ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ང་ཡིན་ལབ་ན། ཨ་ནི་ཁ་སང་བགྲོ་གླེང་འགྲོ་ཞིག་རོ། དེ་ཧོ་ཕློ་ཊ་དང་ཨ་ཧ་མོ་མེན་བུ་ཆུང་ཁ་བཏགས་ཁོ་རང་གཉིས་བར་ལ་བགྲོ་གླེང་འགྲོ་ཤག་ཨ་ནི་ཉི་མ་ཁ་ཤས་ཤིག་གོང་ལ་ད་འདི་སྒང་ལ་སྐད་ཆ་བཤད་དུས་ཨ་ནི་ང་རང་གི་བརྙན་ཐུང་བཟོས་རོ། བརྙན་ལེན་ནས་ངས་སྐད་ཆ་ག་རེ་བཤད་ཡོད་ལབ་ན། ཁོ་རང་གཉིས་བགྲོ་གླེང་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དོགས་འདྲི་ཕར་ཚུར་ཡ་དོགས་འདྲི་སེལ་ལ་སོགས་པ་རོ། ག་རེ་ཡིན་ནའི་ད་གྲུབ་འབྲས་དེ་ཡག་པོ་སླེབས་ཀྱི་རེད་ལབ་རོ། ཨ་ནི་ད་ག་ནང་བཞིན་ང་རང་འགྲོ་ཡིན་ན་ད་ཁོ་རང་གཉིས་ཆ་པི་སི་ཕུ་ལི་ཡ་ཞི་བའི་ངང་ནས་ཡ་ད་ཕར་ཚུར་བསམ་ཤེས་ཡོང་བ་ཤོག་ལབ་ངའི་སྨོན་ལམ་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་ང་ད་ལྟ་ཚོགས་ཞུགས་པ་ཅིག་སྐད་ཆ་དྲིས་ཀྱི་འདུག་རོ། བུ་ཡ་རབས་ཁྱོད་རང་འདི་སྒང་ལ་བསམ་ཚུལ་ག་རེ་ཡོད། ཨ་ནི་བརྙན་ཐུང་ག་དུས་བཟོ་ཡིན་ལབ་རོ། ཨ་ནི་ཡ་ད་ངས་ཡ་ལན་བྱས་ཡིན། ཁ་སང་ལའིབ་འགྲོ་གི་འདུག་ཆུ་ཚོད་1་དང་སྐར་མ་1་རེད་ཤག་ར། སྐར་ཆ་41་འདུག་ཅིག་ལའིབ་འགྲོ་ཟེར་ད་སྐད་ཆ་མང་པོ་བཤད་ཟེར་བ། འདི་ནང་ལོགས་ད་ཁོ་རང་གཉིས་འཁྲུག་པ་མ་རྒྱག་པ། ཨ་ནི་བགྲོ་གླེང་ཚགས་ཚུད་པོ་ཡག་པོ་ཡོང་བའི་ང་རང་སྨོན་ལམ་ཡོད། ཨ་ནི་ཚང་མ་མཉམ་དུ་ཡ་ལན་བྱས་འདུག་ལོ། AI might create more millionaires in 5 years than the internet did in 20. Disappear for a month and do this instead. ཡིན་པ་མ་ཡིན་པ་སོགས་དཀྲོག་གཏམ། ཡ་ད། ཁྱབ་བསྒྲགས་དེ་ཡ་ཏིས་ཏེ་འདུག་ར། ཏིས་ཏེ་ཁྱབ་བསྒྲགས་གཉིས་མིའུཊ་བྱ། མིའུཊ་བྱ་མི་འདུག་ར། ཡ། འོན་ཏེ་ད་here we go. ཨ་ནི། ང་ཚང་མ་མཉམ་དུ་ཡ་ལན་བྱས་འདུག་ལོ། གཟིགས་འདུག་ར་ཡག་པོ་ཁྱེད་རང་ཚོ། ད་ལྟ་ཁྱེད་གཟིགས་འདི་ཚ་གིན་ཟེར། ཆེན་པོ་ཟེར་ར། གོ་ད་ལྷན་རྒྱས་རྣམ་པ་ཚོ། ཨའི་སྐད་ད་རེས་ཡང་འདི་གར་ས་ཅོ་བསོད་ནམས་རྡོ་རྗེ་ར། ཁོ་རང་བེད་ཁོ་རང་འདིར་ད་ཡ་སུཊ་ཨེན་ཊའི། སུཊ་ཨེན་ཊའི་ཊའི་ན་མར་ད་ཡ་སུཊ་ག་ཊིབ་ཊོབ་ལེ་ད་ཡ། Fair play man, fair play. ད་འདི་དུས་ཚོད་འདི་དངོས་གནས་ཁོ་རང་འདི་དུས་ཚོད་འདི་ལ་མི་ཚང་མ་གི་ད་མིག་ཡོད་དུས་ར། ཁོ་རང་གཉིས་ཀྱི་ཌི་བེཊ་འགྲོ་གི་ལབ་དུས་ར། ཨ་ནི་ཚང་མ་གི་ད་དོ་སྣང་སླེབས་ས་ད་ཅིག་ང་ཚོ་བོད་པ་སྤྱི་ཚོགས་ཀྱི་ཨ་ཊེན་ཤན་གཅིག་ལ་སླེབས་ས་འགྲོ་ད། ད་ལྟ་ད་མེན་ཨི་ཝེན་ཊི་འགྲོ་ཡ་ཆགས་བསྡད་ཡོད་དུས་ཡ། དངོས་གནས་ཁོ་ར་ལུགས་སི་ཡ། འདི་ཡོད་ད་ཡ། སུཊ་ཅིག་ཚགས་པ་ཅིག་བཏང་ལེ་ཤི་ལེ་ཕ་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ལ། ཞུ་ལ་ཏྲི་ཡ། འོ་ད་ང་འདི་པར་ལ་ང་ཡུ་ཊུབ་ལའིབ་འགྲོ་བ་དང་པོ་འགྲོ་བྱས། འདི་པར་ལ་ངའི་ ཡུ་ཊུབ་ལའིབ་ད་མང་པོ་འགྲོ་འདུག་ཅི་བྱས་ད་དང་པོ་ལུས་ད། ལེབ་ཊོབ་འདི་ནང་ལོགས་ལ། ཏིས་ཊེག་ནི་ཀལ་དཀའ་ངལ་འཕྲད་བྱས་བྱས་འགྲོ་ཐུབ་མ་སོང་། ཨ་ནི་གོང་ལ་ད་ང་དེ་ལག་ཐོག་ཁ་པར་རང་ལ་འགྲོ་ན་འགྲོ་ཡ་རེད་ཤག་རེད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 ། ཞུ་ལ་སྐུ་གཟུགས་བདེ་བོ། དེ་ཐག་ཆོད་དེ་ཐག་ཆོད་དེ་ཐག་ཆོད་དེ་ཐག་ཆོད། ཞུ་ལ་ཡང་ལའིབ་དེ་ཐེངས་དང་པོ་ད་ཡིན་གྱི་མ་རེད། ད་ང་དེ་རིང་ཡང་ཉམས་མྱོང་གསར་བ་ཅིག་ཡུ་ཊུབ་ལའིབ་དེ་ལའིབ་འགྲོ་ད་ཐེངས་དང་པོ་མ་རེད། ལའིབ་འགྲོ་བྱས་བྱས་བྱས་མི་ནང་ལོགས་ལ་སྐད་བཏང་བ་དེ། རེད་རེད། འོ་དེ་དེ་རིང་ཐེངས་མ་དང་པོ་འགྲོ་བྱས་རེད་དོ། ལའང་ད་མཚམས་མཚམས་དེ་རེད་ཨི་ཤུ་འགྲམ་ད་ཡོང་གི་རེད་བ། བྱས་བྱས་བྱས་འདི་དཀའ་ངལ་ཞིག་རེད་ཤག་ད་འདི་ཚང་མ་ ཐུགས་རྗེ་ཆེ་ཇུ་ལགས། ཐུགས་རྗེ་ཆེ། ཚང་མ་ལར་ནིང་ལེ་སན་འགྲོ་ཞིག་རེད་དོ། ལགས་སེ་ན་ང་དུས་ཚོད་ཞེ་དྲག་བཀག་མ། དེ་དང་པོ་དེ་སྐད་ཆ་སྙན་པོ་སྙན་པོ་བཤད་ར་བྱེད་ལ་ཡ། ཡ་ཡ་ཡ་ལས་འབྲུག་མ་ར་ལས་ར་ཨེ་འདྲ་མ་འགྲོ་ཡོད་ད་ང་ར་འདི་ཡོད་ད་ཡ། གཉིས་ཆ་ད་པོ་ཟི་ཊིབ་འདི་ཨེ་ནར་ཇི་ནི་ལས་ཞུ་ར། གོ་བ་ཆེ་ཨ་ནི། དེ་རིང་འདི་ང་བུ་ཆུང་བཀའ་རྟགས་མཉམ་དུ་ལ་སྐད་ཆ་བཤད་བསྡད་ཡ་འདི་ང་གཉིས་བར་སྐད་ཆ་བཤད་བསྡད་ཡ་འདི། ཨ་ནི་ང་ཚོ་གཉིས་ཀྱི་འདི་སྔས་ནས་ཨི་མེལ་ནང་ལ་ད་ག་རང་རེད། པར་སོ་ནལ་སྒེར་གྱི་ཐོག་ནས་ང་ཚོ་སུ་གཅིག་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་མེད། བུ་ཆུང་བཀའ་རྟགས་ཀྱི་མི་ཚེ་སྐོར་ལ་རེད། ངའི་མི་ཚེ་སྐོར་ལ་རེད། འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡ་དང་ཁེ་ཁུ་ཆེ་མ་ཚང་མ་པར་སོ་ནལ་རང་རེད། འདི་ཐོག་ལ་ང་ཚོ་སུ་གཅིག་བཤད་ཡ་འདོད་པ་མེད། ང་བཤད་ཡ་འདོད་པ་མེད་རེད་བ། ད་ག་ནང་བཞིན་གྱི་ཨ་ནི་མི་སུ་འདྲ་ཅིག་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འོ་ག་འདྲ་ཡོད་མེད་དེ་ཁོ་རང་ཚོ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་རེད་མ་གཏོགས་འདི་ལ་ཁྱོད་རང་འདི་བྱེད་ཆོག་གི་རེད་ད་འདི་བྱེད་ཆོག་གི་མ་རེད་ད་ང་ཚོ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་ཡང་ཁེ་ཁུ་ཆེ་མེད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་འདི་ཡ་རབས་བཟང་སྤྱོད་ཐོག་ནས་བཤད་ཀྱི་ཡིན། ཨ་ནི་འདི་མུ་མཐུད་ནས་བཤད་ཀྱི་ཡིན་ད་འདི། དཔེ་ཡག་པོ་དཔེ་ཡག་པོ་རེད་བ། དེ་མིན་ཡང་ཆོས་འབངས་རུ་ཕར་ཚུར་འཁྲུག་པ་བརྒྱབ་ཕྱིན་ན་ཡང་སྙིང་རྗེ་མོ་མི་འདུག་ར། ང་ཚོ་མི་མང་ཚོ་སྙིང་རྗེ། ང་ཚོ་གི་བོད་པ་གི་མི་མང་འདི་ཚོ་ཨེ་འདྲ་ཡོད་མ་རེད་ར། ཨེ་འདྲ་ལ་དགའ་བོ་བྱེད་ར། འཁྲུག་པ་བརྒྱབ་ཚིག་རྩུབ་བཤད་ཨ་ནི་ཁ་ཚོ་རེ་ཚོ་ཚོ་བཤད་དགའ་བོ་ད་ཡོད་ར། ཡིན་པ་ཡིན་ན་སྙིང་རྗེ་མི་ཡག་པོ་མང་པོ་འདུག་ཨ་སྙིང་རྗེ། རོ། མི་ཁ་ལ་ད་ཌིག་ནི་ཊི་ཡོད་ཀྱི་ལོས་རེད། སི་ཊེན་ཌར་ཡོད་ཀྱི་ལོས་རེད། ཨ་ནི་དངོས་གནས་ཁོ་ར་བྱམས་དང་སྙིང་རྗེ་ལ་དགའ་མཁན་རེད་བ། ཨ་ནི་གོང་ས་མཆོག་གི་བཀའ་སྒྲུབ་མཁན་མང་པོ་འདུག་དངོས་གནས་ཁོ་ར་སྔོན་མ་ང་འདྲ་ཡོད་རེད་དྲན་གྱི་མེད། རྗེས་ལ་ལྟ་དུས་ དངོས་གནས་ཁོ་རང་མི་རྒན་པ་དེ་ཚོ་ང་ལ་སློབ་གསོ་རྒྱག་བྱས་དེ་ད་ཨོ་མགོ་ཚོས་བྱུང་། ང་དུས་ཚོད་ཅིག་ལ་ཁྲག་ཚ་པོ་ལོ་ཆུང་ཆུང་ཡིན་དུས་ཁོང་ཚོ་གི་སྐད་ཆ་ཞེ་དྲག་མགོ་ཚོས་མེད། ད་ཡར་ཡར་སླེབས་དུས་ཨ་ནི་སྙིང་རྗེ་ཁོང་ཚོ་ཕྱོགས་ནས་བསམ་བློ་བཏང་རོགས། ཨ་སྙིང་རྗེ་ཤ་ཚ་ང་ལ་སྙིང་རྗེ་ལབ་འདུག་ཨ་དྲན་བྱུང་། དེ་མིན་ང་ང་རང་ཡིན། ང་ལེན་ཡོད། ང་ཨང་ཀི་དང་པོ་རང་བརྩི་གི་ཡོད་རོ། བརྩི་དགོས་རེད་ད། ཡིན་པ་ཡིན་ནའི་ད་ཡང་ངེད་ཀྱི་ཡང་ཏིས་ག་ལེར་ད། ཁོང་ཚོ་སྐད་ཆ་མ་ཉན་རོགས། ལམ་ནོར་བ་ཕྱོགས་ལ་ང་མང་པོ་འགྲོ་མྱོང་རོགས། ཨ་ནི་ཁོང་ཚོ་གི་བསླབ་བྱ་རྒྱག་གི་འདུག་སྙིང་རྗེ་ཤ་ཚ་ནས་རྒྱག་གི་ཡོད་པ་ད་ཕྱིས་སུ་ཧ་གོ་སོང་ད། ཨེ་འདྲ་འགྲོ་གི་ཡོད། འོན་ཏེ་གི་ད་ད་ལྟ་ཁོ་རང་གཉིས་ཡ་རབས་པོ་ངོ་ནས་སྐད་ཆ་བཤད་ཀྱི་ལབ་དུས་དངོས་གནས་ང་རང་སེམས་པ་དགའ་སོང་། ཨོ་ཁེ། ཁ་རི་ཁ་ཐུག་ཅིག་ལབ་ན་བསམ་སོང་། ད་འདི་མི་སློབ་སྦྱོང་ཡོད་མཁན་གཉིས་བཅས་ཀྱིས་ང་ཚོ་དེ་དམག་འཛིང་ག་སླེབས་མ་རེད། དེ་རིང་གི་བགྲོ་གླེང་བྱས་བྱས་བྱས། ཨ་ནི་བུ་ཆུང་ཀ་དག་ཐོབ་པ་དང་བསོད་ནམས་རྡོ་རྗེ་ཤོར་བ་དང་བསོད་ནམས་རྡོ་རྗེ་ཐོབ་པ་དང་བུ་ཆུང་ཀ་དག་ཤོར་བ་དང་དེ་འདྲས་ཀྱི་དམིགས་ཡུལ་རྩ་བ་ཉིད་ནས་མ་རེད། ང་ཚོ་གཉིས་ཀྱི་བར་ལ་ཨ་ནི་བསམ་བློ་མ་མཐུན་པ་དང་གནས་ཚུལ་ཁ་ཤས་ཅིག་ཐོག་ལ་ཨ་ནི་ངས་ཁོ་རང་ལ་བཤད་པའི་གནས་ཚུལ་ཁ་ཤས་ཅིག་ཡོད་རེད་ཟེར་བ། གནས་ཚུལ་ཁ་ཤས་ཤིག་ཡོད་པ་འདི་ཨ་ནི་རང་བཞིན་གྱིས་སྤྱི་ཚོགས་ནང་ལ་དོགས་པ་མང་པོ་ཅིག་ཡོད་རེད། སྤྱི་ཚོགས་ནང་ལ་དོགས་པ་མང་པོ་ཡོད་དུས་འདི་ཨ་ནི་དེ་འདྲའི་གི་བགྲོ་གླེང་བྱས་བྱས་བྱས་ད་ང་ཚོ་རྒྱལ་སྤྱིའི་གི་གསར་འགྱུར་ཚང་མ་ནང་ལོགས་ལ་དེ་འདྲའི་གི་ཨ་ནི་ད་བགྲོ་གླེང་བྱེད་ཀྱི་ཡོད་རེད། བགྲོ་གླེང་བྱེད་པའི་སྐབས་ལ་འདི་ཚོ་ཌའི་ལོག་རང་གི་ ད་གང་ལྟར་མ་ལྟར་ཡ་fair play to the Hope Floats ཡ། བུ་ཆུང་ཀ་དག་ཡ་live debate གླེང་ངེས། ཁ་ལོར་ད་ལས་བཟོས་ཡ། ཁོ་རང་གི་དེ་ཤ་བཏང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 ་ཨ། ཁོ་བྲོས་འགྲོ་གི་འདུག་ལ་ཨེ་འདྲ་ལ་ཅི་ར། སྐད་བཏང་ཐོག་དེ་ལ་དངོས་གནས་ཁོ་རང་fair play ལས་རོ། ཨ་ནི་གཅིག་པ་གཅིག་རྐྱང་དེ་བུ་ཆུང་ཀ་དག་ཁོ་རང་འགྲོ་ཡིན་ན་དངོས་གནས་ཁོ་རང་ཐད་གཏོང་འདུག་ཅིག་སླེབས་ཕྱིར་རོ་སྐད་ཆ་བཤད་ཀྱི་ཡིན་ལ་ནི་ཡ། ཡང་འདི་ལ་ཡ་རོ་མི་ཁ་ཤས་རོ་ན་ཨ་ཆོ་ག་རེ་ཡོད་ལས་ཆོ། ཡ་མི་དང་ཡང་ཅིག་ཨེ་ཊི་ཊུཌ་འགྲོ་དུས་སླེབས་ཀྱི་མ་རོ། ནས་ཁོ་རང་སླེབས་པ་དེ་དངོས་གནས་ཁོ་རང་ད་ཁོ་རང་གཉིས་ཀ་ངས་ལབ་སོང་ང་ཁོ་རང་གཉིས་ཀ་མི་ཡག་པོ་མཐོང་གི་འདུག་ད། བསམ་བློ་བཏང་ད་ད་ཏོག་ཙམ་མ་མཐུན་པ་རེད་མ་གཞི་ཡ། ནས་ང་ལ་སྐད་ཆ་དྲིས་ན་ཁོ་རང་གཉིས་སུ་ཡག་ལབ་ན། གཉིས་ཆ་ཡག་པོ་མཐོང་འདུག་ད། ད་འདི་ཏིས་ད་ཡང་ང་རང་ཅིག་ཡོད་ར་བསམ་བློ་བཏང་སྟངས་ཞུ་ར། ད་དེང་སང་ཆོས་མང་པོ་བྱེད་དགོས་ར་ད་ཅིག་བྱིན་རླབས་འགྲོ་ཡིན་ན་མི་ཚང་མ་ཡག་པོ་མཐོང་ཡ་ཞུ་ར། འགོ་ཚུགས་ར། ཁ་ཤས་ཀྱིས་འདི་སྡུག་ཅག་རེད་འདི་སྡུག་ཅག་ལབ་ནས་སོག་འདི་ཁ་ལོ་ད་མ་བྱེད་ཟིག་དོ། ཨེ་ནར་ཇི་ད་ག་ར་མ་ཁ་ལོ་ཚང་མ་ཨེ་འདྲ་ལ་བཏང་གི་དོ་ཡ། ཨོ་ཕ་ཆོ་སྡུག་ཅག་རེད་ལབ་ནས་ཡ་ཐར་པའི་ཇོ། འོ་འདི་ང་བརླག་ཤི་ད། ག་ཅིན་ལབ་ན། ངས་ལབ་སོ་ཆོས་ཀྱི་བྱིན་རླབས་འདི། སངས་རྒྱས་ཀྱི་ཡ་ཆོས་ཀྱི་བྱིན་རླབས་འདི་འདུག་ཅིག་ང་རང་ལ་ད་ཧང་མོ་ཞུགས་ཀྱི་འགྲོ་ཡ་ད་ང་རང་ལ་བསྟོད་པ་བཏང་གི་འགྲོ་ད་དངོས་གནས་རེད་ད་དངོས་གནས་ཡིན་ད་ལོ། ང་ད་ཁོ་རང་གཉིས་ཀ་ཡག་པོ་མཐོང་ད་མི་ས་འདྲ་སེ་ནིང་རང་མ་ཞུ་ཡ། ཐོག་ནས་ཨ་ནི་མི་མང་ཚོ་ལྟ་རོགས་བྱེད་མ་གཏོགས་ཅིག་འདི་བར་ལ་ང་ཚོ་དམིགས་བསལ་ད་ད་ལོ་འགྲོ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་བྱམས་བརྩེ་གི་ལོ་འགྲོ་དུས་ང་ཚོ་འདི་བར་ལ་ཨ་ནི་ཅིག་ཁ་འཛིང་ཤོར་བ་དང་དེ་འདྲའི་གི་ཐོག་ནས་ང་ཚོ་བྱེད་ཡས་ཀྱི་བསམ་བློ་མེད། Many innings never even get the chance to begin, but we can change this. རེད་བ། ཨ་ནི་འདི་ཨི་ཤུ་བེ་སི་རང་ཡིན། ག་ཅི་ལབ་ན་ད་རྩ་བའི་ཐད་ང་ཚོ་བུ་ཆུང་ཀ་དག་དང་ང་གཉིས་བར་ལ་ལའིབ་འགྲོ་གི་རེད་ལབ་པའི་སྐབས་ལ་མི་མང་པོ་ཅིག་གིས་ད་བུ་ཆུང་ཀ་དག་གི་མི་ཚེ་སྐོར་ལ་བཤད་བྱས་ཙང་ང་ལ་འདི་བཤད་སོང་ལབ་མཁན་མང་པོ་འདུག་སླེབས་ཀྱི་འདུག་རེད་བ། གཅིག་པ་གཅིག་རྐྱང་བུ་ཆུང་ཀ་དག་ལ་ཡ་བསོད་ནམས་རྡོ་རྗེ་སྐོར་ལ་འདི་ཤོད་ཤོག་འདི་བཤད་ཤོག་ལབ་བྱས་ཙང་མང་པོ་འགྲོ་སླེབས་ཀྱི་རེད། དེ་ཚོ་ལ་ངས་ཡ་གཅིག་བྱས་མེད། ང་འབྲེལ་བ་གཅིག་བྱས་མེད། ང་རང་གི་སྐད་ཆ་བཤད་ཡ་ག་རེ་ཡོད་པ་ཡིན་ན་ཡང་འདི་ཚང་མ་ཨ་ནི་ཅིག་ཁུངས་སྐྱེལ་ར་སྤྲོད་དང་འདི་པུ་རུབ་དང་འདི་ཐོག་ནས་རེད་མ་གཏོགས་གཞན་པ་རྩ་བ་ཉིད་ནས་ཁེ་གོ་ཅིག་མེད་ཟེར་བྱས་པུ་རུབ་མེད། འདི་དངོས་གནས་ད་ང་ལ་ཡིན་ན་ཡ་འདི་ག་རེ་ཟ་འདི་མང་པོ་སླེབས་མྱོང་། ག་རེ་ཟ་ཁོ་རང་གཉིས་ཀ་སྒང་ལ་ཡ་བུ་ཆུང་ཀ་དག་གིས་ཨེ་འདྲ་ཨེ་འདྲ་བྱས་ཤག་ལས་ཀ་ཨེ་འདྲ་ཨེ་འདྲ་བྱས་ཡོད་རེད་ལབ་ནས་ཡ། ང་ད་ང་རང་ང་ཚོ་མཉམ་དུ་ད་ཕར་ཚུར་འདི་ཆ་ད་ཡོད་མ་རེད། ད་སྔོན་མ་ངས་དུས་ཚོད་གཅིག་ལ་ག་རེ་ཟ། རྒྱ་མི་སོགས་ངེད་ཀྱིས་ཨེགས་པོ་སི་བྱེད་རོགས། འདི་དུས་ཚོད་ལ་ཡང་ང་ལ་ཡང་འདུག་ཅིག་ག་ལེ་རེད། ཟུར་ལ་མེ་སེ་ཇི་འབྲེལ་བ་བྱེད་མཁན་མང་པོ་འབྱོར་མྱོང་རོགས། ཨ་ནི་བུ་ཆུང་ཀ་དག་གིས་འདི་འདྲ་བྱེད་རེད་ལབ་ད། གཅིག་པ་གཅིག་ཡང་འདི་ག་རེ་ཟ་ཅོ་བསོད་ནམས་རྡོ་རྗེ་གང་ང་གཉིས་ཡང་དེ་ཟེར་ཡ་མ་འགྲོ་དུས་ཡོད་ང་ལ་མང་པོ་ལས་ཉན་གི་མེད། སྔོན་མ་དུས་ཚོད་ང་ཉན་གི་ཡོད་རོགས། ག་རེ་ཟེར་ན་འདིར་ཟེར་འདི་ཚོ་ཨེ་འདྲ་ལབ་མཁན་དེ་ཡོད་འདི་དངོས་གནས་ཁོ་བློ་ཁོག་མེད་མཁན་རོགས། རྒྱབ་ལ་དཀྲུག་ཤིང་བསླང་མཁན་ལ་ད་འདི་ཚོ་དངོས་གནས་དཀྲུག་ཤིང་ངོ་མ་བསླང་མཁན་རེད་ད། དེ་མིན་སོ་སོ་དོན་ཆེ་ལབ་ཀྱི་རོགས། ཁོ་གིས་འདི་འདྲ་བྱས་སོང་འདི་འདྲ་བྱས་སོང་ལབ་རོགས། འོ་འདི་གི་དངོས་གནས་རེད་ད། མ་ཉན་པ་ཡག་པོ་རེད་ད། ག་ཅི་ལབ་ན་ཉན་ཚར་ན་པར་སོ་ནལ་ཨེ་ཊེག་རང་ཡ། འདི་བོད་ཀྱི་བདེན་མཐའ་ལ་ཕན་ཐོགས་ཡོད། བོད་མི་མང་ལ་ཕན་ཐོགས་ཡོད་མ་རེད། དེ་མིན་ད་བརྡབ་གསིག་བསླང་ཨ་ནི་མིང་ནག་པོ་བཟོས་རང་ཡ། ཁོ་ན་འདི་འདྲ་བསམ་བློ་བཏང་ཕྱིར་རོགས། ཉེ་བ་ཕྱིན་ན་ང་ལག་པ་འཆང་གི་མེད་ཟེར་བྱས་འདི་གཅིག་ངས་ལབ་ན་བསམ་སོང་། གཅིག་པ་གཅིག་རྐྱང་བུ་ཆུང་ཀ་དག་གིས་ཁོ་རང་གི་མིང་ནས་ག་རེ་སྐད་བཤད་ཀྱི་ཡོད་པ་ཡིན་ན་ཡ་བ། ཨ་ནི་འདི་ཁོ་ལོ་ཇིག་དང་རི་ཛ་ནིང་ཐོག་ནས་ཨ་ནི་བཤད་ཀྱི་རེད་ཟེར་བྱས་ངས་བསམ་བློ་འདྲ་ཅིག་འཁོར་གྱི་ཡོད། འདི་སྒང་ལ་འདི་སྔོན་ལ་ང་རང་གིས་གསལ་བོ་ཅིག་ལབ་པ་ཡིན། ངས་དེ་རིང་གི་ཡུ་ཊུབ་ལའིབ་འགྲོ་བྱས་བྱས། ད་བུ་ཆུང་ཀ་དག་གིས་འདི་ངས་ཨི་མེལ་ད་ག་རང་བྲིས་ཤག Undivided attention ལབ་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་undivided attention མང་པོ་འགྲོ་ཅིག་ཆགས་པ་རེད། ཆགས་པ་ནང་བཞིན་གྱི་ཐོག་ནས་ཨ་ནི་འདི་གི་ད་གཅིག་ཕྱོགས་དང་གཅིག་ཕྱོགས་ལ་མང་པོ་ཡོང་གི་རེད། ཡིན་ནའི་མཐའ་མ་དེ་ལ་ང་ཚོ་ད་དབུ་ཁྲིད་གཅིག་གི་འོག་ལ་རེད། བོད་རྒྱལ་ཁབ་གཅིག་གི་འོག་ལ་རེད། མི་རིགས་གཅིག་གི་འོག་ལ་རེད། བོད་པ་གཅིག་ཡིན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་པ་འདི་གལ་ཆེན་པོ་ཅིག་རེད་ཟེར་བསམ་བློ་འཁོར་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་ཡུ་ཊུབ་ཀྱི་ལའིབ་འགྲོ་བྱས་བྱས་དངུལ་ག་རེ་བྱུང་བ་འདི་རེད་བ། དངུལ་ག་རེ་བྱུང་བ་འདི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་ཞལ་འདེབས་རྒྱག་གི་ཡིན་ཟེར་བྱས། འདི་ཡང་དཔེ་ཡག་པོ་ད། ཨེ་འདྲ་ཡིན་ན་རེད་བ། ད་ལྟ་ལའིབ་འདི་མང་ཤེར་བྱེད་རོགས་བྱེད་རོགས་ཚང་མ། Most viral ཡོད། ད་ལྟ་སྟོང་ཕྲག་ག་ཚོད་རག་ཤག་སྟོང་ཕྲག་ཡག་པོ་རག་འདུག་ད་ལྟ་མཁན་དཔེ་ཡག་པོ་རག་ཤག་སྟོང་ཕྲག་ག་ཚོད་འདུག་སྟོང་ཕྲག་31རག་ཤག་ར། མགྱོགས་པོ་སྐྱེལ་རོགས་བྱེད་ཡ། ཆོ་མེད་རྒྱུ་བཟའ་ཚང་འཁྲུག་བསྡད་རྒྱུ་འདུག་ད་ཅིག་ཀི་ལེ་རི་ཕི་ཀེ་ཤན་བི་ཌི་ཡོ་ཡ་མ་ཨེ་འདྲ་བཟོ་རྒྱུ་ལ་ང་ཚོ་སྤྲད་ཀྱི་ཡོད། འབུམ་གཉིས་གསུམ་ཨེ་འདྲ་སྤྲད་ཀྱི་ཡོད། ད་འདི་དངོས་གནས་ཁོ་རང་ཚོ་དམིགས་པ་དཔེ་བཟང་པོ་རེད་ཤག་ར། ཨ་ནི་དངོས་གནས་ཁོ་རང་ཕེར་པི་ལེ་ལན་ད་གཉིས་ཀ་ལ་ཕེར་པི་ལེ། དཔེ་ཡག་པོ་དཔེ་ཡག་པོ། བྱས་ངས་དེ་རིང་འདི་འདི་ངས་ལ་ང་རང་ལབ་པ་ནང་བཞིན་གྱི་དེ་རིང་འདི་བྱེད་ཀྱི་ཡིན་ཟེར་བྱས་ངས་འདི་བྱེད་ཀྱི་ཡིན། དེ་འདྲ་སོང་ཙང་འདི་ཨ་ནི་ད་ལྟ་ད་དུས་ཚོད་མང་པོ་ཅིག་ཏིས་ཅིག And by the way, འདི་ཧོབ་ཕློཊ་གི་ཆེ་ནལ་ལ་ད་ལྟ་11K subscriber རག་ཤག་ར། Congratulations. ཕྱིན་ཤག་དེ་འདྲ་སོང་ཙང་ད་ངས་སྔོན་ནས་ད་དང་པོ་འདི་བུ་ཆུང་ཀ་དག་རང་ལ་ཨ་ནི་གོ་སྐབས་སྤྲད་བྱས་བྱས། ཨ་ནི་བུ་ཆུང་ཀ་དག་གི་ཐོག་ནས་ཨ་ནི་ང་ལ་དྲི་བ་བསྐུར་ཡ་ཡོད་པ་ཡིན་ན་ག་རེ་བསྐུར་ཡ་ཡོད་པ་ཡིན་ན་ཨ་ནི་ངས་ཕར་གོ་སྐབས་ཅིག་སྤྲད་ཀྱི་ཡིན། འདི་རྗེས་ལ་ཨ་ནི་ང་རང་བཤད་དགོས་ཡ་དང་ག་རེ་བྱེད་དགོས་ཡ་ཚོ་ངས་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་འདྲ་ཞིག་རྒྱབ་ཀྱི་ཡིན་ཞེས་ཞུ་ཡ་ཡིན། ལགས་སེ་བུ་ཆུང་ཀ་དག་ལགས་སོ་ཇོ་ལགས་ཐུགས་རྗེ་ཆེ། འདུག་སེ་ཇོ་ལགས་ཀྱིས་དེ་རིང་ལའིབ་ལ་སྐད་བཏང་བ་ལ་རེད་བ། ང་ཚོ་སྐར་མ་ཁ་ཤས་ཤིག་སྒུག་དགོས་བྱུང་སོང་། ད་ཏན་ཏན་ཊེག་ནི་ཀལ་ཨི་ཤུ་འདྲ་ཡོང་གི་རེད་བ། མཚམས་མཚམས་དེ་འདྲའི་གི་ཐོག་ནས། ད་རེད། འདི་ང་ལ་ཉམས་མྱོང་དམིགས་བསལ་ཅིག་རེད་ཤག་ཉམས་མྱོང་གསར་པ་ཅིག་རེད་བ། ད་ལྟ་ཡུ་ཊུབ་ནང་ལོགས་ལ་གཅིག་ནི་ལའིབ་སླེབས་པ་དང་པོ་ཡིན། འདི་གི་ཉམས་མྱོང་དམིགས་བསལ་ཅིག་བྱས། གཉིས་ནི་ཡང་མི་ཚེ་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་མཚམས་མཚམས་འབྲེལ་བ་བྱེད་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ད་འདི་ཡང་གནས་ཚུལ་གསར་པ་ཅིག་ཡིན། མི་ཚེ་ནང་ཉམས་མྱོང་གསར་པ་ཅིག་ཡིན། འདི་གི་ཐུགས་རྗེ་ཆེ་ཞུ་ཡ་བྱས། ད་འདི་གི་རྒྱབ་ལྗོངས་འདི་བིགས་ཞུས་ན། འདི་ཡང་ཁོ་འགྲོ་ལ་ཟེར་ཡ། མི་ཚེ་ནང་ཉམས་མྱོང་གསར་པ་འདི་ཚོ་ཐུགས་རྗེ་ཆེ་ལས་བྱོས། དངོས་གནས་ད་ཉམས་མྱོང་ཚང་མ་གལ་ཆེན་པོ་རེད། ད་ལའིབ་ནང་ཡོད། ཁ་ཤས་ཡ་ཉམས་མྱོང་ཡ་སྔ་མོ་རང་ཚོར་དེ་ངས་འགྲོ་ངེས་ཡོད་རེད་ཡ། འདི་ཚོ་དངོས་གནས་མི་ཚེ་ནང་དངོས་གནས་ཁོ་ར་འདི་གླིང་མ་རེད་ཡ། ཡར་རྒྱས་འགྲོ་མ་རེད་ར། ཀམ་ཕོར་ཛོན་ལ་རང་ལྷག་བསྡད་ད། མཚམས་མཚམས་ཁག་ཏི་ཡང་ཡོད། བྲོ་བ་ཁག་ཏི་འདི་ཚོ་སྨན་ར་བ་ཡོད། འོ་འདི་དངོས་གནས་ཁོ་རང་གི་ཡང་ཡག་པོ་ལ། རེད་བ། འདུག་སེ་རེད། ཚོར་བ། ད་བྲོ་བ་ད་ཚང་མ་ལོ་གལ་ཆེན་པོ། འགོ་བཙུགས་ནས་ཅེས་ཇོ་ལགས་ཀྱིས་སོ་སོ་སྤྱི་ཚོགས་ཀྱི་འགན་འཁྱེར་ནས་གསུང་གི་ཡོད་ན་རེད། ཡང་མང་པོ་ཅིག་ཡང་གོ་བ་འཁྲུག་བྱས་བྱས་གསུང་གི་ཡོད་ན་རེད། གང་ལྟར་ད་ལོ་ལོ་འགོ་བཙུགས་ནས་བྱས་བྱས་ང་ལ་མང་པོ་ཅིག་འདུག་སེ་བྱས་འདྲ་མི་འདྲ་18ཅིག་གསུངས་ཞུ་བ་རེད། ད་འདི་འདྲའི་གི་ཐོག་ནས་ད་ངས་ཉེ་ཆར་ཇོ་ལགས་ལ་ལན་ཞིག་བརྒྱབ་པ་རེད་བ། ངས་ལན་རྒྱག་དགོས་རྒྱུ་མཚན་འདི་དེ་སྔོན་ཞུས་པ་ནང་བཞིན་རེད། མཚམས་མཚམས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྫུན་མ་འདི་ཐེངས་100བཤད་པ་ཡིན་ན་ཨ་ནི་དངོས་གནས་ནང་བཞིན་འགྱུར་འགྲོ་གི་རེད་ཟེར་བ། ད་དེང་སང་རྫུན་མ་འདི་ཐེངས་100བཤད་དགོས་ཡ་གལ་མི་འདུག་ཐེངས་གཅིག་གཉིས་འདི་ད་ཞུ་ཅི་མ། You have been practicing yoga and pranayama for so many years, but still you are unable to see the tangible. ཉམས་ཞིབ་བྱས་ཡིན་ཟེར་ཅིག་གསུང་དུས་མཚམས་མཚམས་མི་མང་པོ་ཅིག་ཡང་འདྲོག་འགྲོ་ཡ་རེད། མང་པོ་ཅིག་ཡང་དེ་འདྲའི་ཡིད་ཆེས་འགྲོ་ཡ་གི་དེ་འདྲའི་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ད། འདི་ཁོ་རང་ལབ་རྒྱུ་ཏག་ཏག་རེད། ད་ག་ཅི་ལབ་ན། དེང་སང་དྲ་རྒྱ་ནང་ད་མི་སུ་འདྲ་ཅིག་ཡིན་ན་རེད་བ། ཨ་ནི་སྐད་ཆ་ཧམ་པ་བཤད་བྱེད་རེད་བ། སྐད་ཆ་བཤད་ཁ་བྱེད་ན་རེད་བ། མི་དེ་ཚོ་དེང་སང་བསམ་བློ་བཏང་གི་མི་འདུག་རེད་བ། སྐད་ཆ་ག་རེ་གོ་རྒྱུ་དེ་བདེན་པ་རང་རེད་དྲན་ཏོག་ཙམ་ནང་མ་འགྲོ་ན་རེད་བ། མི་གཞན་པ་དེ་ཏོག་ཙམ་ཡར་རྒྱས་འགྲོ་ཡིན་ན་རེད་བ། ད་འདིའི་སྐོར་ལ་སྡུག་ཅག་ཏོག་ཙམ་ལབ་དང་ལམ་སང་ཁོ་རང་ཁོ་རོ་སི་ཅེ་ཀིང་མ་བྱས་པ་བྱེད་རེད་བ། ད་ག་རང་རེད་ལབ་ཀླད་པ་ནང་སླེབས་ཀྱི་འདུག་འོན་ཏེ་ཡ་བུ་ཆུང་ཀ་དག་ལབ་རྒྱུ་དེ་བདེན་པ་རེད་ད། མི་མང་ཉམ་ཆུང་མང་པོ་ཅིག་དབུ་མ་འཁོར་ཡ་ཆེད་དུ་ང་རང་གིས་ལན་བརྒྱབ་པའི་ཁུལ་རེད། ལན་འདི་བརྒྱབ་པའི་སྐབས་སུ་ཏན་ཏན་ངེད་ཀྱིས་ཚིག་ཁ་ཤས་ཅིག་བེད་སྤྱོད་བྱེད་སྟངས་ལ་བརྟེན་བྱས་བྱས་ཇོ་ལགས་ལ་སྒེར་གྱི་ཐོག་ནས་ཡང་ཕོག་ཐུག་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་བྱུང་ཡོད་པ་ཡིན་ན་ངས་དགོངས་སེལ་ཞུ་ཡ་བྱས། ད་ངེད་ཀྱིས་ཚིག་གཅིག་གཉིས་བེད་སྤྱོད་བྱེད་སྟངས་ནོར་བྱས་བྱས་ཇོ་ལགས་ལ་དེ་འདྲའི་ཕོག་ཐུག་ཡོང་གི་ཡོད་པ་ཡིན་ན། དངོས་གནས་བྱས་ན་ཇོ་ལགས་ཀྱིས་ད་ལོ་ལོ་འགོ་བཙུགས་ནས་བྱས་བྱས་དུས་དུས་ང་ལ་རེད་བ། གཞི་མེད་སྐྱོན་བརྗོད་རེད། དཀྲོག་གཏམ་རེད། གནས་ཚུལ་མ་ཡིན་པ་ཡིན་པ་བཟོས་ནས་རེད་བ། ཡིན་པ་མ་ཡིན་པ་བཟོས་བྱས་བྱས་མང་པོ་ཞིག་གསུངས་བཞུགས་པ་རེད། ད་དེ་འདྲའི་ཐོག་ནས་ང་སྒེར་རེད། ངེད་ཀྱི་གྲོགས་པོ་གྲོགས་མོ་རེད། ངེད་ཀྱི་སྤུན་ཀྱག་རེད། དེ་ཚོ་ལ་ཏན་ཏན་ཕོག་ཡོད་རེད་བ། བྱས་ཙང་ཇོ་ལགས་ཀྱིས་ག་རེ་མཁྱེན་དགོས་རེད་ཞུས་པ་ཡིན་ན། ངེད་ཀྱི་ཚིག་གཅིག་གཉིས་ཀྱིས་ཇོ་ལགས་ལ་དེ་འདྲའི་ཕོག་གི་ཡོད་པ་ཡིན་ན། ཇོ་ལགས་ཀྱིས་གནས་ཚུལ་མ་ཡིན་པ་ཡིན་པ་བཟོས་བྱས་རེད་བ། དཀྲོག་གཏམ་སྤེལ་བྱས་བྱས་སྤྱི་ཚོགས་ནང་ལོགས་ལ་མཐུད་མཐུད་དེ་གསུང་ཡ་བྱས་རེད་བ། ད་འདི་ཚོས་ཀྱི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཐུགས་ཕན་གསོས་ཀྱི་རེད་ཟེར་བ། ཇོ་ལགས་ལ་ཕོག་གི་ཡོད་པ་ནང་བཞིན་གཞན་དག་ལ་ཕོག་གི་ཡོད་པ་འདི། དེ་འདྲའི་བརྒྱུད་རིམ་འདི་ནས་དངོས་གནས་མཁྱེན་དགོས་ཡ་འདྲ་ཞིག་རེད། འདི་བྱས། ད་འདི་བརྒྱུད་རིམ་འདི་ཞུས་པ་ཡིན་ན་ཁ་སང་ངས་ཇོ་ལགས་ལ་ལན་བསྐུར་བའི་སྐབས་སུ་ངས་ཞུ་ཡ་དེ་འདི་རེད། ད་ང་རང་ཚོ་སུ་དང་སུ་ཡིན་པ་ནས་བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། ཡོང་དགོས་ཀྱི་རེད། ཡོང་ཆོག་གི་རེད་བ། དེ་འདྲའི་ཐོག་ནས་ངེད་ཀྱིས་ནམ་རྒྱུན་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ཟེར་ན། ང་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་རེད་བ། གདོང་དང་གདོང་ཐུག་བྱས་མི་དང་མི་ཐུག་བྱས་བཀའ་མོལ་ཞུ་ཡས་དེ་གནད་འགག་ཆེན་པོ་བརྩི་གི་ཡོད། དེ་འདྲའི་ཐོག་ནས་ངས་ཇོ་ལགས་ལ་ག་རེ་ཞུས་པ་རེད་ཞུས་ཟེར་ན། ང་ཨ་རི་ལ་ཡོང་གི་ཡོད། དམིགས་བསལ་གྱི་མི་ནི་སོ་ཊ་ལ་བཅར་གྱི་ཡོད། དེ་དུས་ཇོ་ལགས་དུས་ཚོད་ཡོད་པ་ཡིན་ཟེར་ན་ཕ་གིར་མཇལ་ཡོང་། ངས་ཇོ་ལགས་པོཌ་ཀ་སི་ཊི་ལ་སྐད་བཏང་གི་ཡིན་ཅེས་ཞུས་ཡོད་མ་རེད་ད། ད་དེ་གོ་ནོར་ག་འདྲས་ཐེབས་ཡོད་ན་རེད་བ། ཏན་ཏན་ང་རང་གི་བཀའ་མོལ་ཞུ་སྟངས་ཀྱི་ཐོག་ནས་ཡང་ཏན་ཏན་གོ་ནོར་ཐེབས་པ་དེ་འདྲ་བྱུང་ཡོད་རེད་བ། བྱས་ནས་ལས་ངས་དམིགས་ཡུལ་དེ་འདི་རེད། ཇོ་ལགས་དངོས་སུ་མཇལ་གསོལ་ཇ་ཞུས། ང་རང་གཉིས་བར་ལ་ག་རེ་འགྲིག་མི་འདུག་རེད་བ། ག་རེ་གོ་ནོར་ཐེབས་ཤག་ག་རེ་བསམ་ཚུལ་མ་མཐུན་པ་འདུག་ཡང་རྨོངས་འཆར་ག་རེ་འདུག་ཇོ་ལགས་ཀྱི་ངོས་ནས་ང་ལ་ལམ་སྟོན་གནང་དགོས་ཡ་ག་རེ་འདུག་དེ་འདྲ་ཡོད་པ་སྲིད་ན་དངོས་སུ་མཇལ་བྱས་གསོལ་ཇ་ཞུས་བཀའ་མོལ་ཞུ་ཐུབ་ན་བསམ་པ་རེད། ཇོ་ལགས་ཀྱིས་འདི་ཕལ་ཆེར་གོ་བ་ལེན་སྟངས་འདི་ངེད་ཀྱི་པོཌ་ཀ་སི་ཊི་ལ་སྐད་བཏང་གི་ཡོད་པ་གི་གོ་བ་ཞིག་ལེན་ཡིན་ས་རེད། གལ་སྲིད་འདི་ངས་ལབ་སྟངས་འདི་གསལ་བོ་མ་ཆགས་པ་ཡིན་ཟེར་ན་འདི་ལ་དགོངས་སེལ་ཞུ་ཡ་བྱས། ཨ་ལས་འདི་ངས་མཐོང་སོང་། བུ་ཆུང་ཀ་ད་ཨེ་འདྲས་ལབ་མ་རེད། ག་རེ་ཟེར་བགྲོ་གླེང་བྱེད་དགོས་ལབ་འགྲོ། ཨ་ནི་ག་རེ་ན་ད་གཙང་མ་ཆགས་ཀྱི་རེད་ལབ་ཨེ་འདྲས་འགྲོ་ཅིག་ང་ཨེ་འདྲས་འགྲོ་གོ་སོང་ར། ཡིན་ནའི་ད་ཡ་ད་ཁོ་རང་གིས་ད་དམ་གྱི་སྤྲད་ཀྱི་འདུག་ཚོར་གྱི་ན་དགོངས་དག་ལ་ཡོད་དོ། ཧོབ་ཕློཊ་གིས་ད་ག་རང་ལེན་རྒྱུ་རེད་དྲན་གྱི་འདུག་ངེད་ཀྱིས་ཡ། ད་འདི་ཞུས་ཚར་བའི་རྗེས་ལ་ཇོ་ལགས་ང་གཉིས་བར་ལ་ཕར་ཚུར་འབྲེལ་བ་བྱེད་ས་ཅིག་དགོས་ཀྱི་ཡོད་རེད་བ། ཇོ་ལགས་ཀྱིས་ཁས་ལེན་རེད། ཇོ་ལགས་ཀྱིས་ཁས་ལེན་པའི་སྐབས་སུ་ཡིན་དང་ཡིན་ཟེར་བ། དུས་ཚོད་འདི་ཁྱེད་རང་སྤྲད་ཤོག་ག་པར་ཐུག་གི་ཡིན་པས་ཁྱེད་རང་གིས་གསུངས་ཤོག་ཐུག་གི་ཡིན་ཟེར་ཇོ་ལགས་ཀྱིས་གསུངས་རེད། ད། དེ་ཡང་འདི་ཧོབ་ཕློཊ་གི་ཡང་འདི་སི་ཊའིལ་ལ་ཟེར་དེ། Send me a location ལབ་ཇོ་ཁ་བིབ་གི་ཇོ། UFC མང་པོ་ལྟ་ཡོད་ཟེར་ད་ཡ། ཇོ་ལགས་ང་གཉིས་ཐུག་གི་གི་ཇོ་ལགས་ཀྱིས་ཞལ་བཞེས་གནང་ཡིན་དུས། ད་ང་གཉིས་བར་ལ་ཕར་ཚུར་འབྲེལ་བ་བྱེད་ས་ཅིག་དགོས་ཀྱི་ཡོད་རེད་བ། ཇོ་ལགས་ཀྱིས་ངའི་འབྲེལ་བ་བྱེད་ས་ཅིག་སྤྲད་རོགས་གྱིས་ཞུ་དུས་ཇོ་ལགས་ཀྱིས་ང་ལ་ཨི་མེལ་ཁ་བྱང་དེ་གནང་སོང་། ངས་ཨི་མེལ་བརྒྱུད་ནས་འབྲེལ་བ་ཞུས་པ་ཡིན། ཇོ་ལགས་ང་ཕ་གིར་ཨ་རི་ལ་བཅར་གྱི་ཡོད་ཟེར་བ། སྤྱི་ཟླ་11ནང་ལོགས་བཅར་གྱི་ཡོད། ང་ནིའུ་ཡོག་ནས་DC འདི་ནས་ཕར་མི་ནི་སོ་ཊར་བཅར་གྱི་ཡོད། དེ་དུས་ཇོ་ལགས་ང་གཉིས་དངོས་སུ་མཇལ། མཇལ་དགོས་ཡ་དེ་ང་ཇོ་ལགས་ཀྱི་སྒེར་གྱི་ལོ་རྒྱུས་དང་འདི་འདྲའི་ང་གི་འདི་འདྲའི་གི་འདི་མེད། བྱས་ནས་ང་རང་གཉིས་བར་ལ་གོ་བ་ལོག་སྒྲུབ་བྱུང་བ་དང་དེ་འདྲ་ཡོད་ཟེར་ན་སྤྱི་ཚོགས་ནང་ལོགས་ལ་འདི་ཚོ་མི་དགོས་ཡ་ཅིག་རེད། ང་ཚོའི་སྤྱི་ཚོགས་འདི་དངོས་གནས་སྤྱི་ཚོགས་ཆུང་ཆུང་ཞིག་རེད། དེ་ཁ་ཞེ་པོ་ཞིག་འཐོར་བསྡད་ཡོད་རེད། འདི་ནང་ལོགས་ད་དུང་གཏོར་ང་རང་ཚོ་ཕར་ཚུར་རྦད་དེ་དགྲ་གཏོང་གཏོང་འགྲོ་བྱས་ན་ཆོ་ཡོད་མ་རེད། འདི་འདྲའི་གི་ཐོག་ནས་ང་རང་གཉིས་ཕར་གསོལ་ཇ་ཅིག་ཞུས། བཀའ་མོལ་ལྷུག་པོ་བྱུང་ན་ཟེར་བྱས་ངས་ཇོ་ལགས་ལ་མེ་སེ་ཇི་བཏང་རེད། ཨི་མེལ། གལ་སྲིད་མི་ནི་སོ་ཊ་མིན་པ་བྱས་ཡང་DC་དང་ནིའུ་ཡོག་གཡས་གཡོན་ལ་ཇོ་ལགས་ཕེབས་ཀྱི་ཡོད་པ་ཡིན་ཟེར་ན་ཕ་གིའི་དུས་ཚོད་བཟོས་ནས་འགྲིག་གི་རེད་ཞུས་ཡིན། ད་ཇོ་ལགས་ཀྱི་གནང་སྟངས་འདི་ང་ཏོག་ཙམ་ཅིག་ཧང་སངས་སོང་ཡང་དེ་དུས། ང་ལ་ཨི་མེལ་ལ་ཁ་ཐུག་ལན་མ་རྒྱག་བྱས་ལམ་སང་སྐར་མ་ཁ་ཤས་ཤིག་ནང་ལོགས་ལ་ཡུ་ཊུབ་ལའིབ་བཏང་བྱས་རེད་བ། བུ་ཆུང་ཀ་ཏ་བྲོས་འགྲོ་གི་འདུག་རེད་བ། ཇོ་ལགས་ཀྱིས་འདི་སྔོན་ཐུག་དགོས་གསུངས་པ་རེད། ག་དུས་ཐུག་ནས་དུས་ཚོད་འདི་ང་ལ་སྤྲད་ཤོག་ས་གནས་འདི་ང་ལ་སྤྲད་ཤོག་གསུངས་པ་རེད། ང་རང་སློབ་གྲྭ་ཚར་ཡ་འདི་སྤྱི་ཟླ་11ནང་ལོགས་ཚར་གྱི་ཡོད་རེད། འདི་གི་སྤྱི་ཟླ་11ནང་ལོགས་སླེབས་ཀྱི་ཡིན་ཞུས་ཡིན་རེད་བ། ས་གནས་འདི་ངས་ཇོ་ལགས་ལ་གདམ་ག་ཕུལ་ཡིན། བྱས་ནས་ཇོ་ལགས་ཀྱིས་ང་ལ་ཨི་མེལ་ལ་ལན་མ་རྒྱག་པ་བྱས་བྱས་ག་རེ་གསུངས་རེད། ཡུ་ཊུབ་ལ་ལམ་སང་ལའིབ་ཐོན་བྱས་བྱས་རེད་བ། ད་བུ་ཆུང་ཀ་ཏ་བྲོས་འགྲོ་གི་འདུག་ཟེར་བ། ཨ་ནི། ད་རྒྱུ་མཚན་མང་པོ་གསུངས་ཤག་ཇོ་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ཟེར་ན། ད་དངོས་གནས་ཐུག་གི་ཡིན་གསུངས་རེད། གཞུག་གུ་དེ་ལ་ཡང་རྒྱུ་མཚན་འདྲ་མི་འདྲ་བགྲངས་བྱས་བྱས་རེད་བ། ང་ཁོ་མཉམ་དུ་ཇ་འཐུང་ཡས་ཀྱི་དེ་འདྲའི་ཐུག་ཡས་ཀྱི་འདོད་པ་མེད། ལའིབ་རང་སླེབས་དགོས་ཡོད། ད་འདི་གི་ཨིན་ཊེན་ཤན་དེ་ང་ཤེས་མ་སོང་རེད་བ། བྱས་ནས་ད་རེད། ད་ངས་མགོ་ཅིག་བཙུགས་ཚར་རེད། དེ་འདྲ་ཡིན་དུས་གཞུག་གུ་ཅིག་སྐད་བཞག་ན་བསམ་རེད། དེ་རིང་འདུག་སེ་ལའིབ་ལ་ལས་ཀྱི་ད་བརྒྱུད་རིམ་དང་མ་ཟེར་ནས་འདི་རེད། ད་འདི་ལའིབ་དེ་བརྒྱུད་ནས་ད་གིན་ཇོ་ལགས་ཀྱིས་ཡག་པོ་གསུངས་སོང་གམ་ཡོད་རེད་བ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་ཚོ་མི་དགོས་ཡ་ཅིག་རེད། ང་རང་ཚོ་ཕར་ཚུར་དོགས་པ་རྣམ་རྟོག་དང་ཅིག་མ་ཡིན་པ་ཡིན་པ་བཟོས་ཅིག་ཅིག་སྐད་ཆ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཆུང་ཆུང་དུ་དཀྲུག་ཡས་ཅིག་ར་འདི་མ་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་དེ་རིང་བཀའ་མོལ་ག་རེ་ཡོད་པ་ཡིན་ནའི་གསལ་བོ་རེད་བ། རྒྱུ་མཚན་གྱི་ཐོག་ནས་བགྲོ་གླེང་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། མཐུན་མ་མཐུན་དགོས་ཀྱི་རེད། ད་དེ་རིང་ཇོ་ལགས་ང་གཉིས་བཀའ་མོལ་ལྷོད་ལྷོད་ཞུས། ཇོ་ལགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་ད་ག་གསུངས་རེད་བ། འདི་མཇུག་ནས་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དེ་རིང་གསུངས། འདི་མཇུག་ནས་གནས་ཚུལ་འདྲ་མི་འདྲ་དཀྲོག་གཏམ་རིགས་རེད། གནས་ཚུལ་མ་ཡིན་པ་ཡིན་པ་བཟོས་ཅིག་མ་བཀྲམ་རོགས་གྱིས་ཟེར་བ། དེ་རིང་ཇོ་ལགས་ཀྱིས་འདི་ཡག་པོ་གསུངས་སོང་། ཁ་སང་ཇོ་ལགས་ཀྱིས་ང་ལ་འདི་གསུང་གི་འདུག་འདི་གི་འདི་ཡང་ཇོ་ལགས་ཀྱི་ཀུན་སློང་འདི་ཡག་པོ་རེད་བསམ་གྱི་འདུག་འདི་གི་ལའིབ་འདི་བརྒྱུད་ནས་ཡང་འདི་འདྲའི་ཞུ་ད་ར་ཡ་ས་གལ་ཡོད་མ་རེད། དེ་ནས་བྱུང་བ་འདི་ག་ཚོད་བྱུང་བ་ཡིན་ནའི་ལ་བོད་ཕྲུག་ཁྱིམ་སྡེ་འདི་དགོངས་པ་བཞེས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཇོ་ལགས། ཨ་ནི་དེ་རིང་ཇོ་ལགས་ཀྱི་ངོས་ནས་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་རེད་བ། སྤྱི་ཚོགས་ནང་ལོགས་ལ་འདི་ཚོ་ང་ཚོ་གདོང་དང་གདོང་ཐུག་ཅིག་བཀའ་མོལ་ཞུ་དེ་ཞུ་དགོས་ཡ་དེ་གནད་འགག་རེད་ཤག་དེ་འདྲའི་ཐོག་ནས་ཇོ་ལགས་ལ་དོགས་པ་རྣམ་རྟོག་ག་རེ་ཡོད་པ་ནས་དེ་རིང་འདུག་སེ་གསུང་རོགས་གྱིས། ང་ལ་ཇོ་ལགས་ལ་དྲི་བ་གལ་སྐུ་ཅིག་མེད་རེད་བ། ཇོ་ལགས་ཁྱེད་རང་གིས་འདུག་སེ་དཀའ་ལས་ཤིག་བརྒྱབ་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ཇོ་ལགས་ཀྱིས་ང་ལ་ཏན་ཏན་དོགས་པ་རྣམ་རྟོག་མང་པོ་ཡོད་ས་རེད། དོགས་པ་ཡང་མང་པོ་འདུག་རེད་བ། འདི་ནང་བཞིན་གཅིག་མེད་འགྲོ་གཅིག་མེད་འགྲོ་གཅིག་གི་རྒྱབ་ལོགས་གཅིག་མེད་འགྲོ་བསམ་ཡ་བརྗོད་ར། དེ་འདྲའི་གི་ཐོག་ནས་ཇོ་ལགས་ཀྱིས་དོགས་པ་རྣམ་རྟོག་ག་རེ་ཡོད་ནས་དེ་རིང་གཙང་མ་བཟོས། འདི་བྱུང་ནས་ཇོ་ལགས་ང་གཉིས་བར་ལ་ལབ་རེས་དགོས་རེས་གལ་མེད་པ་བྱས་རེད་བ། ཨི་མེལ་ཐོག་ནས་འབྲེལ་བ་ཡོད་རེད། མཚམས་མཚམས་ཡང་བསམ་ཚུལ་འདི་འདྲ་ཡོད་ཟེར་ན་ཨི་མེལ་ཐོག་ནས་གསུངས་རེད་བ། དེ་འདྲའི་སྤྱི་ཚོགས་ནང་ལོགས་ཡིན་ལ་མིན་ལ་མང་པོ་གསུངས་བྱས་ཅིག་སྤྱི་ཚོགས་འཁྲུག་རོགས་རེད། དེ་ཚོ་མི་དགོས་ཡ་ཅིག་རེད། དེ་འདྲའི་ཐོག་ནས་ཇོ་ལགས་ཀྱིས་དེ་རིང་ག་རེ་ཡོད་པ་ཡིན་ནའི་ད་རང་གཙང་མ་བཟོས། འདི་ཚར་བའི་རྗེས་ལ་ངས་ཁ་སང་ཇོ་ལགས་ལ་ལན་རྒྱབ་རྒྱུ་དེ་ང་བསུབ་ཀྱི་ཡིན། ཇོ་ལགས་ཀྱིས་གལ་སྲིད་འདི་གཙང་མ་ཆགས་པ་ཡིན་ཟེར་ན་ དེ་བྱུང་ནས་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་རྒྱུ་མ་ཡིན་པ་ཡིན་པ་གསུང་རྒྱུ་མང་པོ་ཡོད་རེད་བ། དེ་ཚོ་བསུབ་ཐུབ་ན་ཡག་པོ་འདུག་དེ་ངས་རེ་སྐུལ་ཙམ་བྱས། ལགས་ཇོ་ལགས། ཨ་ནི་ཡང་དྲི་བ་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ན་འདུག་གསུངས་ན། ཨ་ནི་ངས་ཇོ་ལགས་ཁ་སང་ངས་འདི་ཞུས་ཡིན་པ། ང་ཆུ་ཚོད་9་དང་ཕྱེད་ཀ་ནས་11་དང་ཕྱེད་ཀ་བར་སྟོང་པ་ཡོད། ཨ་ནི་ཇོ་ལགས་ཀྱིས་ད་ལྟ་10་དང་ཕྱེད་ཀ་ལ་དུས་ཚོད་འདི་འགྲིག་ཤག་ཨ་ནི་དེ་ནི་དུས་ཚོད་ཁ་ཤས་ཤིག་ཏན་ཏན་ཊེག་ནི་ཀལ་ཨི་ཤུ་འཕྲད་ཡིན་ཟེར་བ། འདི་གི་11་དང་ཕྱེད་ཀ་ལ་ང་འགྲོ་དགོས་ཀྱི་ཡོད་རེད། སོང་ཙང་11་དང་ཕྱེད་ཀ་བར་དུ་ཨ་ནི་ཇོ་ལགས་ཀྱིས་ག་རེ་ཡོད་པ་ཡིན་ན་གསུང་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་བུ་ཆུང་བཀའ་དང་། Are you searching for a new hue to replace black for your fall and winter wardrobe? This season, Vivai introduces the བྲོ་བ་ཆེན་པོ་འདུག་བྲོ་བ་ཆེན་པོ་འདུག་ད་རྩ་བའི་ད་ལྟ་བུ་ཆུང་བཀའ་དང་གིས་ད་ལྟ་ག་རེ་སྐད་ཆ་བཤད་བཞག་གི་ཡོད་རེད་བ། ད་ལྟ་ང་ཚོ་འབྲེལ་བ་ག་འདྲས་བྱེད་ཀྱི་ཡིན་དང་མེད་དང་ལབ་ཡ་དེ་ཚོ་100%་བདེན་པ་རེད། ཨ་ནི་ངའི་ངོས་ནས་དེ་རིང་དེ་ཁ་རི་ཁ་ཐུག་བྱས་བྱས་རྒྱུ་མཚན་ཁ་ཤས་དང་གནས་ཚུལ་མང་པོ་ཅིག་གི་ཐོག་ནས་ནི་ང་རང་གི་ངོས་ནས་གསལ་པོ་ག་རེ་ལབ་ཡིན་ཟེར་ལབ་ན། ཡུ་ཊུབ་ནང་ལ་གཞན་པ་ནང་ལ་ལབ་པ་ཡིན། བུ་ཆུང་བཀའ་དང་ཁྱོད་རང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་བྱས་ངས་ང་རང་དེ་ངས་ཚིག་ཐག་ཆོད་པོ་ཐོག་ནས་ངས་ལབ་ཀྱི་ཡིན་རེད་བ། འོ་བྱས་ནས་ད་ཡུ་ཊུབ་ཀྱི་ལའིབ་ནང་ལ་ང་ཚོ་འགྲོ་བའི་སྐབས་ལ། ང་ཚོ་ཅིག་འགྲམ་དུ་བསྡད་བྱས་ང་ཚོ་འདི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཕར་བསྡད་བྱས་མར་བསྡད་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་ཡ་འདི་དགོས་པ་རྒྱུ་མཚན་གཅིག་ཡོད། ད་འདི་དགོས་པ་རྒྱུ་མཚན་འདི་བུ་ཆུང་བཀའ་དང་གིས་སྐལ་རྡོར་དབུ་དཀར་ཚང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་། བུ་ཆུང་བཀའ་དང་ལགས་སུ་རང་འགྲོ་ཡིན་ཟེར་རེད། ཡ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དང་། ད་སྔོན་མ་རྒྱབ་སྐྱོར་བྱས་པ་རེད། ད་ལྟ་རྒྱབ་སྐྱོར་བྱེད་ཀྱི་ཡོད་དང་མེད་འདི་འབྲེལ་བ་ཡོད་མ་རེད། ཁོ་རང་གིས་རྒྱབ་སྐྱོར་སུ་ལ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། ང་ཡིན་པ་ཡིན་ན་ཡང་ང་རང་སུ་ལ་རྒྱབ་སྐྱོར་བྱས་པ་ཡིན་ན་འགྲིག་གི་ཡོད་རེད། འདི་ཆབ་སྲིད་ཀྱི་ལྟ་གྲུབ་རེད། འདི་ལ་ང་ཚོ་དགག་པ་སུ་གཅིག་ཡོད་མ་རེད། རེད་བ། བུ་ཆུང་བཀའ་དང་གིས་འདས་པའི་གི་ཡུ་ཊུབ་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ལ་ཨ་ནི་སྡིངས་ཆ་སྤྲད་པ་རེད། མི་ཡག་པོ་འདྲ་ལ་སྡིངས་ཆ་སྤྲད་པ་རེད། ཨ་ནི་ད་ག་ནང་བཞིན་ལོ་གཞོན་གཞོན་མང་པོ་ཅིག་ལ་སྡིངས་ཆ་སྤྲད་པ་རེད། འདི་ལ་ང་དགག་པ་གང་ཡང་མེད། འདི་ང་དགག་པ་རྒྱག་དགོས་ཀྱི་དགོས་པ་རྒྱུ་མཚན་གང་ཡང་ཞིག་མེད། ཁ་ཅིག་ལ་སྐོར་ལུ་ལེན་ཟེར་ར། ད་ང་ལ་དཀའ་ངལ་ག་རེ་ཡོད་ཟེར་བྱས་ལབ་པ་ཡིན་ན། དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ཡོད་རེད། དཀའ་ངལ་རབ་དང་རིམ་པ་དེ་ག་རེ་ཟེར་ལབ་ན། བུ་ཆུང་བཀའ་དང་གིས་ཨ་ནི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་མི་དེ་འདྲས་ལ་ཨ་ནི་སྡིངས་ཆ་སྤྲད་ཀྱི་འདུག་དང་པོ་དེ། ད་ལྟ་ང་ལ་འདི་ལིང་འདི་ད་ལྟ་མེད། ཨ་ནི་ཆོས་དབྱིངས་སྒྲོལ་མ། རེད་བ། ཨ་ནི་ཆོས་དབྱིངས་སྒྲོལ་མ། བལ་ཡུལ་ན་བཞུགས་མཁན་ཨ་ནི་ཆོས་དབྱིངས་སྒྲོལ་མ་གིས་2025་གི་སྤྱི་ཟླ་2་པའི་ནང་ལོགས་ལ་བལ་ཡུལ་ནང་ལོགས་རྒྱ་ནག་གཞུང་ཚབ་ཀྱི། བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་སྐུ་མགྲོན་ལ་སྐད་བཏང་བྱས་བྱས་འདི་གི་པར་དང་བཅས་ཁྱོད་རང་ཚོ་ལིང་བྱས་པ་ཡིན་ན་ཡང་། ད་འདི་ད་ལྟ་ང་ལག་ཐོག་ཁ་པར་ནང་ལོགས་ལིང་འདི་ཡོད། དེ་འདྲ་སོང་ཙང་ངས་སྟོན་ཐུབ་ཀྱི་མི་འདུག་ཡིན་ན་ཡང་ཨ་ནི་འདི་རྗེས་ལ་ངས་ཡུ་ཊུབ་ལིང་ནང་ལ་སྟོན་དགོས་ཀྱི་བྱས་པ་ཡིན་ན་ངས་སྟོན་གྱི་ཡིན། འདི་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས། Oh my God. ཨ་ནི་ཆོས་དབྱིངས་སྒྲོལ་མ་ལབ་ན་འདི་མ་རེད་འདི། ཨ་ནི་གསུང་སྐད་སྙན་པོ་འདི། རོ། Holy shit. ཨ་ཧ་ཧ་ཧ། འདི་གི་འདི་ནང་ལོགས། ད་རྒྱ་མི་གཞུང་ཚབ་ཡིན་དུ་པར་རྒྱག་ཤག་ལབ་ན་ཡང་ད་འདི་ཡོད་ཀྱི་གུས་བམ་རུ་ར་བྱུང་། ང་དཔེ་དགའ་བོ་ཡོད། ཨ་ནི་ཆོས་དབྱིངས་སྒྲོལ་མ་གི་སྐད་འདི་ཚོ་ཡོད། རོ། ང་ད་གསུང་སྐད་འདི་ཚོ་དཔེ་སྙན་པོ་ཚོར་གི་འདུག་ཡ། དངོས་གནས་འོ་རོ། ཨ་ནི་ཆོས་དབྱིངས་སྒྲོལ་མ་མོ་རང་རང་གི་པར་ཡོད་པའི་ཐོག་ནས་དེ་འདྲས་ལ་ཨ་ནི་ཞིབ་འཇུག་ཅི་ཡང་བུ་ཆུང་བཀའ་དང་གི་ཞིབ་འཇུག་མཐའ་ཕྱིན་པ་གཅིག་གིས་མ་བྱས་བྱས་བྱས་དེ་འདྲས་ལ་སྡིངས་ཆ་སྤྲད་པ་འདི། ཨ་ལས་ད་འདི་ངས་འདུག་ས་འདི་སྙིང་རྗེ་རོ། ཧོབ་ཕློཊ་གི་ད་སེམས་པ་ན་ཅིག་ཨ་ཧ་མོ་མེན་ཊ་ལ་ཅིག་སེམས་ལ་ན་ཚ་ཡོད་དགོས་རྒྱུ་མཚན་ད་it makes sense ལས་ཞོ། ང་རང་གི་བསམ་ཚུལ་ལ་ཡོད། ད་ག་ཅི་ལབ་ན་ད་ཨ་ནི་ཆོས་དབྱིངས་སྒྲོལ་མ་ལབ་འགྲོ་ཡིན་ན་ད་བེད་ཁོ་ར་ད་ང་ད་ཡོད་སྐད་གྲགས་ཚོ་ཚོར་གི་ཡོད་ཡ། དངོས་གནས་ཁོ་ར་སྔོན་མ་ཁོག་སི་ཊུ་ཌི་ཡོ་ནང་ལ་ཨེ་ཨར་རེ་མན་མཉམ་དུ་སྐད་འདྲ་སྙན་པོ་ཡོད་རོ། སྔགས་དེ་ཚོ་ཡ་གདངས་སུ་བྱེད་ཡ་སྙན་པོ་བཏང་མཁན་འདྲ་ཨེ་འདྲ་རེད་ད། གསུང་སྐད་ཨེ་འདྲ་སྙན་པོ་རེད་ད། ད་འདི་འདྲ་འདྲ་ད་ང་རང་ཚོ་ད་བོད་ལ་དངོས་གནས་ཤ་ཚ་ཡོད་མཁན་དེ་ཚོ་ཡོད་ཡ། རྒྱ་མི་གཞུང་ཚབ་མཉམ་དུ་པར་རྒྱག་རྒྱུ་མཐོང་བ་དང་སེམས་པ་སྐྱོ་གི་རེད་ད། སྐད་ཆ་གཉིས་པ་གསུམ་པ་སྐད་ཆ་བསམ་གྱི་མ་རེད་ད། ད་དེ་ཁོ་རང་གི་དོགས་པ་ད་ག་རང་ཡིན་ཟེར། ཨ་ནི་བུ་ཆུང་བཀའ་དང་ཡི་འདུག་ཟེར་དུས་ཁོ་རང་གི་ཨིན་ཊར་བིའུ་འདྲ་བྱས་ཡོད་ཟེར་ར། པོཌ་ཀ་སི་ཊི་འདྲ་ཡ། ཨ་ནི་ཆོས་དབྱིངས་སྒྲོལ་མ་ང་ད་ཤེས་མེད་ད། ཡིན་ནའི་ང་ལྟ་མྱོང་མེད་རོ། ཨ་མོ་མེན་ཊ་ག་ཅིག་ཨེ་པི་སོཌ་ད་ང་རང་མཐོང་མཁན་དེ་ཚོ་ནང་ངས་མཐོང་མ་སོང་། ཡིན་ནའི་ཨེ་འདྲ་བྱས་ཡོད་ཟེར་ད་པོཌ་ཀ་སི་ཊི་ཡ། འོན་ཏེ་ཁོ་རང་ད་ཅིག་ཡོད། རང་བཞིན་གྱི་ཅིག་ཡོད། ཕ་ཆོས་དེ་ག་རེ་ཟེར་ཀླད་པ་ནང་ལ་ད་ཕ་ཆོས་དེ་རྒྱ་མི་གཞུང་ཚབ་ལ་ད་རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་འདུག་ལབ་བྱས་སོ་སོ་ད་ཀླད་པ་ནང་སླེབས་ཀྱི་རེད་བ། ངས་འདི་ལེན་མི་འདུག་ཡ། རྒྱ་མི་གཞུང་ཚབ་མཉམ་དུ་པར་བརྒྱབ་ཚར་བ་དང་ར་ཁ་ཤས་ཀྱིས་ཡ་བེད་སྤྱོད་ལོག་པ་བཏང་གི་འདུག་འདི་འདྲས། ཁ་ཤས་ད་ཨ་ནི་འགྲོ་ཡིན་ན་ད་ཞེ་དྲག་མགོ་མ་ཚོས་ནས་ཡ་རྒྱ་མི་གཞུང་ཚབ་ཡིན་པ་ཧ་མ་གོ་ནས་ཡ། ད་འདི་ད་ངས་ཧ་གོ་མ་སོང་། ད་ངས་སྐད་ཆ་འདི་ཏག་ཏག་བསྡད་ཀྱི་ཡོད་ན་ནས་ཁ་ཤས་འདྲ་ཡང་འདི་ཊེབ་ཆགས་ཀྱི་འདུག་ར། སྙིང་རྗེ། ཨི་ནོ་སེན་ཊི་ཁ་ཤས་ཊེབ་ཆགས་ཀྱི་འདུག་རྒྱ་མི་དེ་ཚོ་གི་བེད་སྤྱོད་བྱེད། ང་ཚོ་དེང་སང་དུས་ཚོད་འདི་ན་ད་སུ་རྒྱ་མི་བཟོ་བ་ཡིན། སུ་དངོས་གནས་བོད་དོན་དུ་དངོས་གནས་ཤ་ཚ་ཡོད་ཧ་གོ་ཐུབ་མི་འདུག་ར། ཁ་ནས་བོད་རང་བཙན་གཙང་མ་ཡིན་སོགས་འདི་ཨེམ་བྷ་སི་ལ་སྐད་རྒྱག་དེ་ཚོ་སོ་བ་ཐོན་གྱི་འདུག་ཡ། མ་རེད། འོ་འདི་གི་མགོ་ཚོས་མི་འདུག་ར། དཔེར་ན་ཆ་བཞག་ན་རྒྱ་མི་གི་ཀམ་པ་ནི་གི་ཡ་ག་རེ་ཟ་ཊི་ཤར་ག་པི་རིན་ཊེཌ་ག་རེ་བཟོས་ཡོད་ལབ་ནས་པི་རིན་ཡ་པི་རིན་ཊི་ཤར་ག་ལ་ཡ་བོའི་ཀོཊ་ཅའི་ན་ལབ་ནས་ཡ། འོ་འདི་ཡ་ཨ་རི་ལ་ཡ་མང་ཤོས་ཁྲིམས་ཡོད་ལོ་ད་བསམ་དང་ད། ཡོད་མང་པོ་ཁྲིམས་ཡོད་ད། བོའི་ཀོཊ་ཅའི་ན་ལ་བཟོ་མཁན་སུ་རེད། རྒྱ་མི་མི་རེད། ད་འོ་འདིར་ད་ཁེ་བཟང་ལ་སུ་རག་སོང་། རྒྱ་མི་ལ་རག་སོང་ཨེ་འདྲ་འགྲོ། ཨ་ནི་ཁོ་ཚོ་བཟོ་མཁན་ཚོ་ག་རེ་དངོས་གནས་བོའི་ཀོཊ་ཅའི་ན་དྲན་གོ་རེད། དྲན་གོ་མ་རེད་བ། ཨ་ནི། འོ་འདི་ལ་ས་ཁེ་བཟང་དེ་རྒྱ་མི་རག་ཨེ་འགྲོ། འོ་འདི་ད་ཁོ་ཚོ་རྒྱ་མི་ཚོ་དཔེ་སྤྱང་པོ་རེད་བ། ད་ལབ་ཐུབ་ཡ་ཡོད་མ་རེད། ད་ཨ་ནི་ཆོས་དབྱིངས་སྒྲོལ་མ་ཡང་རྒྱ་མི་མཉམ་དུ་འབྲེལ་བ་འདུག་ལབ་ནས་ཡོད། པར་མཐོང་ཕྱིར་བ། པར་མཐོང་བ་ཙམ་གྱིས་ཡོད། ཡང་ཁ་ཤས་ཡོད་རེད་ད་སྙིང་རྗེ། པར་མཐོང་བ་དང་སེམས་ཤུགས་ཆག་ཡ་ཞོག་ཨོ་ག་ཕྱིན་ད་བསམ་བློ་བཏང་དགོས་ར་ལས་བྱོས་ཡ། འོ་འདི་ད་ང་གཉིས་ཀ་ལ་ད་ལབ་ཐུབ་ས་མ་རེད་ཡ། ཨེ་ནི་ཝེ་སི་ད་གཟིགས་ལྟ་འོ་ར། བོད་རྒྱལ་ཁབ་དང་མི་རིགས་ལ་གནོད་པ་དང་། རྒྱ་ནག་ལ་དགོས་ཡ་གི་ལག་ཆ་ཆགས་པ་དང་། རེད་བ། ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་མི་ཚོས་ཀྱི་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་མེད། Tibet is not made in China. བོད་ལུང་པ་ནས་རྒྱ་ནག་རྒྱ་མི་ཚོ་ཕར་འགྲོ་དགོས་ཡོད་ཟེར་ཅིག་ང་ཚོ་ངོ་རྒོལ་སྐད་འབོད་དེ་འདྲ་རྒྱབ་ཀྱི་ཡོད་རེད། འདི་ད་འདི་ཧོབ་ལོར་གྱི་ལབ་འདུག་ར། ག་ལེ་རེད། ང་ཚོ་རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་བྱུང་མ་རེད། རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་བྱུང་མེད་ལབ་ན་ཡང་ང་ཚོ་ག་ལ་བར་ད། འབྲེལ་བ་མ་བྱས་ན་ཨ་ནི་ང་ཚོ་འདི་ག་ལེ་རེད། རང་བཙན་རག་ཡ་འགྲོ་ཨེ་ཡོད་ན། མ་རེད་ད། ད་ངས་ཡང་ཁོ་ཨ་གེན་སི་འགྲོ་མེད་ད། ང་རང་གི་བསམ་ཚུལ་ཡིན་ད་རོ། ཁ་སང་ཉི་མ་ཉིད་ཀྱི་སྐད་ཆ་འདྲ་གོ་མྱོང་རོ། འདི་ག་ལེ་རེད། ད་འདི་ལ་ཡང་སོར་སི་འདི་ཡོད་མ་རེད་ད། ཏན་ཏན་ཡོད་མ་རེད་ད། ཡིན་ན་སྐུ་མདུན་གྱིས་རྒྱ་མི་འདི་མཉམ་དུ་ག་རེ་ཟ། གཞུང་ཚབ་མཉམ་དུ་འབྲེལ་བ་བྱེད་ཀྱི་འདི་འབད་བརྩོན་བྱེད་ལ། That doesn't mean སྐུ་མདུན་ཡང་རྒྱ་མི་ལ་འདི་རྒྱ་མི་གཞུང་ཚབ་ལ་རྒྱབ་སྐྱོར་བྱེད་དགོས་འདི་མ་རོ་ཨ་ཡ། སྐད་ཆ་འདི་འདྲ་མ་རོ་ཨ། འོ་དེ་གི་ད་ང་ཚོ་སྐད་འབོད་དང་འདི་འདྲ་རྒྱབ་སྐོར་ར་ཡིན་པ་ཡིན་ན་རྒྱ་མི་གཞུང་ཚབ་མཉམ་དུ་ང་ཚོ་འབྲེལ་བ་མ་ཆགས་ན་རང་བཙན་རག་གི་རེད། རང་བཙན་ཐོབ་ཀྱི་རེད། ད་འདི་ངེད་ཀྱི་དྲི་བ་ཡིན་ད་ར། ཁོ་མཆན་ན་ངེས་པར་དུ་སྐྱོར་རོགས་བྱེད། ང་འདི་ཅོ་ཧོབ་ལོར་ལ་ངེད་ཀྱི་དགག་པ་རྒྱག་པ་འདི་འདྲ་རྩ་བ་ཉིད་མེད་ར། ད་ང་རང་གི་ད་ར་རི་ཨེག་ཤན་བི་ཌིའོ་བྲིས་དུས་ཡང་ང་རང་གི་ཡ་ལན་དངོས་གནས་དེ་སྟོན་དགོས་ར། ཨེ་འདྲ་འགྲོ་ཡིན་ར། ཁོ་རང་འགྲོ་ཡིན་ན་ངས་ལྷག་བསམ་རྣམ་དག་མཐོང་གི་འདུག་སྙིང་རྗེ། ཚང་མ་ད་འདིར་ད་ལྟ་བ་མ་འདྲ་བ་ཡོད། ང་ཚོ་བོད་པ་ན་ལྟ་བ་མ་འདྲ་བ་ཡོད་མང་པོ་རེད། ད་ལྟ་བ་མཐུན་མཁན་ཡོད་རེད། མ་མཐུན་མཁན་ཡོད་རེད། མཐའ་མ་སྙིང་རྗེ་ང་ཚོ་ལ་དགོས་ཡ་ག་རེ། བོད་རྒྱལ་ཁབ་དེ་བོད་རང་བཙན་ར། འོ་གཙང་མ་དགོས་ར། ད་ག་རང་རེད་ད། དེ་འདྲས་ཀྱི་མི་གཅིག་ལ་ཨ་ནི་ཆོས་དབྱིངས་སྒྲོལ་མ་ལ་སྡིངས་ཆ་སྤྲད་ཡོད་རེད། དེ་སྡིངས་ཆ་སྤྲད་ཡོད་རེད་ཟེར་གྱི་ངས་ལབ་པའི་སྐབས་ལ་དེ་ཆ་ཚང་གི་ལིང་དང་པུ་རུབ་ཡོད་པ་དེ་ང་ཧོབ་ཏེ་མེད་ལ་ད་ལག་ཐོག་ཁ་པར་ལ་འགྲོ་གི་ཡོད་ཙང་ངས་སྟོན་ཐུབ་པ་དེ་མི་འདུག་དེ་འདྲ་སོང་ཙང་དེའི་ངོ་བོ་ཐོག་ནས་སྡིངས་ཆ་སྤྲད་ཡ་དེ། ཡང་ཁོ་རང་འགྲོ་ན་སྙིང་རྗེ་ངས་ལབ་ས་ད་ག་རང་རེད་ཤག་ག་ལེ་རེད། སྙིང་རྗེ་རྒྱ་མི་གཞུང་ཚབ་མཉམ་དུ་དེ་པར་འདུག་ལབ་ཤོར་ར། ཨ་ནི་སེམས་ལ་གཅིག་ང་ཚོ་གི་རང་བཞིན་གྱི་ཡོད་ར། ད་ཁ་ཤས་དངོས་གནས་དེཤ་བྷག་ལིག་ར། བོད་ལ་དངོས་གནས་དེ་ཡོད་ངེས། རྒྱ་མི་མཉམ་དུ་དེ་འབྲེལ་བ་རུ་བྱེད་མ་དགོས་ལབ་མཁན་འདུག་ཡ། རྒྱ་མི་མཉམ་དུ་མཐོང་བ་དང་དངོས་གནས་ཁྲག་ཚ་བོ་ཆགས་མཁན་འདུག་ཡོད་རེད་ད། ཁོ་ཚོ་ཡང་ནོར་རེད་ལབ་ན་ནོར་མ་རེད་ད། ཡང་འདི་ཡང་ད་ག་རང་རེད་ད། སོ་སོ་རྒྱལ་ཁབ་ལ་ཞེན་ཁོག་ལས་ར། ད་ག་རང་རེད་ད། ད་སྟབས་ལེགས་པ་ཅིག་ལ་ཁོ་རང་གཉིས་བགྲོ་གླེང་བྱེད་ཀྱི་ཡོད་འདུག་ར། སྐད་ཆ་གཙང་མ་ཆགས་ཡོད་ར། འོན་ཏེ། ནོར་བ་རེད་ཟེར་གྱི་འདི་གཅིག་ཡིན། གཉིས་པ་དེ། སུད་སི་ལ་བཞུགས་མཁན་དཔལ་ལྡན་ལགས། ད་དཔལ་ལྡན་ཀི་ཆན་ཤེཕ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཡ་ཡ། དཔལ་ལྡན་ལགས་སྐོར་ལ་ནི་ངས་ཧ་གོ་ར། དེ་ཁ་སང་དེ་གོང་ས་མཆོག་མཇལ་ཁ་བཀག་རེད་ལབ་ཡ། འདི་དངོས་གནས་ཁོ་ར་ངོ་སོ་འདུག་ར་ད་འདི། I beg you, AI can build an entire app in a minute, while the only AI most people over 40 know is ཨོ་དཔལ་ལྡན་ལགས་འགྲོ་ཡིན་ན་དེ་སྐུ་མདུན་གྱི་མཇལ་ཁ་བཀག་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་གིས་ད་རྒྱ་མི་གི་ཆབ་སྲིད་འཁྲབ་ཀྱི་འདུག་ལབ་ཕྱིར་རོ། བོད་ནང་ལ་དཔེ་ཁྱིམ་ཐོག་ཧུ་སྟོན་ལ་སོགས་པ་གཅིག་ཡོད་ཚང་མ་ཧ་ཧུ་ག་རེ་ཡིན་ནས་ད་ང་ཚོ་བདེ་སྲུང་ལས་ཁུངས་ནས་བཀག་དུས་ཡང་སྐད་ཆ་ཡང་གནད་འགག་ཆེན་པོ་ཅིག་ཡིན་གྱི་རེད་བ། ད་འདི་དངོས་གནས་ཡ་ཡག་པོ་འགྲོ་སོང་ད་ཡ། དཔལ་ལྡན་ལགས་འགྲོ་ཡིན་ན་དཔལ་ལྡན་ལགས་མཉམ་དུ་ཡ་ཨིན་ཊར་བིའུ་བྱེད་ན་དངོས་གནས་ཁོ་ར་ཡ་དངོས་གནས་ཀོན་ཊོ་ཝར་ཤལ་ཆགས་སྲིད་ཀྱི་རེད་ད། ཆགས་པ་རེད་ད། ད་འདི་གནས་ཚུལ་འདི་ཚོ་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་ཡིན་ད་རེད་བ། 2024གི་སྤྱི་ཟླ་8པའི་ནང་ལོགས་ལ། ཡོད་རེད་ད། ཁ་ཤས་ཡོད་ད། མི་ཁ་ཤས་ད་འདི་གཉིས་ན་ད་རྒྱ་མི་གཞུང་ཚབ་འབྲེལ་བ་ཡོད་རྒྱུ་རིགས་གཉིས་ཡོད་རེད་ད། ང་རང་གི་བསམ་ཚུལ་ཡོད། གཅིག་ད་སྙིང་རྗེ་ཨི་ནོ་སེན་ཊི་དྲན་གོ་རེད་ངེད་ཀྱི་ཡ། ག་རེ་སྐུ་ཅིག་མགོ་མ་ཚོས་མཁན་ཡ། གཅིག་ཡ། མགོ་ཚོས་ཀྱི་ཚོས་ཀྱི་ཡ། ང་ཚོ་མི་མང་ལ་མགོ་སྐོར་གཡོག་ག་ལེན་མཁན་རེད་ཡ། འོ་དེ་དངོས་གནས་ཁོ་རང་ང་འདི། ཁ་སྙན་པོ་སྙན་པོ་བཤད་བརྙན་ཐུང་ནང་ར་དེ་ཚོ་དངོས་གནས་མཐོང་གོ་རེད་ད་དེ་དངོས་གནས། སུད་སི་ལ་བསྡད་མཁན་བོད་མི་ཚོས་ཀྱི་ལན་ཀ་སི་ཊར་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྐྱངས་པ་རེད། དེ་དུས་སུད་སི་ལ་བཞུགས་མཁན་དཔལ་ལྡན་སྐྱེས་ཆེན་ཕ་གི་ལ་བཅར་བ་རེད། བཅར་བྱས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་འདི་རག་ཡོད་མ་རེད། བདེ་སྲུང་ལས་ཁུངས་ཀྱིས་བཀག་པ་རེད། ག་བྱས་ནས། བདེ་སྲུང་ལས་ཁུངས་ལ་བཀག་ཚར་བའི་རྗེས་ལ་ཁོ་རང་བདེ་སྲུང་ལས་ཁུངས་རང་ལ་འགྲོ་བྱས་ཨ་ནི་བདེ་སྲུང་ལས་ཁུངས་ལ་ཀམ་པི་ལེན་སྤྲད་ག་འགྲོ་བའི་སྐབས་ལ་ག་རེ་ཁ་ཆེམས་བཀག་རེད་ལབ་པའི་སྐབས་ལ། བདེ་སྲུང་ལས་ཁུངས་ཀྱིས་ག་རེ་སྐད་ཆ་བཤད་རེད་ལབ་པ་ཡིན་ན་པར་དང་བཅས་པར་དང་བཅས། རེད་བ། པར་དང་བཅས་བྱས་ཨ་ནི་སུད་སི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ། སུད་སི་ནང་ཡོད་པའི་རྒྱ་ནག་གི་ཨེམ་བྷེ་སེ་ཌར་མཉམ་དུ་ཨ་ནི་དཔལ་ལྡན་སྐྱེས་ཆེན་གྱིས་ཁ་ལག་ཟ་ཤག་འདི་པར་དང་བཅས་ཤིག་བཏོན་པ་རེད། འདི་གཅིག་པུ་མ་རེད། སུད་སི་ལ་བཞུགས་མཁན་དཔལ་ལྡན་གྱིས་བོད་ནང་ལ་ལྷ་ས་ནང་ལ་ཕྱིན་བྱས་ལྷ་ས་ནང་ལོགས་ལ་ཕྱིན་བྱས་ཨ་ནི་དོལ་རྒྱལ་བསྟེན་མཁན་ང་བླ་མ་མཉམ་དུ་ལ་ཨ་ནི་པར་དང་བཅས་བྱས་ཁ་ལག་ཟ་ཤག་འདི་རེད། དེ་འདྲ་སོང་ཙང་ད་འདི་ནང་ལོགས་ལ་ཉེ་ཆར་ཨ་ནི་ག་རེ་ཟ། བུ་ཆུང་བཀའ་ཐང་གིས་སུད་སི་ལ་ཡོད་པའི་དཔལ་ལྡན་ལ་དཔལ་ལྡན་སྐོར་ལ་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ད་དེ་བདེ་སྲུང་ལས་ཁུངས་ཀྱིས་ཧ་གོ་གི་ཡོད། བོད་མི་སྒྲིག་འཛུགས་ཀྱིས་ཧ་གོ་གི་ཡོད་རེད། ཐ་ན་ཡང་ཅིག་ངས་ནོར་མེད་པ་ཡིན་ན། ལོ་གཉིས་གསུམ་སྔོན་ལ་ལོ་ད་གཉིས་ལོ་གཉིས་ལབ་པ་ཡིན་ན་ད་ཟླ་བ་ཁ་ཤས་ད་དེ་འདྲ་ཅིག་རེད། བོད་མི་སྒྲིག Fair play ལས་ད་ཧོབ་ཕློ་འགྲོ་ན་ཁོ་རང་དངོས་གནས་ཁོ་ར་སྐད་ཆ་ཚང་མ་ཁ་ཐུག་ལབ་ཀྱི་འདུག་ཁ་ཐུག་བཤད། སྐད་ཆ་ཉག་ག་ཉོག་ག་མེད་པ་བྱས་ཁ་ཐུག་བཤད་ཀྱི་འདུག་མིང་འདོན་བྱས་ཨ་ནི་བྱུང་རྒྱུ་དེ་ཚོ་ཚང་མ་ཁ་ཐུག་ཕྱི་གསལ་ནང་གསལ་ལབ་དུས་རོ། ཨ་ནི་དངོས་གནས་ཁོ་ར་ཁོ་རང་འགྲོ་ཡིན་ན་དཔེ་ང་ཚོ་སྤྱི་ཚོགས་ནང་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། འདི་འདུག་ག་རེ་ཟ་ཧོབ་ཕློ་འགྲོ་ཡ་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཨ་ནི་མང་ཆེ་ད་སྐད་ཆ་རྫུན་མ་བཤད་དཀྲོག་གཏམ་རྒྱག་སྤྱི་ཚོགས་དཀྲུག་བྱེད་མཁན་ད་ཚང་མ་ཆགས་འགྲོ་གི་རེད་ད། ཁ་ཤས་བདེན་པ་བཤད་ནས་སྤྱི་ཚོགས་འཁྲུག་འགྲོ་གི་རེད། རྫུན་མ་བཤད་ནས་སྤྱི་ཚོགས་འཁྲུག་འགྲོ་གི་རེད་ར། གང་ལྟར་མ་ལྟར་བདེན་པ་བཤད་མཁན་ང་ཚོ་སྤྱི་ཚོགས་ནང་མང་པོ་ཡོད་ན་རེད་བ། ཨ་ནི་ག་རེ་ཟ། ནོར་འཁྲུལ་བྱེད་མཁན་དེ་ཚོ་ཉུང་དུ་འགྲོ་གི་རེད་བ། རང་བཞིན་གྱིས་ཞི་གི་རེད་བ། འོ་འདི་ད་ང་རང་གི། སུ་རང་གི་དཔལ་ལྡན་སྲིད་སྐྱོང་མཆོག་རང་གི་གང་ལྟར་མ་ལྟར་ཡ་མི་སུ་གི་སྐད་ཆ་ཉན་གྱི་ཡོད་ན་ཁྱེད་རང་ཚོ་ར་ད་གཟིགས་མོ་བ་ལྷན་རྒྱས་དེ་ཚོ་ར། འདི་བྱས་དཔེ་གལ་ཆེན་པོ་རེད། ད་ཞིབ་འཇུག་ཡ་སོ་སོ་ཞིབ་འཇུག་བྱེད། མི་ཚང་མ་གི་སྐད་ཆ་མ་ཉན་པ་བྱེད་ར། ད་སུ་འདྲ་བྱས་ན་ར་སྐད་ཆ་ཞིབ་འཇུག་བྱེད་གལ་ཆེན་པོ་རེད། ད་གཙོ་བོ་དེ་སེམས་པ་བཟང་པོ་བྱེད་འགྲོ་གི་རེད། ད་ཞིབ་འཇུག་མི་འཇུག་འགྲོ་དགོས་མ་རེད། སེམས་པ་བཟང་པོ་བྱེད་ཚར་ཚར་ད། ག་རེ་གོ། འོན་ཏེ་སེམས་པ་བཟང་པོ་བྱེད་ཚར་ན་ཚར་ད་ར། ཞིབ་འཇུག་མི་འཇུག་དགོས་མ། སེམས་པ་གཙང་མ་ཡོད་ཚར་ན་ར། ཨ་ནི་སེམས་པ་གཙང་མ་གི་འདུ་ཤེས་ཁྱེར་བྱས་ཨ་ནི་ཕར་ཕྱོགས་དེ་ལ་ཅིག་ཕན་ན་དྲན་ཅིག་སྐད་ཆ་བཤད་ཚར་ན་ཡ། ད་འདི་ལ་ཞིབ་འཇུག་དང་ཨེ་འདྲ་འགྲོ་ད་དགོས་ཀྱི་རེད་དྲན་གྱི་མི་འདུག་ང་རང་གི་བསམ་ཚུལ་ཡིན་ད་ར། ཡ་ཚང་མ་བསམ་ཚུལ་ལོགས་ཀ་ཡོད་དེ། དཔལ་ལྡན་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་གནང་དགོས་པ་རྒྱུ་མཚན་ག་རེ་ཡིན་མིན་འདི་ཆ་ཚང་ཅིག་བཤད་ཡོད་རེད། ད་འདི་ཆ་ཚང་ཅིག་ཡོད་བཞིན་པའི་སྐབས་ལ་ཡང་ད་འདི་ཨ་ནི་རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱེད་མཁན་དེ་འདྲའི་ཅིག་ལ་ཨ་ནི་བུ་ཆུང་བཀའ་ཐང་གིས་སྡིངས་ཆ་སྤྲད་བྱས་འདི་འདྲའི་སྐད་ཆ་བཤད་བཅུག་པ་རེད། ད་འདི་སྐད་ཆ། ད་འདི་ག་རེ་ཡག་པོ་ཆགས་ཟེར་ན་ཁོང་ཚོ་ད་ལྟ་ལའིབ་ཌི་བེཊ་སྒང་ད་ལྟ་བུ་ཆུང་ཁ་བཏགས་ཀྱིས་གལ་སྲིད་ཁོ་རང་སྐད་ཆ་ཉན་ག་བྱེད་ན་རེད་བ། ཨ་ནི་རྗེས་མ་མ་འོངས་པ་ཡང་ཁོ་རང་གི་པོཌ་ཀ་སི་ཨོ་ད་འདི་བཟོས་སྲིད་འདི་བྱེད་ཡོད་ཅོག་ག་ལེ་རེད། ཨོ་མི་དེ་ཡང་ཀོན་ཊོ་ཝར་ཤལ་ཕི་གར་རེད་ལབ་ནས་ཁོ་རང་ཡང་ཏོག་ཙམ་སི་ཊེབ་བེག་ལེན་ཡོད་ཅོག་ཁོ་རང་གི་ད་རོ། ཁོ་རང་གི་པོཌ་ཀ་སི་བྱེད་སྟངས་དེ་ཚོ་ངས་ཤེས་ཀྱི་མ་རེད་བ། ཊིམ་ག་འདྲ་ཡོད་མེད་དེ་ངས་ཤེས་ཀྱི་མེད་རེད་བ། སྐད་ཆ་གི་ནང་ལོགས་ལ་དཔལ་ལྡན་གྱི། ཡིན་ན་ཡང་བུ་ཆུང་ཁ་བཏགས་མི་ནག་གཅིག་དེ་དངོས་གནས་ཁོ་རང་མི་དཔེ་ཧམ་བལ་ཡག་པོ་དེ་དངོས་གནས་དངོས་གནས་ཡིན་ད་ལོ། ང་ག་ཅི་ངས་སྔོན་མ་བརྙན་ཐུང་ནང་ལབ་ཡོད་རེད་ཡ། བུ་ཆུང་ཁ་བཏགས་ལབ་མི་དེ་དངོས་གནས་ཡག་པོ་འདུག་ཉམ་ཆུང་ཆུང་པོ་ཡ། ག་ཅི་ལབ་ན་ང་དངོས་མཐོང་ཡོད་ར། དངོས་སུ་མཐོང་ཡོད་དེ་ར། ཨ་ནི་ལམ་སང་ཧ་གོ་ར། ད་མི་ཕར་ཕྱོགས་ཀྱི་གཤིས་ཀ་ད་ཡ། སྙིང་རྗེ་ཁོ་རང་འདི་བེད་ཁོ་རང་འདི་འགྲོ་དེ་ད་པོཌ་ཀ་སི་འགྲོ་དེ་རེད་ཡ། ང་ཐག་རིང་པོ་ནས་མཐོང་དུས་བསམ་སྙིང་རྗེ་བཀྲ་ཤིས་བདེ་ལེགས་འགྲོ་ད། མི་དཔེ་གཤིས་ཀ་ཡག་པོ་ད་དེ་100%་རེད་ད་100%། ག་རེ་སྐད་ཆ་བཤད་ཀྱི་ཡོད་རེད། ངས་རྣམ་པ་ཚོ་ངས་ཅིག་སྟོན་དགོས་རོ། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་མཐོང་བ། བོད་པའི་སྤྱི་ཚོགས་འདི་ང་ཚོའི་སྤྱི་ཚོགས་འདི་རྒྱལ་རབས་ཤིག་གོ། ཕར་ཚུར་གུས་ཞབས་ཡོད་པའི། ངས་ད་འདི། མི་ཕར་ཚུར་ངོས་ནས་བྱས་ལས་ལ་བྱས་ད་དེ་ཚོའི་དོན་ལ་ཡང་ཁོ་ང་ཚོའི་རོགས་རམ་རེ་བྱེད་ཐུབ་མེད། ཕར་ཚུར་གནོད་པ་ཡོང་ས་བྱས་མཐུན་སྒྲིལ་མང་ཙམ་བྱས་བྱས་ཡོད་ལ། གལ་ཆེན་ཞིག་རེད་གསུངས་པས་དེ་འདྲས་བྱས་ཏེ་སོ་སོའི་རིག་གནས་དང་དེ་འདྲས་དོ་སྣང་མང་ཙམ་བྱས་འདི་བྱས། ཕར་ཚུར་ཅིག་རྩེ་ཁྱེར་བ་དང་དེ་ཚོ་བྱུང་ན་ཉུང་བྱས་ཉུང་མ་ཡོང་གསུངས་པས། ཞལ་ལག་དེ་དྲོ་མོ་ཞིག་བྱས། ང་སྤྱི་ཚོགས་ནང་ལ་ Imagine being able to build an app with your name on it. ལགས་སེ། ད་ད་ལྟ་འདི་ཅིག་ལག་ཐོག་ཁ་པར་འདི་དེ་འདྲ་ཡོད་ཙང་ངས་སྒྲ་འདི་ཅིག་བཏང་ན་བསམ་སོང་། ད་འདི་བུ་ཆུང་བཀའ་ཐང་རང་གི་ཨ་ཧ་མུ་མེན་ནང་ལ་ཕྱིན་པ་ཡིན་ན། བུ་ཆུང་བཀའ་ཐང་གི་ཨ་ཧ་མུ་མེན་ནང་ཕྱིན་པ་ཡིན་ན། ཉི་མ་ཁ་ཤས་ཤིག་སྔོན་ལ་སུད་སི་ཡོད་མཁན་དཔལ་ལྡན་གྱིས་དཔལ་ལྡན་ལ་སྐད་བཏང་བྱས་བྱས་དྲི་བ་དྲིས་པ་རེད། དྲི་བ་དྲིས་བྱས་བྱས་ཨ་ནི་སུད་སི་ཡོད་མཁན་དཔལ་ལྡན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་ལ་ཕྱིན་བྱས་བྱས། བོད་ལ་ཕྱིན་བྱས་བྱས་ཨ་ནི། ང་ཚོ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དེ་འདྲས་ཀྱི་ཁ་ལག་བཏང་གི་ཡོད་རེད། ཇོ་ལགས། ལགས། ཇོ་ལགས་ངེད་ཀྱི་བི་ཌི་ཡོ་འདི་ཕ་རོ་ཛི་འདྲ་ཆགས་ཡོད་ས་རེད་པས། ཁྱེད་རང་ང་མཐོང་གི་མི་འདུག་ཨོ་ཀེ། འོ་འདི་ལྟར་ལེན་རོ། འདི་ག་འདྲ་བྱས་ནས་རོ། ང་ད་ཁོ་རྦད་ཁོ་ཌིས་ཀ་ནེག་ཆགས་སོང་ས། མཐོང་གི་མི་འདུག་ད་ཡིན་ནའི་སྐད་དེ་གོ་གི་འདུག་ཇོ་ལགས་ངས་རི་ཇོ་ཡིན་ཅིག་བྱེད་ག་ནི། རི་ཇོ་ཡིན་ཅིག་བྱས་ཤེ་ན་འགྲིག་གི་འདུག་རེད་རེད་རེད། ལགས་སེ། ད་ངས་ད་ལྟ་བཤད་བསྡད་དེ་ག་རེ་ཟེར་ལབ་པ་ཡིན་ན། ཤ་ཚ་ལེ། ཨེ་ཅིག་བྱེད་པ་ཡིན། ད་ག་རང་རོ་ལོ་ཟེ། ད་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་བུ་ཆུང་བཀའ་ཐང་གི་ཨ་ཧ་མུ་མེན་ཁོ་རང་རང་ལ་ཨིན་ཊར་བིའུ་དྲིས་ཀྱི་ཡོད་རེད། བོད་ནང་ལ་ཕྱིན་བྱས་བྱས་བྱས་ཨ་ནི་རྒྱ་ནག་གཞུང་གིས་ཁ་ལག་བཏང་གི་ཡོད་རེད། ད་དེ་ཚོ་ཁ་ལག་ཟ་བ་དང་ཨ་ནི་ང་ཚོ་ལ་ག་རེ་དཀའ་ངལ་ཡོད་རེད། ད་འདི་བརྒྱ་ཆ་100་ཐམ་པ་གསལ་པོ་རེད། བོད་ནང་ལ་ཕྱིན་བྱས་བྱས་བྱས་རྒྱ་ནག་གི་གནོན་ཤུགས་འོག་ལ་ཨ་ནི་ཁ་ལག་བཏང་གི་ཡོད་རེད། ཁྱེད་རང་འདི་ལ་ངོ་རྒོལ་དེ་འདྲ་བྱེད་ག་ཞུ་ན་བཙོན་ཁང་ནང་བསྡད་ཡག་གི་ཉེན་ཁ་ཡོད་རེད་བ། བཙོན་ཁང་ནང་བསྡད་ཡག་གི་ཉེན་ཁ་ཡོད་རེད། འདི་གསལ་པོ་རེད། ཡིན་ན་ཡང་སུད་སི་བཞུགས་མཁན་དཔལ་ལྡན་གྱིས་བོད་ནང་ལ་ཕྱིན་བྱས་བྱས་ཁ་ལག་ཟ་ཤག་རྒྱ་ནག་རྒྱ་མི་མཉམ་དུ་ཁ་ལག་ཟ་ཤག་ལབ་ཀྱི་ཡོད་མ་རེད། སུད་སི་ནང་ལ། སུད་སི་ནང་ལོགས་ལ་སུད་སི་ནང་ལ་བསྡད་མཁན་རྒྱ་ནག་གི་གཞུང་ཚབ་མཉམ་དུ་ཁ་ལག་ཟ་ཤག་པར་བརྒྱབ་ཤག་ཟ་ཤག་བདེ་སྲུང་ལས་ཁུངས་ཀྱིས་འདི་གསལ་ཐག་ཆོད་ཡོད་རེད། ད་འདི་གསལ་ཐག་ཆོད་ཡོད་བསྡད་པ་འདི་དེ་རིང་ཡོད་མ་རེད་ལབ་ཀྱི་ཡོད་པ་ཡིན་ན། སང་ཉིན་གནངས་ཉིན་སུད་སི་ལ་ཡོད་མཁན་དཔལ་ལྡན་ལགས་ག་དུས་ཕེབས་པ་ཡིན་ན་ངས་ཡུ་ཊུབ་ནང་ལ་ངས་གསལ་པོ་བཟོ་དགོས་ན་གསལ་པོ་བཟོ་ཆོག་ཡ་འདི་རེད། ཐ་ན་ཡང་ཅིག་ངས་ཨེག་ཛམ་པལ་ཅིག་བཞག་དེའི་སྐབས་ལ་སྤྱི་ཟླ་8པའི་2024གི་སྤྱི་ཟླ་8པའི་སྐབས་ལ་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་Library of Tibetan Working Archives ནང་ལོགས་ལ་ཊོག་ཅིག་ཡོད་རེད། འདི་ཊོག་འདི་ཀེན་སེལ་བཏང་བ་རེད། Library of Tibetan Working Archives ཀེན་སེལ་བཏང་བ་རེད། ཀེན་སེལ་བཏང་དགོས་ཡ་དགོས་པའི་རྒྱུ་མཚན་ག་རེ་ལབ་ན། མི་དེ་འདྲས་ཅིག་གིས་ཨ་ནི་དོགས་གཞི་ཆགས་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་པ་རེད། ད་ངས་ད་རྣམ་པ་ཚོ་དྲི་བ་བསྐུར་སྲིད་ཀྱི་ར། ད་ཁ་ལག་བཟོས་བསྡད་མཁན་དེ་འདྲས་ཅིག་གིས་ཁ་ལག་གི་ཨིན་ཕུ་ལུ་ཨེན་སར་དེ་འདྲས་ཅིག་གིས་རྒྱ་མི་གཞུང་ཚབ་མཉམ་རྒྱ་མི་དོན་གཅོད་མཉམ་ཁ་ལག་ཟ་ན་ག་རེ་ཁྱད་པར་ཡོད་རེད། ལབ་ཀྱི་རེད་བ། ཁྱད་པར་དཔེ་ཡོད་རེད། དེ་ཁྱད་པར་ཡོང་དགོས་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན། སུད་སི་ནང་ལོགས་ལ་རྒྱ་ནག་གཞུང་གི་ཞེད་སྣང་དང་དངངས་སྐྲག་ཡོད་མ་རེད་བ། སུད་སི་ནང་ལོགས་རྒྱ་ནག་གཞུང་གི་ཞེད་སྣང་དང་དངངས་སྐྲག་ཡོད་མ་རེད་བ། ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་པ་སོ་སོའི་གི་ཕ་མ་དང་སྤུན་ཀྱག་དེ་འདྲས་བོད་ལ་ཡོད་མཁན་དེ་འདྲས་ཐུག་ཐུབ་ཀྱི་ཡོད་མ་རེད། གནས་འབྲེལ་འགྲོ་གི་ཡོད་མ་རེད། འདི་ཁོ་རང་ལབ་ཀྱི་དངོས་གནས་རེད། ད་འདི་ད་ལྟ་སུའི་ཙི་ལན་ན་འདི་སྔོན་མ་ངེད་ཀྱི་བདེ་ཆེན་ཤག་ཟེར་ནས་ཁྱི་ལེར་ཨ་ཅག་ཅིག་རེད་བ། ང་ད་ཐེངས་མ་དང་པོ་མཐོང་མྱོང་། འདི་སིང་གར་རེད་ལབ་རེད་བ། བོད་ནང་ལ་ད་གཞས་པ་དཔེ་སྐད་གྲགས་ཚ་བོ་རེད་ལབ་རེད་བ། མོ་རང་གིས་འདུག་སེ་རྒྱ་མི་གཞུང་ཚབ་མཉམ་དུ་འདུག་སེ་ཁར་ཐུག་པ་མ་ཟད། ཚོགས་འདུ་ཆེན་པོ་ཅིག་ནང་ལ་རེད་བ། ཕྱི་རྒྱལ་མི་མགོ་སེར་འདྲ་འགྲམ་ལ་ག་ལབ་དགོས་རེད། བོད་ནང་ལ་གཏན་འཇགས་སློབ་གྲྭ་བཙུགས་ཡ་དེ་ཡག་པོ་རེད་ཤག་ལབ་རེད་བ། ཨ་ནི་འདི་དངོས་གནས་ཁོ་རང་ཚོ་ལ་ཁ་ལོར་ད་ཁེ་ཕན་མ་ཞུ་ཨ། འདི་མི་འདུག་ལབ་པ་རེད་ད། སྐད་ཆ་འདི་འདྲས་སྐད་ཆ་རྫུན་མ་བཤད་བཞག་ན་ང་དངོས་གནས་ངར་ནས་ར། ངེད་ཀྱི་གཅེས་པ་འགྲོ་དམིགས་བསལ་ག་རེ་བསྐུར་བྱས་མ་རེད། ད་ག་རང་ཀི་ལིབ་དང་ཨར་ཊི་ཀལ་ཚང་མ་ངེད་ཀྱིས་བཏོན་བྱས་ར། ངས་སྐད་ཆ་བཤད་ཡོང་དུས་ར། ཨ་ནི་དངོས་གནས་ཁོ་ར་ང་ལ་མི་དེ་ཚོ་གིས་དངོས་གནས་ཁོ་ར་འདི་ནས་ང་ལ་དོ་སྣང་བྱེད་མཁན་མང་པོ་འབྱོར་མྱོང་ར། ཨ་ནི་དངོས་གནས་ཁོ་ར་མི་མང་པོ་ཅིག་དང་མི་སྙིང་རྗེ་ང་ལ་ཨོ་ཁྱོད་ལས་ཀ་བྱེད་དགོས་དེ་དཔེ་ཡག་པོ་རེད་ལབ་མཁན་འདྲ་འབྱོར་མྱོང་ར། ཉི་མ་དུས་ཚོད་གཅིག་ལ་ངེད་ཀྱིས་ཨེགས་པོ་ཛི་བྱས་ར། རྒྱ་མི་སོ་པ་ཅིག་འདི་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད་ད། མང་པོ་ཅིག་ཧ་གོ་ཡོད་ཀྱི་རེད། དངོས་གནས་རེད་ད། སུའི་ཙི་ལན་ན་ཨེ་འདྲས་ཡོད་རེད་ད། ཁོ་སུ་གང་ཅིག་ཧ་མ་གོ། ཨེགས་པོ་ཛི་བྱས་ད་རྗེས་ལ་ར། དངོས་གནས་བོད་དོན་དུ་དངོས་གནས་འདི་བྱེད་མཁན་ཡོད་ར་ད། ཤ་ཚ་ཡོད་མཁན་དེ་ཚོ་ཧ་གོ་འདུག་ད། སྐད་ཆ་འདི་འདྲས་ཨ། ཁོ་ཚོ་བསམ་པ་ལ་ད། ང་ཚོ་ད་ཐར་གྱི་ཡོད་དྲན་གྱི་ཡོད་ཀྱི་རེད། ཁོ་ཚོ་སྐྱིད་པོ་རེད་ཤག་ལའིཕ་ཡོད། ལའིཕ་སི་ཊའིལ་དཔེ་སྐྱིད་པོ་རེད་ཤག་བོད་ནང་ལ་འགྲོ་ཆོག་ཆོག་ཨ་ནི་བོད་བོད་ལྷོད་ལྷོད་རེད་ཤག་ད་པེ་ཤག་ཐོག་ལ་ད་ཁོ་ཚོ་ལ་སེམས་ཁྲལ་ཁོ་རང་མི་འདུག་ད་ཁོ་རང་ཚོ་གི་ལས་འགན་དེ་ག་རེ་ཟེར་ན། ཁོ་རང་ཚོ་མིང་བོད་པ་ཡིན་ལབ་ནས་ཁས་འཆེ་བ། ཨ་ནི་ང་ཚོ་རྒྱལ་ཁབ་ཅིག་ཡོད་ར། ང་ཚོ་ལག་པ་ལ་རག་དགོས་རེད་བཅོས་མ་རེད། རག་མ་བཅུག་མཁན་དེ་སུ་རེད་ཟེར་ན་ཁོ་ཚོ་རེད་ད། མིང་བོད་པ་འཁྱེར་བ། རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་དེ་རེད་བ། ཨ་ནི་ང་ཚོ་ཧ་གོ་མི་འདུག་དཔེར་ན་ཆ་བཞག་ན་བདེ་ཆེན་ཤག་ཟེར་ནས་དཔེ་དྲག་གི་འདིར་བཞག་བོད་ནང་ལ་ག་རེ་རེད། གཞས་པ་དཔེ་སྐད་གྲགས་ཚ་བོ་རེད། ང་ཚོ་གོ་མྱོང་ར། ང་ལ་ཡང་སོ་སི་ང་ལ་འབྲེལ་བ་བྱེད་དུས་ནས་ཧ་གོ་ར། ང་ད་ཤོག་ཚར་བ། ཨ་འདྲ་རེད་ད། དངོས་གནས་རེད་ད། འདི་སྐད་ཆ་འདི། དེ་འདྲའི་བློས་བཏང་ཆེན་པོ་བྱས་བྱས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་བྱེད་ཀྱི་ཡོད་རེད། རེད་བ། ཡིན་ན་འདི་ཚོ་གི་ཁོང་ཚོ་སོ་སོའི་རྒྱལ་ཁབ་ཀྱི་བློས་བཏང་བྱེད་ཀྱི་ཡོད་རེད་བ། རེད། ད་ངས་ད་ལྟ་ཁྱེད་བསྡད་དེ་ག་རེ་ཟེར་ལབ་པ་ཡིན་ན། སུད་སི་གི་དཔང་རྟགས་འདི་གི་བྱས་ཙང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་གི་ནེ་རེ་ཊིབ་ལ་སཔོར་ཊི་བྱེད་ཀྱི་ཡོད་རེད། ད་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་སུད་སི་ལ་ངའི་དཔང་རྟགས་ཀྱིས་ད་ང་བོད་ལ་ཡང་ཡང་འགྲོ་དགོས་ཡོད། བོད་ལ་ཡང་ཡང་འགྲོ་དགོས་བྱུང་བ་ཡིན་ན། བོད་ནང་ལ་ཡང་ཡང་འགྲོ་དགོས་བྱུང་བ་ན་སང་ཉིན་གནངས་ཉིན་སྡེ་བ་ལ་སུད་སི་ནང་ལ་ང་ཚོ་རྒྱ་མི་གཞུང་ཚབ་འདྲ་ངོ་རྒོལ་བྱེད་ག་འགྲོ་ན་སུད་སི་ལ་ཡོད་པའི་དཔང་རྟགས་ཀྱིས་ངོ་རྒོལ་བྱེད་ག་འགྲོ་གི་རེད་པས། རྒྱ་ནག་གཞུང་གི་དམིགས་ཡུལ་དེ་ག་རེ་ཟེར་ན། བཙན་བྱོལ་ནང་ཡོད་མཁན་བོད་པ་སུ་འདྲ་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་དེ་ཉུང་རུ་ཉུང་རུ་བཏང་ཡ་དོན་དག་ལ་བོད་ནང་ལ་ཨ་ནི་ཡང་ཡང་སྐད་བཏང་བྱས་བྱས་དམིགས་ཡུལ་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་ནག་གི་ནེ་རེ་ཊིབ་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། རྒྱ་ནག་གི་ནེ་རེ་ཊིབ་ལ་ང་ཚོ། ད་དེ་དངོས་གནས་ཁོ་རང་སི་ཊེ་ཊི་མེན་ཊི་ཡག་པོ་ཞིག་སྤྲད་ཤག་ར་བ། བོད་ནང་ལོགས་ལ་ད་དེང་སང་ཡུ་ཊུབ་ནང་མང་པོ་མཐོང་གི་རེད་ད། ཨ་ནི་མང་པོ་ཅིག་གིས་ག་རེ་ཟ། བོད་ནང་ལ་དཔེ་སྐྱིད་པོ་རེད་ཤག་ར། ཡུ་ཊུབ་ཀྱི་བརྒྱུད་ནས་དེ་འདྲའི་རྩ་བ་ཉིད་ནས་མ་རེད་ར། ད་ཧ་གོ་གི་རེད་བ། ང་ཚོ་དངོས་གནས་བོད་ལ་ལ་རྒྱ་ཡོད་མཁན་ར། སོ་སོ་རྒྱལ་ཁབ་ལ་ལ་རྒྱ་ཡོད་མཁན་དེ་ཚོ་ཕར་སྐྱིད་པོ་ཕྱིན་བསྡད་ཡོད་མ་རེད་བ། དེ་མིན་རྒྱ་མིས་པེ་ཤ་ཟས་བྱེད་ར། ང་ཚོ་རྒྱལ་ཁབ་འདི་ཤིས་ཙང་ཡིན་ལབ་ན་ཁོང་ཚོ་དཔེ་སྐྱིད་པོ་ཕྱིན་བསྡད་ཡོད་རེད་བ། ཡིན་ནའི་སྐྱིད་པོ་ཕྱིན་བསྡད་ཡོད་དུས་ང་ཁོང་ཚོ་ལ་དགག་པ་མེད། ད་ཁོང་ཚོ་སྙིང་རྗེ་ཁ་ཤས་ཐབས་ལམ་ཡོད་མ་རེད། ད་ག་རང་བསྡད་རྒྱུ་རེད་བ། ག་ཅི་ན་ཁོང་ཚོ་གི་ད་ཕོར་སི་ཚོ་ཤུགས་ཆེ་དྲགས་བྱེད་ར་བ། ཡིན་པ་ནས་ཁ་ཤས་རྦད་ཁོ་ར་གྲབས་ཆ་རང་ཁྲ་བྱེད་ར། རྒྱལ་ཁབ་ལ་འདི་གོ་རེ་ལ་རྒྱ་གོ་ར་མེད་མཁན་ཚོ་དངོས་གནས་སྐྱིད་པོ་བཏང་བསྡད་ཡོད་རེད་ད། རྒྱབ་སྐྱོར་བྱས་པ་ཡིན་ན། ང་ཚོ་ལོ་ངོ་50 60་རིང་ལ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་ནང་ལ་བོད་མི་ཚོས་ཀྱི་རང་སྲོག་བློས་བཏང་བྱེད་རྒྱུ་འདི་ཚོ་ལ་ང་ཚོས་རྡོག་རོལ་བཏང་དགོས་རེད་བ། དེ་འདྲ་སོང་ཙང་འདིའི་རིགས་འདི་ཚོ་ལ་ཨ་ནི་སུད་སི་ལ་ངའི་དཔང་རྟགས་ཀྱིས་གསལ་བོ་ཡིན་པ་དེ་ངས་100%ཐམ་པ་ད་འདི་གསལ་བོ་བྱས། ད་འདི་ནང་ལོགས་ལ་བུ་ཆུང་ཀ་དག་གི་ཨ་ཧ་མུ་མེན་ཊི་ནང་ལོགས་ལ་སུད་སི་ལ་ཡོད་དཔང་རྟགས་ཀྱིས་ཨ་དཀོན་རིན་པོ་ཆེའི་སྐོར་ལ་བཤད་ཡོད་རེད། ཨ་དཀོན་རིན་པོ་ཆེ། ཨ་དཀོན་རིན་པོ་ཆེའི་སྐོར་བཤད་ཡོད་རེད། ཨ་དཀོན་རིན་པོ་ཆེ་ཨ་ནི་ཁོ་རང་ཅེ་རི་ཊི་ཅིག་རན་བྱེད་ཀྱི་ཡོད་རེད། ཅེ་རི་ཊི་རན་བྱེད་བསྡད་པའི་སྐབས་ལ་རང་བཞིན་གྱིས་བོད་ནང་ལོགས་ལ་ཅེ་རི་ཊི་རན་བྱེད་པའི་རྒྱ་ནག་གཞུང་ཚབ་མཉམ་དུ་ཁ་ལག་ཟ་དགོས་རེད་བ་ཟེར་གྱི་ལབ་ཡ་དེ་ཡོད་རེད། གཅིག་པ་གཅིག་རྐྱང་BBC་གི་ནིའུ་སི་ཅིག་ཡོད་རེད། དེ་གི་ལིང་དང་ཨར་ཊི་ཀལ་དེ་ཆ་ཚང་ཅིག་ད་ངའི་ལག་ཐོག་ཁ་པར་ལ་ཡོད། ད་ང་སྟོན་ཐུབ་མི་འདུག་ངས་ཆ་ཚང་ཅིག་སྟོན་དགོས། ཨ་དཀོན་རིན་པོ་ཆེའི་སྐོར་ལ་BBC་གི་ཨར་ཊི་ཀལ་ཅིག་བྲིས་ཡོད་རེད། ཨར་ཊི་ཀལ་བྲིས་རྒྱུ་དེ་ནང་ལ་ག་རེ་ཟེར་ལབ་པ་ཡིན་ན། ཨ་དཀོན་རིན་པོ་ཆེ་ལོན་ཌོན་ལ་སླེབས་བྱས་རྒྱ་ནག་གི་གཞུང་ཚབ་མཉམ་དུ་ཐུག་བྱས་ཨ་ནི་འཁྱོག་བཤད། རྒྱ་ནག་གཞུང་གིས་འདི་སྐབས་ལ་བོད་ཀྱི་གནད་དོན་སྐོར་ལ་འཁྱོག་བཤད་མང་པོ་ཅིག་བྱས་ཡོད་རེད། འཁྱོག་བཤད་མང་པོ་བྱེད་རྒྱུ་འདི་ཚོའི་ནང་ལོགས་ལ་ཨ་དཀོན་རིན་པོ་ཆེ་སླེབས་པ་དང་གནས་ཚུལ་མང་པོ་ཅིག་ཡོད་རེད། ཁོ་རང་བོད་ནང་ལོགས་ལ་ཅེ་རི་ཊི་རན་བྱེད་ཀྱི་ཡོད་པ་ཡིན་ན་རན་བྱེད་ཀྱི་ཡོད་པ་ཡིན་ན་ཡང་སུད་སི་ནང་ལོགས་ལོན་ཌོན་ནང་སླེབས་པའི་སྐབས་ལ་ཁོ་རང་ཨ་དཀོན་རིན་པོ་ཆེ་སྐོར་བཤད་ཡོད་རེད། དེ་འདྲ་སོང་ཙང་དཔང་རྟགས་ཀྱི་ཨ་ཧ་མུ་མེན་ཊི་ནང་ལོགས་ལ་ཨ་དཀོན་རིན་པོ་ཆེ་གི་གནས་ཚུལ་སྐོར་བཤད་ཀྱི་འདུག་བདེན་པ་བདེན་རྐྱང་གཅིག་བཤད་ཡོད་མ་རེད། བདེན་པ་བདེན་རྐྱང་རྩ་བ་ཉིད་བཤད་ཡོད་མ་རེད། དེ་ངས་ཅིག་ལབ་ན་བསམས། ད་དེ་ནས་བུ་ཆུང་ཀ་དག་སུའུ་ཙི་ལན་ན་མང་པོ་ཡོད་ས་རེད་ད་ཡ། འདྲེ་དངོས་གནས། མི་སློབ་སྦྱོང་ཡོད་མཁན་ཅིག་རེད། ཤེས་ཡོན་ཡོད་མཁན་ཅིག་རེད། སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ད་ཡུ་ཊུབ་པར་སྐད་གྲགས་ཆེན་པོ་རེད། ག་ལེ་ག་ཙམ་སྐད་གྲགས་ཆེན་པོ་རེད། क्या आपको भी लगता है हर बच्चे के अंदर एक hidden doctor, scientist या इंजीनियर छुपा होता है? ད་ཡིན་ན་བུ་ཆུང་ཀ་དག་གི་ཨ་ཧ་མུ་མེན་ཊི་དང་ཤོས་འགོ་བཙུགས་པའི་སྐབས་ལ། ཨ་ཧ་མུ་མེན་ཊི་དང་ཤོས་འགོ་བཙུགས་པའི་སྐབས་ལ་ཀོན་ཊོ་རོ་ཝར་ཤལ། ཁྱོད་ལ་འདི་འདྲ་བྱས་ན། དྲི་བ་མང་པོ་ཆགས་འདུག་ད་འདི་གི་རིམ་པས་རིམ་པས་བྱས་ན་དང་པོ་དྲི་བ་སྔོན་གཉིས་འདི་ལ་ལན་ཞིག་བརྒྱབ། འདི་ནི་མ་ཡང་རེད་བ། ཡང་པ་རུ་ལ་དྲི་བ་མང་པོ་ཆགས་ན་ཡང་འདི་འཁྲུག་འདུག་ད། མ་རེད་པས། ལོ་ལོ། ཁྱོད་ལ་ག་རེ་དགོངས་ཀྱི་འདུག་འདི་འགྲིག་ས་རེད་པས། འདི་འདྲ་བྱས་ན། འགྲིག་ས་ད་ག་རང་འགྲིག་གི་འདུག་ད་ག་རང་འགྲིག་ད་ངས་ད་ལྟ་ཨ་ནི་ཆོས་དབྱིངས་སྒྲོལ་མ་དང་དཔལ་ལྡན་གཉིས་ཀྱི་སྐོར་སྐད་བཤད་སོང་། རེད་རེད་རེད། འདི་སྐད་ཆ་བཤད་རྒྱུ་འདི་ཚོ་ཆ་ཚང་ཅིག་ད་ངས་འདི་ལབ་པའི་སྐབས་ལ་ངས་ཁྱོད་རང་རྒྱ་མི་སོ་པ་རེད་ཟེར་ཅིག་ལབ་ཀྱི་ཡོད་མ་རེད། ཁྱོད་རང་གིས་མི་འདི་ཚོ་གཉིས་ལ་སྡིངས་ཆ་སྤྲད་པ་འདི། བོད་རྒྱལ་ཁབ་དང་མི་རིགས་ལ་གནོད་སོང་ལབ་དགོས་རེད། འདི་སྡིངས་ཆ་འདི་སྤྲད་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་ནག་ལ་དགོས་ཡ་གི་ལས་ཀ་དེ་འདྲ་ཅིག་ཆགས་སོང་། འདི་སྤྲད་དགོས་ཡ་རྒྱུ་མཚན་ག་རེ་རེད། འདི་སྤྲད་དགོས་ཡ་གི་ཁྱོད་རང་སུ་གིས་སྤྲད་བཅུག་ལབ་ཀྱི་ཡོད་རེད། དམིགས་བསལ་དཔལ་ལྡན་ལ་ད་ཐེངས་མ་གཉིས་པ་ཨིན་ཊར་བིའུ་ཁྱོད་རང་དྲིས་རེད་བ། འདི་སྤྲད་དགོས་ཡ་རྒྱུ་མཚན་ག་རེ་མིན་ད་འདི་ཁྱོད་རང་ཅིག་ལན་བརྒྱབ་ན་ནི་ངས་ཡང་གཞན་པར་འགྲོ་ཤོག་རོགས། རེད་རེད། ཏག་ཏག་རེད་འདུག་ཅེས་ང་ཚོ་དྲི་བ་མང་པོ་ཆགས་ན་ཡང་པ་རུ་ལ་འཁྲུག་འགྲོ་འདུག་ལོ་ལོ། སོང་ཙང་དེ་འདྲ་དྲི་བ་འདི་མ་བྱུང་བ་ལ་ཇོ་ལགས་ཀྱིས་ཆབ་སྲིད་ཀྱི་རྒྱབ་ལྗོངས་ཐོག་ནས་ཅིག་གསུང་གི་འདུག་ད་ང་ཚོ་ང་ཉི་མ་བློ་བཟང་སེང་གེ་དང་གཅིག་གཅིག་ལ་དགེ་རྡོར་ལ་རྒྱབ་སྐྱོར་བྱས་རེད་ཟེར་བ། ད་འདི་མཁྱེན་དགོས་ཡ་དེ་ག་རེ་ཟེར་ཞུས་པ་ཡིན་ན། ངེད་ཀྱིས་ད་ལྟ་བར་དུ་འོས་ཤོག་བླུགས་པའི་བརྒྱུད་རིམ་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལ་ཡང་འོས་ཤོག་བླུགས་མྱོང་མེད། སྐུ་ངོ་སྤེན་པ་ཚེ་རིང་ལ་ཡང་འོས་ཤོག་བླུགས་མྱོང་མེད་རེད་བ། བྱས་ནས་ལས་སྐུ་ངོ་བློ་བཟང་སེང་གེ་གི་སྐབས་སུ་5་དང་50་ལ་ཡང་བཅར་མྱོང་ཡོད། སྐུ་ངོ་སྤེན་པ་ལགས་ཀྱི་སྐབས་སུ་བི་ཊེག་ལ་ཡང་བཅར་མྱོང་ཡོད་རེད་བ། ཁོང་གཉིས་ཆ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། བོད་རྒྱལ་ཁབ་ཀྱི་ཆེད་དུ་ཕྱག་ལས་གནང་མཁན། འགན་འཁྱེར་མཁན་འགོ་ཁྲིད་ཅིག་ལ་ངོས་འཛིན་གྱི་ཡོད་ང་རང་གིས། རེད་བ། དེ་འདྲའི་གི་ཐོག་ནས་ཁོང་གཉིས་སུ་ཡིན་པ་ཡིན་ནའི་གཉིས་ཆ་མཉམ་དུ་བཀའ་མོལ་ཞུ་མྱོང་ཡོད། སྐུ་ངོ་སྤེན་པ་ལགས་མཉམ་དུ་བཀའ་མོལ་ཞུ་མྱོང་ཡོད། སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ལགས་མཉམ་དུ་བཀའ་མོལ་ཞུ་མྱོང་ཡོད། རེད་བ། དེ་འདྲའི་གི་ཐོག་ནས་ང་རང་གིས་ག་རེ་ལྟ་གི་ཡོད་ཞུས་པ་ཡིན་ན། ཁོང་གཉིས་ཆ་ང་རང་ཚོ་བོད་བཙན་བྱོལ་ལ་ཡོད་པའི་བོད་མི་ཚོའི་གི་འགོ་ཁྲིད་ཆགས་ཀྱི་ཡོད་རེད། རེད་བ། སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཆགས་ཀྱི་ཡོད་རེད། ལྷག་པར་དུ་ཁོང་གཉིས་ཆ་སོ་སོ་strength weakness ཁ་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 ཡོད་རེད་དེ། ཁོང་གཉིས་ཆ་གི་གཞོན་སྐྱེས་ལ་གཟིགས་སྟངས་དེ་གཅིག་པ་རེད་ཤག་འདི་ང་རང་གཉིས་ཆ་ལ་གུས་ཞབས་ཡོད། ད་ང་རང་ཚོ་འོས་བསྡུ་བྱེད་པའི་སྐབས་སུ་སུ་ལ་རྒྱབ་སྐྱོར་བྱེད་མ་བྱེད་དང་དེ་ཚོ་གནས་ཚུལ་ཁ་ཁ་རེད། བྱས་ནས་ལས་ངས་ལྟ་སྟངས་དེ་ག་རེ་ཡིན་ཞུས་པ་ཡིན་ཟེར་ན། འོས་ཤོག་གཅིག་བླུགས་ཚར་བའི་རྗེས་ལ་སུ་སྲིད་སྐྱོང་ཐོབ་ཀྱི་ཡོད་པ་ཡིན་ཟེར་བ། འདི་ང་ཚོའི་གི་སྲིད་སྐྱོང་རྩིས་བྱེད་ཆེད་གུས་ཞབས་བྱེད་དགོས་ཀྱི་རེད། འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། འདི་ང་རང་ད་ལྟ་བར་དུ་བྱེད་བྱེད་འགྲོ་གི་ཡོད་རེད་བ། ད་ལྟ་བར་དུ་སྐུ་ངོ་སྲིད་ཟུར་སྐབས་སུ་ཡིན་པ་ནས་ངས་ད་གིན་ཞུས་པ་ནང་བཞིན་རེད། ལྔ་དང་50་ལ་བཅར་ཡིན། ཕེ་ལ་མཉམ་ཞུགས་བྱས་ཡིན། སྐུ་ངོ་སྲིད་སྐྱོང་སྤེན་པ་ལགས་སྐབས་སུ་ཡིན་པ་ནས་རེད། ཝི་ཊེག་ནང་མཉམ་ཞུགས་བྱས་ཡིན་རེད་བ། དེ་འདྲའི་གི་ཐོག་ནས་ངས་ལྟ་སྟངས་དེ་གཅིག་པ་ཡིན་ཞུ་ཡིན། མ་འོངས་པ་ཡིན་པ་ནས་སྲིད་སྐྱོང་སུ་དང་སུ་སླེབས་ཀྱི་ཡོད་པ་ཡིན་ནའི་རེད་བ། འོས་བསྡུ་སྐབས་སུ་ང་ཚོ་ཕར་ཚུར་རྩོད་པ་ཡོང་གི་རེད། སོ་སོ་ལྟ་སྟངས་ཁ་ཁ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད་བ། ཡིན་པ་ཡིན་ནའི་ལས་འོས་ཤོག་བླུགས་ཚར་བའི་རྗེས་ལ་སུ་ཐོབ་ཀྱི་ཡོད་པ་ཡིན་ཟེར་ནས་འདི་ལ་ང་རང་ཚོ་གི་སྲིད་སྐྱོང་རྩིས་བྱེད་བྱས་ཚང་མས་ཀྱི་ཕྱག་རོགས་མཉམ་འདེགས་བྱས་འདི་གལ་ཆེན་པོ་བརྩི་གི་ཡོད་ཟེར་བ། དང་པོ་འདི། ད་གཉིས་པ་ཇོ་ལགས་ཀྱིས་ད་ལྟ་འདི་གསུང་གི་ཡོད་རེད་བ། ད་ལྟ་བལ་ཡུལ་བརྟན་བཞུགས་ཨ་ནེ་ཆོས་དབྱིངས་སྒྲོལ་མ་ལགས་དང་སུད་སི་བརྟན་བཞུགས་དཔལ་ལྡན་ལགས། འདི་སྐོར་ལ་གསུང་གི་ཡོད་རེད། ད་ཇོ་ལགས་ཀྱིས་ག་རེ་མཁྱེན་དགོས་རེད་ཞུས་པ་ཡིན་ཟེར་ན། ང་ཚོའི་གི་ལེ་ཚན་ནང་ལོགས་ལ་སྐུ་མགྲོན་སུ་དང་སུ་སླེབས་ཀྱི་ཡོད་པ་ཡིན་ནའི་རེད་བ། སུ་དང་སུ་སླེབས་ཀྱི་ཡོད་པ་ཡིན་ནའི་འདི་ང་བསམ་ཚུལ་གཅིག་པ་ཡིན་པ་ཁྱབ་ཀྱི་ཡོད་མ་རེད། འདི་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད། ཇོ་ལགས་ཀྱིས་དེ་འདྲ་མང་པོ་ཞིག་གསུང་གི་འདུག་ཨ། གཅིག་གཅིག་རེད། གཉིས་གཉིས་རེད། ང་ཁོང་གཉིས་ཆ་རྒྱ་མི་གི་སོ་པ་རེད་དང་གཅིག་གཅིག་འདི་འདྲས་ཀྱི་དཔང་རྟགས་སྟོན་ཡས་མེད། ང་ཁོང་གཉིས་རྒྱ་མིའི་སོ་པ་རེད་དང་ག་རེ་ཡིན་པ་ཡིན་ནའི་རེད། ཇོ་ལགས་ཀྱིས་མང་པོ་གསུངས་ས་དེ་འདྲས་རེད་ཟེར་གྱི་ང་ལ་དཔང་རྟགས་སྟོན་ཡས་མེད། མ་རེད་ཟེར་གྱི་དཔང་རྟགས་སྟོན་ཡས་མེད་རེད་བ། བྱས་ནས་ལས་ངེད་ཀྱི་ལྟ་སྟངས་དེ་ག་རེ་ཡིན་ཞུས་པ་ཡིན་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། བསམ་ཚུལ་འདྲ་མི་འདྲ་ཡོང་ཆོག་གི་རེད། དེ་འདྲའི་སྐབས་སུ་ང་རང་གིས་ཟམ་པ་འདྲ་བཟོ་ཡའི་ཐབས་ཤེས་བྱེད་བྱེད་རོགས། སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་འདྲ་མི་འདྲ་ཡོང་གི་ཡོད་རེད་ར། དཔང་རྟགས་ཡོད་ནི་རེད། དཔང་རྟགས་ཁ་ཤས་རྐང་བཙུགས་ནས་གསུང་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་གཏོར་ཡའི་ཆེད་དུ་འདྲ་མི་འདྲ་ཐབས་ཤེས་གནང་གི་འདུག་ཨ། དེ་ངེད་ཀྱི་ལྟ་སྟངས་འདི་ག་རེ་ཡིན་ཞུས་པ་ན་དངོས་སུ་ཐུག་བྱེད་བྱེད་རོགས། སྤྱི་ཚོགས་ནང་ལ་སྐད་ཆ་འདི་འདྲས་ཤིག་འདུག་ག་འདྲས་རེད། རྒན་དཔལ་ལྡན་ལགས་མཉམ་དུ་ངས་ཉེ་ཆར་བཅར་འདྲི་བྱས་པ་ཡིན། བྱེད་དགོས་ཀྱི་འདི་ནང་ལོགས་དྲི་བ་ཡི་ད་རང་ཡིན། སྤྱི་ཚོགས་ནང་ལོགས་སྐད་ཆ་འདི་འདྲ་འདི་འདྲ་འདི་འདྲ་འདུག་ག་འདྲས་རེད། རེད་བ། མི་དང་མི་ཐུག་བྱས་བྱས་བཀའ་མོལ་ཞུ་ཡས་ཆོག་ར། གཞན་པ་གཅིག་གཅིག་རེད་གཉིས་གཅིག་དཔང་རྟགས་ཡོད་ནའི་མེད་ནའི་རེད་བ། ཇོ་ལགས་ལ་དཔང་རྟགས་ག་ཚོད་མེད་ཤེས་ཀྱི་མེད་རེད་བ། ངས་རེད་མ་རེད་ང་ཤེས་ཀྱི་མེད་ད། བྱས་ནའི་ལས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲས་ཡོད་པ་ཡིན་ཟེར་ན། དངོས་སུ་ཐུག་བྱས་བྱས་རེད་བ། འདི་འདྲས་འདུག་ག་འདྲས་རེད་ཟེར་བྱས་ང་རང་གིས་ད་རང་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད་བ། དེ་ནམ་རྒྱུན་ནས་གཞན་པ་གཅིག་གཅིག་རེད་གཉིས་གཉིས་རེད་འདི་ང་རེད་ལབ་ཡ་མེད་མ་རེད་ཟེར་བྱས་ང་ལ་དཔང་རྟགས་གལ་ཀུ་ཅིག་སྟོན་ཡ་མེད་རེད་བ། འདི་འདྲས་ཀྱི་ཐོག་ནས་ང་རང་གི་གཙོ་བོ་དམིགས་ཡུལ་འདི་འདི་ཡིན། ཟམ་པ་འདྲ་བཟོ་ཡ་ཅིག་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་འདི་ཆུང་ཆུང་རེད། འདི་ནང་ལོགས་ལ་མི་ཚང་མ་ཕར་གཏོར་བྱས་ཞྭ་མོ་འདྲ་བཤུས་ཡོད་རེད་བ། ཅིག་ལམ་སང་ག་རེ་ཅིག་སོ་སོའི་བསམ་ཚུལ་དང་མ་མཐུན་པ་ཡིན་ན་གཅིག་གཅིག་རེད་གཉིས་གཉིས་རེད་ལབ་ཡ་ཅིག་ཡོད་ར། ཁོང་གཉིས་གཅིག་པོ་མ་རེད་ད། ག་ས་ག་ལ་ཡིན་ནའི་འདི་འདྲས་ཀྱི་ཐོག་ནས་ང་རང་གི་ནམ་རྒྱུན་སོ་སོའི་བསམ་ཚུལ་མཐུན་གྱི་ཡོད་ནའི་རེད་མཐུན་གྱི་མེད་ནའི་རེད་མཉམ་དུ་ཞུ་བྱས་བྱས་རེད་བ། བཀའ་མོལ་ཞུ་ཡ་ཅིག་ཡོད་རེད་བ། ཁོང་ཚོའི་གི་དངོས་གནས་སྒྲུང་ཁོ་རང་ཚོའི་གི་བསམ་ཚུལ་ག་རེ་ཤག་འདི་ཉན་ཅིག་ཡོད་ར། འདི་ང་ནམ་རྒྱུན་ནས་འདོད་པ་ཡོད། འདི་ངས་མུ་མཐུད་ནས་བྱེད་འགྲོ་གི་རེད་ཞུ་ཡིན། ཇོ་ལགས་ཡིན་པ་ནི་ང་གཉིས་བར་དུ་ལ་མང་པོ་མཐུན་གྱི་ཡོད་མ་རེད། ཇོ་ལགས་ཀྱིས་ངའི་སྐོར་ལ་དཀྲོག་གཏམ་ཡང་མང་པོ་སྤེལ་བ་རེད། བྱས་ནའི་ལས་དངོས་སུ་ཐུག་བྱས་བྱས་པ་ཁ་ཤས་ཀྱིས་ང་ལ་ཐུག་ནས་ཆོག་མ་རེད་གསུང་མཁན་མང་པོ་བྱུང་ཟིན་ནས་ངེད་ཀྱི་ད་ལྟ་འདི་བསམ་ཚུལ་མཐུན་གྱི་ཡོད་ནའི་རེད་མེད་ནའི་རེད་དངོས་སུ་ཐུག་བྱས་བྱས་བཀའ་མོལ་ཞུ་ཡ་ཅིག་ཡོད་ར། འདི་ངས་གལ་ཆེན་པོ་བརྩི་གི་ཡོད་ཞུ་ཡིན། ཨ་ནི་ད་ལྟ་འདི་དྲི་བ་གསུམ་པ་དེ་ད་ལྟ། ཨོ། ཨ་ཧ་མོ་མེན་ཊི་ནེག་སི་ཊི་གེ་སི་ཊི་བསོད་ནམས་རྡོ་རྗེ་ལགས་ཡིན་ད། ང་ཚང་མ་ཤུགས་རྒྱག་ཡིན་ད། ཇོ་ལགས་ཀྱིས་འགོ་ཚུགས་པའི་སྐབས་སུ་ཅིག་གསུང་གི་འདུག་འགྲིག་ཤག་བུ་ཆུང་ཀ་དག་ཁྱོད་རང་གིས། བུ་ཆུང་ཀ་དག་ཁྱོད་རང་གིས་ང་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དམངས་གཙོའི་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་ཡོང་སྲིད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ངན་པ་སླར་གསོ་ལབ་དགོས་རེད། ཁ་ཤས་དར་ནག་ལབ་དགོས་རེད། དེ་ཚོ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་རེད། ད་དེ་ཚོ་ནང་ལོགས་ལ་རྒྱ་ནག་གཞུང་དང་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་དཔེ་སྡུག་ཅག་རེད། དར་ནག་དང་འདི་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་མིན་ང་དེ་འདྲ་ཤེས་ཀྱི་མེད་ད། ཡོ་ད་ཁྱད་མི་འདུག་ད་ཡིན་ནའི་ང་ཚོ་རང་སྤྱི་ཚོགས་ལའང་། སྤྱི་ཚོགས་ནང་ལ་ད་དེ་འདྲ་འདྲ་ཆགས་བསྡད་ཡོད། ད་སུ་གིས་བཟོ་གི་ཡོད་དམ་མེད་ང་ཚོ་ཧ་གོ་མ་རེད། རེད་རེད། ཡིན་ནའི་ཡང་བུ་ཆུང་ཀ་དག་ཁྱོད་རང་གིས། If a girl like me from a small town in Sangli can dream, so can Vaishali. ཉི་མ་ནས་སྐད་ཆ་འདི་དར་ནག་དང་འདི་ངན་པ་སླར་གསོ་དང་དར་དམར་ལབ་འགྲོ་དང་གང་ལྟར་འདི་ངས་ད་ལྟ་བར་དུ་ངས་ད་ཕི་གར་ཨའུཊ་བྱེད་ཐུབ་མ་སོང་། ཀུ་ཅོ་གསུམ། ང་འགྲོ་ང་ག་རེ་ཊིམ་ལ་སླེབས་རེད། ཁྱོད་རང་ཚོ་ཆེ་ན་བྲེལ་ཡ་ལོ། ང་དར་ནག་རེད། དར་དམར་རེད། ངན་པ་སླར་གསོ་རེད། མི་ཉམས་གོང་འཕེལ་རེད། ཨ་ནི་ག་རེ། བོད་ཡ་རབས་ཛིན་ད་བཱད་རེད། སུད་སི་ལ་ངས་དཔལ་ལྡན་གྱི་ཨིན་ཊར་བིའུ་འདི་ནང་ལོགས་ལ་ ཁྱོད་རང་གིས་དངོས་གནས་དྲང་གནས་ཀྱི་ཁོ་རོ་སི་ཅེག་བྱས་བྱས་བྱས་ཞིབ་འཇུག་བྱས་བྱས་བྱས་བདེ་སྲུང་ལས་ཁུངས་ཀྱིས་གནས་ཚུལ་བཏོན་པ་ཞིག་ད་ངས་ད་ལྟ་བཤད་བསྡད་རེད་ག་རེ་ལབ་ན། ད་འདི་ཁོ་རང་ཚོ་ད་བགྲོ་གླེང་འགྲོ་དུས་ད། ཇི་ལྟར་ནས་ཁྱོད་རང་ཚོ་ད་ངེད་ཀྱི་དྲི་བ་དངོས་གནས་འདི་ལ་དྲི་བ་ངོ་མ་ཡིན་རོ། ད་ང་འདི་ལབ་ཐུབ་ས་མ་རེད་ཡ། ག་ལ་རེད། ད་འདི་དཀོན་མཆོག་གསུམ་ང་སི་པི་ཆི་ལེ་སི་རུ་ཆགས་སོང་ཡ། ད་གལ་སྲིད་ཕར་ཕྱོགས་འདི་རྒྱ་མི་གཞུང་མཉམ་དུ་ལིང་ཡོད་ཚར་ན། ངེད་ཀྱིས་གལ་སྲིད་ཨིན་ཊར་བིའུ་ལེན་ག་བྱས་ན། ངེད་ཀྱིས་ཁོ་ལ་སྡིངས་ཆ་སྤྲད་ར། ཁོ་ལ་ག་འདྲ་ལབ་ར། ད་ང་མགོ་ཚོས་མི་འདུག་ཡ། ཨེགས་པོ་སི་བྱེད་ལབ་ར་ཨ། ད་དེ་ང་མགོ་ཚོས་མ་སོང་། ཡིན་པ་ཡིན་ན་ཡང་། དེ་ཁོ་རང་འདི་ཀོན་སརན་བྱེད་ཀྱི་ར། ཧོ་ཕློ་ཊི་གི། འདི་ཀོན་སརན་དེ་ཡང་ང་རི་སི་པེག་བྱེད་ཀྱི་ཡོད་ཡ། དངོས་གནས་ཁོ་རང་ར། ཡང་མི་ཁ་ཤས་ཡང་ཨ་ཧ་མོ་མེན་ཊི་ནང་ཡོད་ཡ། ཁ་ཤས་ཡོད་རེད་ད། ཨ་ཧ་མོ་མེན་ཊི་ཡོད་ཡ། བུ་ཆུང་ཁ་བཏགས་ཡོད་ཡ། བུ་ཆུང་ཁ་བཏགས་ཁོ་གིས་སུ་སྐད་བཏང་ནས་ད་རྒྱ་སུ་སྐད་བཏང་ན་ར། ཨ་ཧ་མོ་མེན་ཊི་ནང་སླེབས་ས་ལ་ཧང་སང་ཡ་འཇོག་འོན་ཏེ་ཆགས་མ་སྲིད་པ་མ་རེད། འོན་ཏེ་ཡ། ཅིག་འབྲེལ་བ་ཡོད་ཀྱི་འདུག་སུ་ད། སུད་སི་གི་དཔལ་ལྡན་ཁོ་རང་བདེ་སྲུང་ལས་ཁུངས་ལ་ཀམ་པི་ལེན་སྤྲད་ག་འགྲོ། བདེ་སྲུང་ལས་ཁུངས་ཀྱི་པར་དང་བཅས་བྱས། ད་གང་ལྟར་མ་ལྟར་ངས་ལབ་ཡོད་ད། མི་ལས་དུས་ཚང་མ་ད་སོ་སོ་འདི་འདིར་ད་སོ་སོ་གི་ད་ཅང་བརྗོད་ར། སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་མ་བྱས་ན་ཨ་ཚར་ད། ད་ག་རང་ད་ངས་ལབ་ཡོད་ད། ཁ་ཤས་ཀྱིས་སལ་མཱན་ཁཱན་ལ་ར་ཧང་སང་ར། ཁ་ཤས་ཤཱ་རུག་ཁཱན་ལ་ར་ཧང་སང་། ཨ་ནི་ར་ཡ་ཐོག་མ་ག་རེ་ཡོད་མ་རེད་ད། ཕར་ཚུར་འཁྲུག་པ་བརྒྱབ། ཤཱ་རུག་ཁཱན་ཡ་ཟི་ག་རེད། སྐད་གྲགས་ཚ་རེད། ཁོ་གི་ཀ་ཧོ་ན་ག་རེ་ཀལ་ཧོ་ན་ཧོ་བཏོན་རེད། ཨ་ནི་ག་རེ་ཟ་འདི་ཀ་བི་ཁུ་ཤི་ཀ་བི་གམ་གི་ཁོ་གི་འདི་བི་ལོག་བ་སི་ཊར་རེད། ཇ་ཝཱན་བི་ལོག་བ་སི་ཊར་ལ་པེ་ཤ་འདི་གམ་ས་ལེན། ཕར་ཕྱོགས་ཀྱི་ཨོ་སལ་མཱན་ཁཱན་ཞེ་དྲག་ཚ་རེད། ད་བང་ཡོད་རེད། སུལ་ཏཱན་ཡོད་རེད་ལབ་འགྲོ་ཡོད་ཡ། ར་ཡ་ག་རེ་དགོས་ཀྱི་མེད་ལ། འཁྲུག་པ་རྩེད་ཆོ་མེད་ཀྱི་རྫུན་མ་གླུ་རྒྱག་དེ་ར་ཨེ་ནར་ཇི་ཆོ་མེད་ཀྱི་བཏང་། ལ་སི་སེ་རི་ཐུབ་རེད། སྔོན་མ་མེ་སི་དང་རོ་ནལ་ཌོ་ཕེན་འདྲ་ཆགས་རེད་ད། གཅིག་གིས་ལབ་རོགས་མེ་སི་བེད་ལེ་ཇེན་རེད་ལ། གཅིག་གིས་འདི་རོ་ནལ་ཌོ་ལེ་ཇེན་ལབ། གཅིག་གིས་ག་རེ་མེ་སི་ཡག་ཡོད་རེད་ལ། ཨ་ནི་བེ་ལན་ཌོར་འདི་གམ་ཡོད་རེད་ལ། སི་འཁྲུག་པ་འདི་ག་རེ་སེ་རི་ཐུབ་རེད་ཆགས་རེད། མི་རིགས་ནག་པོ་གཅིག་གིས་སྦེང་ལོར་ལ་སྐྱེས་སོང་རེད་ད་འདི། འོན་ཏེ་ད་གྱོང་སོང་ར། ཁོ་རང་གཉིས་སྐྱིད་ཐག་ཆོད་དེ་རེད། ལག་ཇུ་རི་ཡས་ལའིཕ་དེ། ཨ་ནི་པེ་ཤ་བེ་བེ་ལུ་ལུ་ཨ། སྐྱིད་པོ་ཆེན་དེ་རུ། འོན་ཏེ་འདི་ལྐུགས་པ་ལྐུགས་པ་དེ་འདྲ་བྱས་ན་ཆོ་མི་འདུག་ཡ། གཙོ་བོ་སོ་སོ། ད་ང་ཚོ་མི་ལུས་ཐོབ་ཡིན་དུས་ར་སོ་སོ་ཡར་རྒྱས་བཏང་། སོ་སོ་སོ་བསམ་བློ་བཏང་སྟངས་ཡག་པོ་བྱས། ཨ་ནི་དངོས་གནས་ཁོ་ར་ང་ཚོ་རྒྱལ་ཁབ་དོན་དག་ལ་ཞེན་ཁོག་དངོས་གནས་ཡོད། སྐམ་པོ་ཙམ་མེད་པ་ར་ཁ་ནས་ཙམ་མེད་པ་སོ་སོ་རྒྱུན་དུ་ལག་ལེན་བསྟར་རེས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཞེ་དྲག་ཞེ་དྲག་བསམ་བློ་བཏང་མ་ཉན་ལ་དེ་སེམས་པ་བཟང་པོ་བྱེད། སྐུ་མདུན་གྱི་བཀའ་སློབ་ར་ད་ག་རང་ར། སེམས་པ་བཟང་པོ་བྱེད། མི་ལ་ལྟ་སྟངས་ཡག་པོ་ལྟ། ཞིབ་འཇུག་ཞིབ་འཇུག་འགྲོ་ཞེ་དྲག་བྱེད་དགོས་རེད་དྲན་གྱི་མི་འདུག་ང་རང་གི་བསམ་ཚུལ་ཡིན་འདུག་ལོ། པར་དང་བཅས་བཅས་པར་གཅིག་མ་རེད་ད། པར་མང་པོ་དེ་འདྲའི་དཔལ་ལྡན། ཁོ་ཚོ་བགྲོ་གླེང་དེ་རྒྱུན་རིང་པོ་འགྲོ་འདུག་ང་དེ་ཐང་ཆད་ངེས་འགྲོ་བྱེད་ས་ཡ། དྲང་པོ་བཤད་ན་ཡ། ད་ཡག་པོ་འགྲོ་འདུག་ཁོ་རང་གཉིས་ཕར་ཚུར་སྐད་ཆ་སྡུག་པ་འགྲོ་ད་ཞེ་པོ་ཞིག་ལབ་ཀྱི་མི་འདུག་ཕར་ཚུར་ད་གཙང་མ་བཟོས་ཡོད་ངས་ལབ་ཡོད་རང་ངོ་། ག་ཚོད། ཉི་མ་ལྔ་གོང་ལ་ངས་བརྙན་ཐུང་ཅིག་བཟོས་རེད། ཁོ་རང་གཉིས་ད་ཕར་ཚུར་ར། མི་སི་ཨན་ཌར་སི་ཊེན་ཌིང་དེ་ཀི་ལི་ཡར་ཆགས་ན་ད་ག་རང་རོ། ཁོ་རང་ཚོ་ལབ་ཡོད་ད། ད་རེས་མཐའ་མ་ཡིན་འགྲོ་ལབ་ཡོད་ད། ད་ག་རང་ད། ལ་ལ་སྟོན་བྱས་བྱས་བྱས། སུད་སི་ལ་ངས་དཔལ་ལྡན་གྱི་བདེ། ཁོ་རང་འདི་ཨ་ཧ་མོ་མེན་ཊི་འགྲོ་ཡིན་ན་ཡིན་ར། ད་ལྟ་བུ་ཆུང་ཁ་བཏགས་འགྲོ་ཡིན་ན་རྗེས་ལ་འདི་བསོད་ནམས་རྡོ་རྗེ་ལ་སྐད་བཏང་། ཨ་ནི་ཁོ་རང་གི་གེ་སི་སྐད་བཏང་ར། ཕར་དྲི་བ་འགྲོ་བཏང་ཨ་ཧ་མོ་མེན་ཊི་ན་ར། ཨ་ནི་གཅིག་དགོས་ར། ཕར་ཚུར་ལག་པ་ཤེག་བཏང་ར། ཨ་ནི་རེད། ད་ཁོ་རང་འགྲོ་ཡིན་ན་ད་ག་རང་རེད་ཟེར། ད་རྒྱ་མི་མཉམ་དུ་གཞུང་ཚབ་མཉམ་དུ་འབྲེལ་བ་ཡོད་རྒྱུ་ཁ་ཆེན་སྐད་བཏང་ཡིན་ལས་ཆོག་མི་རིགས་གཅིག་ཨེ་འདྲ་ཡོད་རེད་ད། གཅིག་རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་ཆགས་ཚར་བ་དང་ལམ་སང་རླུང་ལངས་ཡ་ཆོག་གཅིག་བསམ་བློ་གཞན་པ་བཏང་གི་ཁོ་རང་མ་རེད་ད། ད་ཁོ་ཚོ་ལ་གོ་སྐབས་ག་ཚོད་སྤྲད་གི་ལ། མི་གཞན་པ་ད་ཁྱེད་རང་གོ་སྐབས་སྤྲད་ན་ཁྱད་པར་མི་འདུག་ལས་ཆོག་ཡིན་ནའི་རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་ཡོད་མཁན་མི་འདི་འདྲ་ལ་ག་ཅི་ནས་གོ་སྐབས་སྤྲད་གི་ཡོད་ལས་ཆོག་ཨ་ནི་རང་བཞིན་གྱི་དོགས་པ་སླེབས་ཡ་ལ་བྱེད་དགོས་ར། ཨེ་འདྲས་ཡོང་སྲིད་གི་ར། འོ་དེ་གིས་ཁོ་རང་གི་ད་ག་རང་རེད་ཟེར་ད། བདེ་སྲུང་ལས་ཁུངས་ལ་པར་དེ་ཚོ་མཐོང་ཚར་བའི་རྗེས་ལ་ཁོ་རང་གི་ཁ་ནས་ཚིག་གཅིག་མ་བཤད་བྱས་ཕར་ཚུར་འགྲོ་ཕྱིན་པ་རེད། དེ་ཚོ་གི་ཁུངས་སྐྱེལ་ར་སྤྲོད་འདི་བདེ་སྲུང་ལས་ཁུངས་ལ་དཔེ་གསལ་པོ་ཡོད་རེད། འདི་ཁྱོད་རང་གིས་ཁོ་རོ་སི་ཅེག་མ་བྱེད་བྱས་བྱས་མི་དེ་འདྲས་ཅིག་ལ་ཁྱོད་རང་གིས་སྡིངས་ཆ་སྤྲད་པ་འདི། འདི་སྡིངས་ཆ་སྤྲད་པ་འདི་ཁྱོད་རང་ཞིབ་འཇུག་གཅིག་མ་བྱེད་བྱས་ཁྱོད་རང་སྡིངས་ཆ་སྤྲད་པ་འདི་རང་བཞིན་གྱིས་སྤྱི་ཚོགས་ནང་ལ་དོགས་གཞི་ཆགས་པ་རེད། ཁྱོད་རང་སྡེ་བ་ལ་མི་གཞན་པ་འདི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་ཡོད་ན་འོ་འགྲིག་གི་འདུག་ཁྱད་པར་ཞིག་མི་འདུག་དེ་འདྲས་ལ་ཨིན་སྤྲད་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ག་རེ་ལབ་ན། དོགས་གཞི་ཡོད་ནས་ངས་འདི་ནི་ད་ལྟའི་ཁྱོད་རང་ཨ་ཧ་མོ་མེན་ཊི་ནང་ལོགས་ལ་དཔལ་ལྡན་ལ་ཁོ་རང་ལ་དྲི་བ་དྲིས་པའི་སྐབས་ལ་གནས་ཚུལ་འདི་ཚོའི་སྐོར་ལ། ད་ལྟ་ངས་བཤད་བཞག་རྒྱུ་འདི་ཚོའི་སྐོར་ལ་དངོས་གནས་དྲང་གནས་ཀྱི་ཨིན་ཊར་བིའུ་ཁྱོད་རང་འདི་ནང་ལ་བྲིས་ཡོད་མ་རེད། བྲིས་ཡོད་མ་རེད། ཁྱོད་རང་བདེ་སྲུང་ལས་ཁུངས་བཀག་འདུག་ཨ། ཐ་ན་ཡན་ཆད་ཁྱོད་རང་སྐུ་མདུན་མཇལ་ཁ་ཡིན་ན་བཀག་འདུག་ཨ། ཐ་ན་ཡན་ཆད་Library of Tibetan Working Archive དེ། ཨ་ནི་ དྲི་བ་དྲིས་ན་ཡང་འདི་ཡག་པོ་འདུག་ཡ། མ་རེད་ཡ། དེ་ཅིག་དྲི་བ་ཆེན་པོ་བྱས་ཡ་ལ་སོགས་པ། འོན་ཏེ་ད་དྲི་བ་མ་དྲིས་ན་ཁོ་ར་འདོད་པ་ར་ད་ལགས་སོ་མ་རེད། ད་འདི་ང་ལབ་ཏུ་སོང་མ་འདི་གང་ལ་འདི་འདྲ་དྲིས་ན་ཁ་ཤས་ཀྱིས་དྲི་བ་འདི་འདྲ་བཏང་དགོས་ཡོད་ལས་ཞོ། ད་རེད། ད་བུ་ཆུང་ཀ་ད་ཁོ་རང་གི་སྔོན་མ་བརྙན་ཐུང་མཐོང་སོང་ར། ང་ཇར་ནལ་ལིསི་མེད་ལབ་ར། འདི་ག་ལ་སློབ་སྦྱོང་བྱེད་མེད་ལབ། ད་ཁོ་རང་ཡང་ཁག་ད་མི་འདུག་ར། ཡང་ཁོ་རང་ཡང་མི་གཞན་པ་འདི་གི་བདེ་བ་དཀྲུག་ངེས་དཀྲུག་གི་མེད་ཀྱི་ར། ད་ཁོ་རང་པོཌ་ཀ་སི་རང་བྱེད་ར། ད་ག་རང་བརྙན་ཅིག་བཟོས་ད་ག་རང་ཡིན་སྲིད་པ། ད་ཁོ་རང་གི་ད་འདི་གཅིག་ཡོད་ར། ཁ་ལོ་ཡོད་ད། བརྙན་ཐུང་གི་ད་འགྲོ་སྟངས་འགྲོ་ལུགས་ཡོད་ར། འདི་ཁོ་རང་ཤེས་ཀྱི་ར། ཁྱོད་རང་གི་ཊོག་ཀེན་སེལ་བཏང་འདུག་བ། འདི་ཚོའི་སྐོར་ལ་རྩ་བ་ཉིད་ནས་བྲིས་ཡོད་མ་རེད་བསམ་གྱི་ཡོད། ད་ཡིན་ནའི་ང་ཁྱད་པར་མི་འདུག་ཁྱོད་རང་གིས་སྡིངས་ཆ་སྤྲད་ཀྱི་ཡོད་རེད། སྡིངས་ཆ་སྤྲད་སའི་གི་མི་འདི་ཚོ་ག་འདྲ་ཡིན་མིན་ཁྱོད་རང་གིས་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། སྡིངས་ཆ་སྤྲད་ཀྱི་ཡོད་རེད། དེ་སྤྲད་དེ་ཕྱོགས་གཉིས་ཀ་གི་གནས་ཚུལ་ཤོད་ན་ཤེས་ན་ཟེར་གོ། ད་འདི་ཁྱད་པར་ཆེ་མི་འདུག་འགྲིག་འདུག་ཇོ་ལགས་འདི་ག་ལ་ངས་ཁ་སྣོན་རྒྱབ་ཆོག་གི་ན། གསུངས་དང་གསུངས་དང་། ལགས། ད་དེ་འདྲའི་གལ་སྲིད་སྤྱི་ཚོགས་ནང་ལོགས་ལ་དོགས་པ་རྣམ་རྟོག་དང་དེ་འདྲ་ཡོད་པ་ཡིན་ན་དཔང་རྟགས་ཁུངས་སྐྱེལ་དེ་འདྲ་ཡོད་པ་ཡིན་ས་རེད་བ། དངོས་སུ་འབྲེལ་བ་གནང་ས་དེ་འདྲ་ཡོད་འགྲོ་རེད་བ། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་དེ་འདྲ་ཡོད་ལ་མེད་ལ་སྤྱི་ཚོགས་ནང་བཀྲམ་སྲིད་ན་ང་རང་ཚོ་མི་མང་ནང་ལོགས་ལ་དོགས་པ་རྣམ་རྟོག་བསླངས་བྱས་བྱས་ཡང་ཕར་ཚུར་དེ་འདི་ཡོང་མ་སྲིད་པ་མ་རེད་བ། དེ་འདྲའི་ཐོག་ནས་ཏན་ཏན་ལམ་ཁ་མང་པོ་ཡོད་འགྲོ་རེད་བ། གཞུང་དང་གཞུང་གི་འབྲེལ་བ་བྱེད་དགོས་མེད་རེད། གང་ལྟར་མ་འདྲ་ཅིག་ལམ་ཁ་ཡོད་འགྲོ་བསམ་གྱི་འདུག་དེ་དངོས་གནས་དེ་འདྲའི་གལ་སྲིད་ཡིན་པ་ཡིན་ན་ད་ང་རེད་མ་རེད་འདི་ང་གས་ཞུ་ཡ་མེད་ད། ཡིན་ནའི་ང་ཚོས་ཀྱི་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་གལ་པོ་ཆེ་མིན་པ་བྱས་བྱས་དོགས་པ་རང་གི་ཐོག་ནས་ད་མི་ལ་འདྲ་མི་འདྲ་རེད་ཟེར་ཚིག་ཐག་ཆོད་པོའི་ཐོག་ནས་གསུངས་པ་ཡིན་ན་འདི་ངས་ཡང་ག་ཚོད་ས་ཐག་འདི་ཡོད་ན་བསམ་གྱི་འདུག་ར། དེ་འདྲའི་གི་ཐོག་ནས་གལ་སྲིད་དངོས་གནས་དཔང་རྟགས་ཁུངས་སྐྱེལ་ར་སྤྲོད་ཡོད་པ་ཡིན་ཟེར་ན་ཁོ་རང་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་ཁོ་རང་འགྲོ་སྟངས་གཞུང་གི་ཐོག་ནས་འགྲོ་སྟངས་ཡིན་རེད་ར། དེ་འདྲའི་ཐོག་ནས། འགྲིག་འདུག་ངས་མང་ཚོགས་ལ་ངས་ཁྱེད་རང་ཚོ་བཤད་འོང་། ང་དཔལ་ལྡན་གྱི་སུད་སི་གི་དཔལ་ལྡན་སྐོར་ལ་གནས་ཚུལ་གོ་བསྡད་མ་གཏོགས་ང་ཞིབ་འཇུག་ཞེ་དྲག་ཞེ་དྲག་བྱས་ར་མ་སོང་། ཁོ་རང་དང་འབྲེལ་བ་ཡོད་པའི་མི་ཆུ་ཚོད་2་ནང་ལོགས་ལ་Reliable Source་ལ་ཞིབ་འཇུག་བྱས་བྱས་བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་དེ་འདྲས་ཅིག་ང་རག་ཞེ་དྲག་ཞེ་དྲག་དུས་ཚོད་འགོར་མ་སོང་། ད་དཔེ་ཆ་བཞག་པ་ཡིན་ན། བུ་ཆུང་ཀ་དག་འགྲོ་ལ་པོཌ་ཀ་སི་གནང་གི་ཡོད་རེད། པོཌ་ཀ་སི་གནང་པའི་སྐབས་ལ་ཁྱོད་རང་མི་གཅིག་སྐོར་ལ་སྐད་ཆ་བཤད་དགོས་ན་མི་གཅིག་སྐོར་ལ་ཨིན་ཊར་བིའུ་རེ་འཕྲོད་ན་ང་ཡིན་ན་པོཌ་ཀ་སི་མང་པོ་ལྟ་གི་ཡོད་རེད། པོཌ་ཀ་སི་ལྟ་སྐབས་ལ་མི་དེ་གི་མི་ཚེ་བསྔོགས་བྱས་བྱས་གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན་དེ་ཚོ་ལམ་སང་རག་ཡ་ཅིག་རེད། ར་འདི་ཁྱོད་རང་གིས་ཐབས་ཤེས་བཏང་ཡོད་ན་མེད་ཧ་གོ་མེད་ན་ང་འགྲོ་ཡིན་ན་ཆུ་ཚོད་1-2་ཙམ་མ་ཞིག་འགོར་མ་སོང་། ཆུ་ཚོད་1-2་མ་ཞིག་འགོར་མ་སོང་། དེ་ཚོ་གནས་ཚུལ་དེ་ཚོ་ཁུངས་སྐྱེལ་དང་100%་ཐམ་པ་དང་གལ་སྲིད་དེ་འདྲས་ཡིན་པ་ཡིན་ན་སུད་སི་ལ་བཞུགས་མཁན་དཔལ་ལྡན་གྱིས་ང་ཁྲིམས་ཁང་བསྐྱལ་པ་ཡིན་ན་ང་འགྲིག་གི་ཡོད། ངས་དེ་གསལ་པོ་ཅིག་ལབ་ན་བསམ་སོང་། ར་ད་དེ་ནི་འདི་བར་བཞག་ར་ད་ཧོབ་ཕློར་གྱི་ཡང་ཅིག་ལབ་ས་དེ། གལ་སྲིད་ཁོ་རང་ནོར་ཡོད་ན་ཨ་ནི་ཌི་ཕེམ་བྱེད་ཀྱི་ཡོད་ན་ཨ་ནི་ང་ལ་ཁྲིམས་ལ་གཏུགས་ནས་འགྲིག་གི་ཡོད་ལབ་ཞོག་ཁྲིམས་ཁང་བསྐྱལ་ནས་འགྲིག་གི་ཡོད་ལབ། ད་དེ་ཡང་། That means ཁོ་རང་ག་ལ་ཧང་སང་ཇི་ལྟར་གདེང་ཚོད་ཅིག་ཡོད་ཡ། འདི་ལ་ལྟོས་གི་འདུག་ད་བུ་ཆུང་ཀ་དག་ཁྱོད་རང་གིས་ཨ་ཧ་མུ་མེན་ཊི་དང་ཤོས་འགོ་བཙུགས་པའི་སྐབས་ལ་ཁྱོད་རང་གིས་མི་སུ་ལ་ཨིན་ཊར་བིའུ་ཁྲིད་པ་རེད། सोनागाछी एशिया का सबसे बड़ा red light area है। वहाँ पे 5 साल की, 8 साल की इतनी རིང་པོ་འགྲོ་ཆས་སྙིང་པོ་འགྲོ་དགོངས་པ་ཁྱོན་ནོར་ཆེན་འགྲོ། ཇུ་ལགས་ཏན་ཏན་དེ་འདྲ་རྒན་ལྷ་བཟང་ཚེ་རིང་འདི་གསུང་ཐོག་གོ་ར་བྱས་ནས་ རྒན་ལྷ་བཟང་ཚེ་རིང་། རྒན་ལྷ་བཟང་ཚེ་རིང་། ད་ངས་ད་ཁྱོད་རང་ང་རང་བཤད་དགོས་དེ་བཤད་ན་ཁྱོད་རང་བཤད་ན་འགྲིག་གི་འདུག་ར། རེད། རྒན་ལྷ་བཟང་ཚེ་རིང་། རྒན་ལྷ་བཟང་ཚེ་རིང་། ང་རང་བཙན་བྱོལ་ནང་ལ་འཚར་ལོངས་བྱས་རྗེས་རང་བཙན་རྩོད་མཁན་ནང་ལོགས་ནས་མི་སེམས་ཤུགས་ལྷག་བསམ་ཅན་དངོས་གནས་དྲང་གནས་ཀྱི་ཡིད་ཆེས་བྱས་ཡོད་པ་དེ་རྒན་ལྷ་བཟང་ཚེ་རིང་། ང་རང་པར་སོ་ནལ་འདི་ཡིན། ཡིན་ན་ཡང་། བུ་ཆུང་ཀ་དག་ཁྱོད་རང་གིས་རྒན་ལྷ་བཟང་ཚེ་རིང་མཉམ་དུ་དྲི་བ་དྲི་རྒྱུ་འདི་ཀོན་ཊོ་ཝར་ཤལ་ཞེ་པོ་ཆགས། རེད་བ། ད་འདི་ཁྱོད་རང་འདི་ལན་འདེབས་རྒྱག་དགོས་ན་རྒྱབ་རེད་བ། ཀོན་ཊོ་ཝར་ཤལ་ཞེ་པོ་ཆགས། ཀོན་ཊོ་ཝར་ཤལ་ཞེ་པོ་ཆགས་རྒྱུ་འདི་ཨ་ནི་ལྷ་བཟང་ཚེ་རིང་འདི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་འདི་ནང་ལོགས་ལ་ག་རེ་ཅིག་ལབ་བཞག་ཡོད་རེད་བ། ད་འདི་ག་རེ་ལབ་ཡོད་པ་འདི་རྒྱ་ཆེ་མང་ཚོགས་ལ་ང་འདི་ཞེ་པོ་ཅིག་ཌི་ཊེལ་ལབ་ག་འགྲོ་བ་ཡིན་ན་ང་འདི་ཅིག་མ་བདེ་བ་ཞེ་པོ་ཞིག་འདུག་རེད་བ། ད་ཡིན་ན་ཡང་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་མ་གསུངས་པ་ཅིག་རྒྱལ་བ་རིན་པོ་ཆེ་གིས་མ་གསུངས་པ་ཅིག་རྒྱལ་བ་རིན་པོ་ཆེ་གིས་གྲོས་བསྡུར་མ་བྱུང་བ་ཅིག་ལྷ་བཟང་ཚེ་རིང་གིས་འདི་ནང་ལོགས་བཤད་བྱས་བྱས་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་རྫུན་མ་བཟོ་ཡ་དང་སྐུ་མདུན་གྱི་དེ་འདྲའི་གནས་སྟངས་ཤོར། འདི་ཀོན་ཊོ་ཝར་ཤལ་ཞེ་པོ་ཆགས་བྱས་བྱས་བུ་ཆུང་ཀ་དག་ཁྱོད་རང་ལ་འདི་པྲེ་ཤར་ཞེ་པོ་རག་པ་རེད། རག་རེད། ད་ག་ནས་རག་ཡོད་མེད་འདི་ང་ཁྱོད་རང་ལ་ཧ་གོ་ར་ང་འདི་བཤད་དགོས་ཡ་དགོས་པ་རྒྱུ་མཚན་མེད། མཐའ་མ་དེ་ལ་འདི་ཁྱོད་རང་གི་བི་ཌིའོ་འདི་ཨེ་ཌིཊ་བྱས་བྱས་བུ་ཆུང་རྒན་ལྷ་བཟང་ཚེ་རིང་གི་མིག་ནས་མིག་ཆུ་བཏང་བྱས་བྱས་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་གནང་རྒྱུ་ཅིག་ཁྱོད་རང་གིས་ཨེ་ཌིཊ་བྱས་ནས་མ་འདི་བྱས་པ་རེད། ད་འདི་བྱེད་རྒྱུ་འདི་ད་ལོ་20། 20 30སྔོན་ལ་ཇོརྗ་སོ་རོས། Multi-millionaire ཡིན་དུས་ཇོརྗ་སོ་རོས་ཀྱིས་ICT་གི་གྲ་སྒྲིག་བྱས་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ། མཇལ་ཁ་ཞུ་བའི་སྐབས་ལ་ལྷ་བཟང་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ས་ལ་ཇོརྗ་སོ་རོས་ལ་ཕར་མ་ཕྱིན་བྱས་རི་སེབ་ཤན་སེན་ཊར་ལ་བསྡད་བྱས་འདི་སྐབས་ལ་ཨ་ནི་ཇོརྗ་སོ་རོས་དང་སྐུ་མདུན་མཉམ་དུ་བཀའ་མོལ་ག་རེ་བྱུང་རྒྱུ་འདི། སྐུ་མདུན་མཉམ་དུ་བཀའ་མོལ་ག་རེ་བྱུང་རྒྱུ་འདི་ནང་ལོགས་ལ་ཨ་ནི་ཟུར་ལ་སུ་ཡོད་རེད་ཟེར་ལབ་པ་ཡིན་ན་ཨ་རིའི་སྐུ་ཚབ་དོན་གཅོད་རིན་ཆེན་ཟླ་ལོ་ལགས་ཡོད་རེད། རིན་ཆེན་ཟླ་ལོ་གིས་ཚིག་པད་ད་ནོར་བྱས་བྱས་གནས་ཚུལ་ག་རེ་བྱུང་བ་ཅིག་སྐུ་མདུན་གྱིས་འདི་སྐབས་ལ་ཇོརྗ་སོ་རོས་ལ་ང་ཚོ་རང་བཙན་རྩོད་ཐུབ་ཡ་ཡོད་མ་རེད་ཅེས་བྱས་གསལ་བོ་གསུངས་བྱུང་། རེད་བ། འདི་སྐབས་ལ་སྐུ་མདུན་གྱིས་ཇོརྗ་སོ་རོས་ལ་ལྷ་བཟང་ཚེ་རིང་དང་རང་བཙན་རྩོད་མཁན་འདི་ཚོ་གི་ཡུ་ནི་ཝར་སི་ཊི་ཅིག་བཙུགས་ཡ་རེད་ཤག་འདི་ཚོ་ལ་ཕན་མ་བྱེད་ཤོག་བྱེད་མ་ཤོག་ཟེར་ནས་རྩ་བ་ཉིད་ནས་གསུངས་མེད་པ་འདི་100%་གསལ་བོ་ཡིན་པ་འདི་ད་ལྟ་རིན་ཆེན་ཟླ་ལོ་ལ་ཞུས་ཡོད་རེད། རིན་ཆེན་ཁྱོད་རང་གིས་ཨིན་ཊར་བིའུ་བྱས་ཚར་བའི་རྗེས་ལ་རིན་ཆེན་ཟླ་ལོ་གིས་རི་ཊན་སི་ཊེ་ཊི་མེན་ཊི་ཅིག་མར་བོད་མིའི་སྒྲིག་འཛུགས་ལ་དགའ་ལྡན་ཕོ་བྲང་ལ་གནང་ཡོད་རེད། གནང་བ་ནང་བཞིན་གྱི་ངས་ནོར་མེད་པ་ཡིན་ན་ཁྱོད་རང་གིས་འདི་སྐོར་ལ་རིན་ཆེན་ཟླ་ལོ་ལ་ཨིན་ཊར་བིའུ་བྱེད་ཡ་གི་འབད་བརྩོན་ཅིག་བྱས་ཡོད་པ་ཅིག་དང་རིན་ཆེན་ཟླ་ལོ་གིས་ཨིན་ཊར་བིའུ་བྱེད་ཀྱི་མེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་གོ་ཡ་ཞིག་ད་དེ་གི་བདེན་པ་ཡིན་མིན་ངས་ཧ་གོ་མེད། ད་ཡིན་ན་ཡང་མཐའ་མ་དེ་ལ་འདི་ཀོན་ཊོ་ཝར་ཤལ་ཞེ་པོ་ཆགས་བྱས་རྒན་ལྷ་བཟང་ཚེ་རིང་གིས་མིག་ནས་མིག་ཆུ་བཏང་བྱས་པ་འདི། མཐའ་མ་དེ་ལ་ཨ་ནི་རང་བཙན་རྩོད་མཁན་སྤྱི་ཚོགས་ནང་ད་ང་ཚོ་རང་བཙན་རྩོད་མཁན་མང་པོ་ཞེ་པོ་ཅིག་ཡོད་ར། རང་བཙན་རྩོད་མཁན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་རང་བཙན་རྩོད་མཁན་ལ་དགའ་གི་མི་འདུག་རྒྱལ་བ་རིན་པོ་ཆེ་གཅིག་གཅིག་བྱེད་ཀྱི་མི་འདུག་ལབ་ཡིན་དུས་ཁྱོད་རང་གི་ཨིན་ཊར་བིའུ་དེ་ཀོན་ཊོ་ཝར་ཤལ་བྱས་བྱས་རང་བཙན་རྩོད་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་ཅིག་སེམས་ནང་ལོགས་ལ་ཅིག་ཡོད་ར་བ། འདི་ཚོ་ཞེ་པོ་ཅིག་ཉུང་བཏང་ཡ་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་འདུག་ཟེར་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་བྱེད་དགོས་འདུག་ཟེར་ད་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་བྱས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཡོད་མ་རེད་ཅིག་ཅིག་ཡོད་མ་རེད་མང་པོ་ཅིག་ལབ་བསྡད་ཡ་འདི་ལྷ་བཟང་ཚེ་རིང་གིས་བཤད་བསྡད་རྒྱུ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་མདུན་གྱི་དགོངས་གཞི་སྒྲུབ་པ་ནང་བཞིན་གྱི་སྐུ་མདུན་ཅིག་མ་བིན་དང་དེ་འདྲས་བཟོ་ཡ་གི་གནས་ཚུལ་དེ་འདྲས་ཅིག་ཆགས་པ་རེད། འདི་ཀོན་ཊོ་ཝར་ཤལ་ཞེ་པོ་ཅིག་ཆགས་པ་རེད། མཐའ་མ་དེ་ལ་ཁྱོད་རང་འདི་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་པ་རེད་བ། དེ་འདྲ་སོང་ཙང་འདི་ངའི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ཁྱོད་རང་གི་འདིའི་སྐབས་ལ་ལྷ་བཟང་ཚེ་རིང་གི་ཨིན་ཊར་བིའུ་དེ་འདྲའི་སྐབས་ལ་བཤད་ཡོད་པ་ཡིན་ན་ཡང་འདི་ཁྱོད་རང་གི་དགའ་ལྡན་ཕོ་བྲང་ལ་ཁོ་རོས་ཅེག་བྱས་བྱས་མ་བྱས་བྱས་ཁྱོད་རང་ཡུ་ཊུབ་ལ་འདི་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཅིག་ཡོང་གི་འདུག་འདི་ངའི་བསམ་པ་ལ་པབ་ལིག་སི་ཊན་འགྲོ་སོང་གོ་དེ་དུས། དེ་ཁྱོད་རང་གིས་ཞིབ་འཇུག་ཅིག་བྱས། དངོས་གནས་དྲང་གནས་ཀྱི་གསར་འགོད་པའི་ལས་ཀ་ཅིག་ཡིན་པ་ཡིན་ན། ཕྱོགས་གཉིས་ཀ་གི་ཐོག་ནས་གནས་ཚུལ་ཞིབ་འཇུག་བྱས་བྱས་གནས་ཚུལ་འདི་འདྲས་ཅིག་བཤད་ཀྱི་འདུག་དངོས་གནས་དྲང་གནས་རེད་དམ་མ་རེད་པས། དགའ་ལྡན་ཕོ་བྲང་གི་གཡས་གཡོན་དེ་བ་ལ་སྐད་ཆ་དྲིས་ཅིག་དངོས་གནས་རེད་དམ་མ་རེད་པས། དེ་ཚོ་ལ་ཁོ་རོས་ཅེག་བྱས་བྱས་ཁྱོད་རང་ད། ཨོ་ད་མཐོང་གི་འདུག་པོཌ་ཀ་སི་བྱེད་མཁན་དེ་ཚོ་དངོས་གནས་འོ་ར་ལས་སླ་པོ་མ་རེད་འདུག་པོཌ་ཀ་སི་བྱེད་མཁན་དང་པོ་ཉིད་ལ་ད་གེ་སི་གཅིག་སླེབས་ཡོད་འདུག་རྗེས་ལ་གཉིས་གསུམ་ཨ་ནི་སྐད་གྲགས་ཚ་དུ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 ་ཨ་ནི་ཀོན་ཊོ་ཝར་ཤལ་ཚ་དུ་ཚ་དུ་ཚ་དུ་འགྲོ་ར། ཨ་ནི་མཐའ་མ་དེ་ཏན་ཏན་འགྲོ་འདོད་ར། ང་རང་ངོས་ནས་སྙིང་རྗེ་ཁོ་རང་གི་བུ་ཆུང་ཁ་ཐུག་ཡིན་ར། དེ་འདྲའི་སྒང་ལ་ཞུ་ཞུ་ད་ཁ་ལོ་ད་སྣང་མེད་ལོག་ར། ཁོ་རང་ལོ་ཆུང་ཆུང་ཡིན་འདུག་ར། འདི་ཞུ་ཞུ་ད་འདི་སི་རི་ཡས་ལི་མ་ལེན་ར། ད་ད་ལྟ་ཕ་ཆོས་ཀྱི་ཨེ་འདྲ་ལབ་དུས་ར། ངས་ལབ་ཡོད་ད་ནམ་རྒྱུན་ཡུ་ཊུབ་ནང་སླེབས་ཚར་བ་དང་སྡིག་པ་བསགས་འོར་ལབ་ཡོད་ད་སྡིག་པ་ལས་ཀ་བྱེད་འོར་ལབ་ད་དངོས་གནས་འགྲོ་ཆགས་ཡོད་འདུག་ད་ར། ཁོ་རང་གི་ད་བསམ་ཚུལ་ཨེ་འདྲ་ངན་པ་ད་ཁྱི་གུ་ར་དྲན་གི་འདུག་ངེད་ཀྱི་ར་ང་རང་བསམ་ཚུལ་ཡིན་འདུག་ར། འདི་ཁྱི་ངན་བྱས་ན་ད་དངོས་གནས་ཡང་ད་ལབ་ཐུབ་མ་ར་མི་ར་རེད། མི་རི་མོ་ནང་ལ་རྟགས་རི་མོ་ཆེ་ལ་ཡོད་ལ་ཡིན་ནའང་ང་རང་གི་མཐོང་རྒྱུ་དང་ཁོ་རང་ག་འདྲ་ཡོད་མེད་མཐོང་རྒྱུ་བྱོས་ར། འོ་འདི་ངེད་ཀྱི་ཇཇ་བྱས་ན་ང་རང་ཡག་པོ་མཐོང་གི་འདུག་ར། ཇཇ་བྱས་ན་ལན་དེར་ཡག་པོ་མཐོང་འདུག་ནས་དངོས་གནས་དེ་སུ་གང་ཅིག་འདི་ཡག་པོ་རེད་ཁོ་ཡག་པོ་རེད་ཁོ་ཡག་པོ་རེད་ང་ལབ་ཐུབ་ས་མ་རེད་ར། དེ་མིན་ནས་སྐད་ཆ་དེ་ཚོ་ཉན་དུས་ཙམ་པ་ཨོ་ད་དེ་ཚོ་ཡང་འཇུག་སྒོ་བརྗེད་དུ་བརྗེད་དུ་འགྲོ་གི་འདུག་ཨ་ཁོ་ཚོ་ལྟ་དགོས་རེད། ཡིན་ན་ཁྱོད་རང་གིས་འདི་བདུན་ཕྲག་གཅིག་ཙམ་ཅིག་བདག་བྱས་ཏེ་ཀོན་ཊོ་ཝར་ཤལ་ཞུ་བྱུང་བྱས་རྗེས་ལ་ཁྱོད་རང་གིས་ཨེ་ཌིཊ་འདི་བྱས་པ་རེད། ད་འདི་ཐོག་ལ་ཁྱོད་རང་ག་རེ་བཤད་ཡོད་རེད། ལགས་འོང་ཇོ་ལགས་ཐུགས་རྗེ་ཆེ། ཇོ་ལགས་ཀྱིས་འདི་ཡང་ཡག་པོ་ཞིག་གསུངས་སོང་། འདི་གནད་འགག་ཆེན་པོ་རེད་ཤག་འདི་གསལ་བཤད་ཅིག་ཞུས་ན་འདི་ངེད་ཀྱི་ཨ་ཧ་མུ་མེན་གྱི་ལེ་ཚན་དང་པོ་དེ་མ་རེད། དེ་དུས་ང་ཨ་ཧ་མུ་མེན་འགོ་བཙུགས་རྒྱུ་རེད་ལ། དེ་ངེད་ཀྱི་དེ་རེད། ལྷ་བཟང་ཚེ་རིང་Who and Why ཟེར་བྱས་ད་ལོ་གསུམ་སྔོན་གྱི་སྐད་ཆ་རེད། དེ་འདི་ཁྱོད་རང་ཨ་ཧ་མུ་མེན་ནང་ལ་བི་ཌིའོ་ཡོད་ར། རེད་རེད་རེད་རེད། ཨ་ཧ་མུ་མེན་ལེ་ཚན་འགོ་བཙུགས་རྒྱུ་རེད། དེ་དུས་ཡིན་ནའི་ངའི་ཨ་ཧ་ཡུ་ཊུབ་མུ་མེན་ནང་ལ་བི་ཌིའོ་གཉིས་པར་1་དང་པར་2་ཡོད་རེད། ད་རང་ད་རང་། ཡིན་ནའི་དེ་དུས་ང་ཨ་ཧ་མུ་མེན་འགོ་བཙུགས་རྒྱུ་རེད་ར། ཉེ་དུས་འདི་རེད། ལྷ་བཟང་ཚེ་རིང་Who and Why ཟེར་བྱས། ཇོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཡི་རེད། ངེད་ཀྱི་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་མི་ཐུག་པ་ནང་ལོགས་ནས་མི་དངོས་གནས་ཅིག་དྲང་པོ་ཞིག་ག་ལབ་དགོས་རེད། སོ་སོ་རང་ཚུགས་ཡོད་མཁན་ཅིག་ར། རྒན་ལྷ་བཟང་ཚེ་རིང་ཅིག་བརྩི་དགོས། ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་བ། དེ་འདྲའི་ཐོག་ནས་ངས་ད་ལོ་གསུམ་སྔོན་ལ་རྒན་ལྷ་བཟང་ཚེ་རིང་ལགས་མཉམ་དུ་བཀའ་མོལ་ཞིག་བྱུང་བ་རེད། ཇོ་ལགས་ཀྱིས་ད་ལྟ་དེའི་རྒྱབ་ལྗོངས་ཅིག་མང་པོ་གསུང་གི་འདུག་ཏན་ཏན་ད་རང་བྱུང་རེད། བྱུང་ཡས་འདི་ག་འདྲས་བྱུང་རེད་ཞུ་བས་ན། རྒན་ལྷ་ སངས་ངས་འདི་ཟམ་པ་འདྲ་བརྩི་གི་ཡོད། རྒན་ལྷ་བཟང་ཚེ་རིང་ལགས་སོ་སོ་སྒེར་གྱི་ཚོར་སྣང་ཅིག་གསུངས་པ་རེད། ཚོར་སྣང་ཅིག་གསུངས་པ་རེད། འདི་ཡིས་རྒན་ལྷ་བཟང་ཚེ་རིང་ལགས་སྒེར་གྱི་ཚོར་སྣང་རེད། AI might create more millionaires in 5 years than the internet did in 20. Disappear for a month. འདི་ཡི་གཞུག་གུ་གནས་ཚུལ་དངོས་གནས་ག་རེ་བྱུང་ཡིན་མིན་འདི་ཇོ་ལགས་ཀྱིས་གསུངས་པ་ནང་བཞིན་སྐུ་ངོ་རིན་ཆེན་དར་ལོ་ལགས་དེ་དུས་ཀྱི་དོན་གཅོད་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་རིན་ཆེན་དར་ལོ་གིས་གསལ་བཤད་གནང་ཡོད་རེད། སོང་ཙང་འདིའི་གནས་ཚུལ་གསལ་པོ་ཆགས་རེད། རྡོག་རྡོག་བཤད་པ་ཡིན་ཟེར་ན་ར། སྤྱི་ཚོགས་ནང་ལོགས་ཟམ་པ་འདྲ་ཅིག་སྤྱི་ཚོགས་ནང་གོ་ནོར་ཐེབས་བསྡད་ཡ་ཅིག་ཡོད་ར། འདི་གསལ་པོ་ཆགས་རེད། སོང་ཙང་ངས་ཀྱིས་ཟམ་པ་འདྲ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ལབ་དེ་ད་རང་རེད། སྤྱི་ཚོགས་ནང་གོ་ནོར་ཞིག་ཐེབས་བསྡད་ཡོད་རེད། རྒན་ལྷ་བཟང་ཚེ་རིང་ལགས་སྙིང་རྗེ་ལོ་མང་པོ་འཚོ་བ་གོ་ནོར་ཐེབས་བྱས་བྱས་ཚོར་སྣང་ཁ་ཁ་ཞིག་སླེབས་བསྡད་ཡོད་རེད། འདིའི་ནང་ལོགས་ལ་གི་སྐུ་ངོ་རིན་ཆེན་དར་ལོ་ལགས་ཀྱིས་གསལ་བཤད་གནང་རྗེས་གནས་ཚུལ་གཙང་མ་ཆགས་རེད། འདི་ངས། འདི་གནས་ཚུལ་ངས་ཁྱེད་རང་གནས་ཚུལ་འདི་གསལ་པོ་ཆགས་ཡ་ལ། དང་པོ་ང་ལན་རྒྱག་ཡུ་ཊུབ་ནང་ཨབ་ལོཌ་མ་བྱེད་སྔོན་ལ་ག་དུས་གསལ་པོ་བཟོས་མེད། ཡུ་ཊུབ་ནང་ཨབ་ལོཌ་བྱས་ཚར་བའི་རྗེས་ལ་ཁྱེད་རང་གསལ་པོ་ཆགས་རྗེས་ཀྱི་ཨེ་ཌིཊ་བྱེད་རོགས། གསན་དང་དང་པོ་ང་ལ། ལའང་ལའང་ཚུ། རེད། འདི་ཡུ་ཊུབ་ནང་ལོགས་ལ་ཨབ་ལོཌ་མ་བྱས་པ་ཡིན་ན་གནས་ཚུལ་འདི་སྐུ་ངོ་རིན་ཆེན་དར་ལོ་གིས་གསལ་བཤད་བྱས་དང་དེ་ཚོ་གནས་ཚུལ་དེ་ཚོ་བྱུང་གི་མ་རེད། འདི་ཡུ་ཊུབ་ནང་བླུགས་ནས་གཞི་ནས་གསལ་བཤད་བྱས་ཚོ་ཡོང་གི་རེད། ད་ཇོ་ལགས་དེ་གིས་འདི་གསུངས་ས་འདི་གནད་འགག་ཆེན་པོ་རེད། དེ་འདྲ་ཇོར་སོ་རོ་སི་ཚུགས་ཡས་ཅིག་ཅིག་གསུང་ཡས་ཇོ་ར། རྒན་ལྷ་བཟང་ལགས་ཁོ་རང་སྒེར་གྱི་ཉམས་མྱོང་ཅིག་གསུངས་རེད། སྒེར་གྱི་ཚོར་སྣང་ཅིག་གསུངས་རེད། གནས་ཚུལ་ནང་ལོགས་ལ་དངོས་གནས་ག་རེ་བྱུང་ཡོད་མེད་འདི་སྐུ་ངོ་རིན་ཆེན་དར་ལོ་གིས་གཞུག་གུ་གསུངས་རེད། གནས་ཚུལ་གཙང་མ་ཆགས་རེད། འདི་ནང་ལོགས་ལ་འདི་དཀྲོག་གཏམ་སྤེལ་དགོས་ཡ་ཡོད་མ་རེད། གཞུག་གུ་འདི་གནས་ཚུལ་འདི་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་སོང་ཙང་ངས་མར་བཀག་རེད། འདི་ང་ཞེད་ནི་དང་ང་ངོ་ཚ་ནི་དང་ནོར་ཤག་འདི་ནི་མ་རེད་ད། བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་སོང་ཙང་ངས་འདི་བཀག་རེད། རྒན་ལྷ་བཟང་ཚེ་རིང་ལགས། ཁྱེད་རང་གིས་རྒན་ལྷ་བཟང་ཚེ་རིང་ལགས། གསུངས་དང་གསུངས་ཁྱེད་རང་རྒན་ལྷ་བཟང་ཚེ་རིང་ལགས་དང་། རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ལོ་མང་པོ་སེམས་ནང་ལོགས་ལ་ཚོར་སྣང་ཅིག་བྱུང་བ་འདི་གསལ་པོ་ཆགས་འདུག་དུས། གནས་ཚུལ་དངོས་གནས་ག་རེ་ཡིན་མིན་འདི་གསལ་པོ་ཆགས་སོང་ཙང་འདི་ངས་ཟམ་པ་རོ་བྱུང་ཟེར་ཞུ་གི་ཡོད། ད་དེ་འདྲ་ཇོ་ལགས་ཀྱིས་འདི་གསུང་གི་འདུག་གཞུག་གུ་སྐུ་ངོ་རིན་ཆེན་དར་ལོ་ལགས་ལ་ངས་ཅིག་ཨིན་ཊར་བིའུ་བྱེད་ཀྱི་ཐབས་ཤེས་བྱས་གནང་ཡོད་མ་རེད་གསུང་ཡས་ཇོ་ར། འདི་བདེན་པ་ཁྱོན་ནས་མ་རེད། རྗེས་ལ་སྐུ་ངོ་རིན་ཆེན་དར་ལོ་ལགས་ང་ཚོ་འབྲེལ་བ་བྱུང་སོང་། ད་དུང་དེང་སང་ཡིན་པ་ནས་འབྲེལ་བ་ཡོད་རེད་བ། དེ་ནས་བྱས་ད་ལྟ་ངས་དེ་འདྲ་ཌོ་ཀུ་མེན་ཊི་སྟོན་རྒྱུ་རེད། དེ་ལྟ་བོད་པའི་གྲོང་སྡེའི་སྐོར་ལ་འདི་ལ་འདི་ནང་ལོགས་ལ་གཙོ་བོ་འདི་ནང་ལོགས་འགྲེལ་བཤད་རྒྱག་མཁན་གཙོ་བོ་གཅིག་སྐུ་ངོ་རིན་ཆེན་དར་ལོ་ལགས་ཆགས་བསྡད་ཡོད་རེད་བ། འདི་སྐུ་ངོ་རིན་ཆེན་དར་ལོ་ལགས་ང་ཚོ་དངོས་སུ་ཐུག་ཡོད་མ་རེད། ཡིན་པ་ཡིན་ནའི་རྒྱུན་དུ་ཕར་ཚུར་འབྲེལ་བ་ཡོད། དེ་འདྲའི་གི་ཐོག་ནས་སྐུ་ངོ་རིན་ཆེན་དར་ལོ་ལགས་ཀྱིས་ཨིན་ཊར་བིའུ་གནང་ཡོད་མ་རེད་གསུང་ཡས་འདི་སུས་གསུང་གི་ཡོད་པ་ནས་འདི་བདེན་པ་ཁྱོན་ནས་མ་རེད་རེད་བ། སོང་ཙང་རྡོག་རྡོག་འདི་ག་རེ་ཞུས་པ་ཡིན་ཟེར་ན། ང་རང་གིས་འདི་སྐབས་སུ་བར་དུ་ལ་ཟམ་པ་འདྲ་བྱེད་ཐུབ་སོང་། འདི་ང་རང་སྤོབས་པ་ཡོད། དེ་ནས་ང་སེམས་ཤུགས་འཕར་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཚོར་སྣང་འདྲ་མི་འདྲ་བསམ་ཚུལ་ཁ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 ་རྒྱབ་ལྗོངས་ཁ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 ་ཡོད་དགོས་དེ་གལ་ཆེན་པོ་མཐོང་ནས་ངས་ཨ་ཧ་མུ་མེན་འདི་བྱེད་འགོ་བཙུགས་པ་རེད། རྒན་ལྷ་བཟང་འདི་ཨ་ཧ་མུ་མེན་བྱེད་འགོ་མ་བཙུགས་སྔོན་ལ་ཆགས་ཀྱི་ཡོད་རེད། དེ་ནས་ང་རང་ལ་དངོས་གནས་བྱས་ན་འདི་འདྲའི་དཀའ་ངལ་ཞིག་ཡོད་ན་ངས་བཞག་བཞག་ཡོད་རེད་བ། ད་འདི་ནས་འདི་གལ་ཆེན་པོ་མཐོང་བྱས་བྱས་འདི་ནས་བྱས་བྱས་ངས་ཨ་ཧ་མུ་མེན་འདི་འགོ་བཙུགས་པ་ཆགས་ཀྱི་ཡོད་རེད། གནས་ཚུལ་འོ་འདི་འདྲས་རེད། ཐུགས་རྗེ་གནང་། མང་ཚོགས་ཀྱིས་མཁྱེན་དགོས་ཡ་རྒྱུ་མཚན་གཅིག་ག་རེ་ན་རྩ་བའི་བུ་ཆུང་སྐར་རྟགས་ཀྱིས་ཨ་ཧ་མུ་མེན་རྗེས་ལ་འགོ་བཙུགས་རེད་ལབ་པ་རེད། ཡིན་ནའི་ཨ་ཧ་མུ་མེན་གྱི་ཡུ་ཊུབ་ཀྱི་ཅེ་ནལ་ནང་ལོགས་ལ་ལྷ་བཟང་ཚེ་རིང་གིས་ཨིན་ཊར་བིའུ་བྱས་བསྡད་རྒྱུ་འདི་བི་ཌིའོ་འདི་གཉིས་ཡོད་རེད། འདི་ཨ་ཧ་མུ་མེན་རང་ལ་བཞག་བཞག་ཡོད་རེད། ཡོད་རེད། ད་ལྟ་ཡང་ཡོད་རེད། རྣམ་པ་ཚོ་གལ་སྲིད་གཟིགས་མེད་པ་ཡིན་ན་ར་བ། གཟིགས་མེད་པ་ཡིན་ན། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ད་བི་ཌིའོ་རྙིང་ཤོས་དེ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་རྒན་ལྷ་བཟང་ཚེ་རིང་ལགས་སྒེར་གྱི་མྱོང་ཚོར་དང་དེ་འདྲ་མང་པོ་གསུངས་ཡོད་རེད། འདི་དངོས་གནས་ཡང་ང་རང་ཚོ་མི་རབས་རྒན་པ་ཚོས་ཀྱི་ད་སེམས་ཚོར་རེད། མང་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་འདི་ཡང་གལ་སྲིད་གཟིགས་མེད་པ་ཡིན་ན་འདི་ཡོད་རེད་ད་དུང་། འདི་ཡོད། ད་ཡིན་ན་ཡང་བུ་ཆུང་སྐར་རྟགས་ཀྱིས་ད་ལྟ་ཁོ་རང་གིས་བཤད་བཞག་ཡ་འདི་ཟམ་པ་འདྲ་ཆགས་སོང་། ཨ་ནི་མི་མང་པོ་ཅིག་ལ་གསལ་པོ་ཆགས་སོང་ཟེར་ཅིག་ལབ་བསྡད་ཡ་འདི། དངོས་གནས་དྲང་གནས་ཀྱི་བུ་ཆུང་སྐར་རྟགས་ཀྱི་ཡུ་ཊུབ་འདི་ཨ་ནི་ཕར་ཕྱོགས་ལ་དགའ་ལྡན་ཕོ་བྲང་རེད། རིན་ཆེན་དར་ལོ་དང་འདི་ཚོ་ལ་ཁོ་རོ་སི་ཅེག་མ་བྱེད་བྱས་བྱས་བི་ཌིའོ་འདི་དག་པ་རེད། འདི་100%་གསལ་པོ་རེད། འདི་རྗེས་ལ་བུ་ཆུང་སྐར་རྟགས་ཀྱིས་གནས་ཚུལ་མང་པོ་ཅིག་ཧ་གོ་བྱས་འདི་ཨེ་ཌིཊ་བྱས་ནས་ཨ་ནི་གསལ་པོ་ཆགས་བྱས་བྱས་མར་ཕྱིར་འཐེན་བྱས་པ་རེད། འདི་100%་གསལ་པོ་རེད། ད་ཡིན་ན་ཡང་ངས་ད་ལྟ་བཤད་བསྡད་ཡ་འདི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། བུ་ཆུང་སྐར་རྟགས་ཀྱི་ཡུ་ཊུབ་ཀྱི་བི་ཌིའོ་ནང་ལོགས་ལ་ཨ་ཧ་མུ་མེན་ནང་ལོགས་ལ་ལྷ་བཟང་ཚེ་རིང་ང་རང་བཞིན་གྱི་ལྷ་བཟང་ཚེ་རིང་གི་ཨེཌ་མ་ཡར་ཡིན་པ་དང་ལྷ་བཟང་ཚེ་རིང་བྱེད་ཀྱི་ཡོད་ཙང་འདི་ངའི་ཨིན་ཊར་བིའུ་འདི་ངས་བལྟ་བ་ཡིན། ངེད་ཀྱི་སེམས་ནང་ལོགས་ལ་དེའི་སྐབས་ལ་སེམས་ནང་ལོགས་ལ་ང་ཕོག་ཐུག་ཞུགས་ཆགས། དེ་ཕོག་ཐུག་ཆགས་པ་ནང་བཞིན་གྱི་ང་དང་ང་འདྲ་བའི་མི་རབས་རྒན་པ་མང་པོ་ཅིག་མི་རབས་རྒན་པ་མང་པོ་ཅིག་རེད་བ། ང་ནི་ལའང་གསུངས་དང་། ད་གིན་ངས་འདི་ཞུས་ཡིན་པ། 9 དང་ཕྱེད་ཀ་ནས་10 དང་ཕྱེད་ཀ་གསུངས་དུས་འདི་བར་དུ་ལ་དུས་ཚོད་མང་པོ་ཕྱིན་ས། ད་འདི་ན་10 དང་ཕྱེད་ཀ་ཟིན་སོང་། ཇོ་ལགས་ཀྱིས་ཚོར་བ་འདི་ཚོ་ཚོར་བ་རང་བཞག་རེད་བ། ང་ལ་དངོས་གནས་དྲི་བ་ཁ་ཐུག་འདི་ཡོད་པ་ཡིན་ན་ཐུགས་ཕན་གསོ་ཡ་འདི་ཡོད་པ་ཡིན་ན་འདི་ཚོ་སྒང་ལ་བབས་ཡ་བྱས། ཚོར་བ་དང་སྒེར་གྱི་ཚོར་སྣང་དང་སྒེར་གྱི་སེམས་ཚོར་འདི་ཚོ་འདི་ན་ག་རེ་ལབ་ན་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་དུས་རེད་བ། ད་འདི་གསལ་པོ་ཆགས། བུ་ཆུང་སྐར་རྟགས་ཁྱོད་རང་གི་ བི་ཌི་ཡོ་དེ་ཨབ་ལོཌ་བྱས་པ་རེད། ཞིབ་འཇུག་མ་བྱས་པ་ནས་ཨབ་ལོཌ་བྱས་པ་རེད། འདི་རྒྱ་ལ་ཞིབ་འཇུག་བྱས་བྱས་བྱས་ཨ་ནི་ཁྱོད་རང་ཧ་གོ་བ་འདི་ཆགས་རེད། ད་ང་རང་ནེག་སི་ཊི་འགྲོ་གི་ཡིན་བ། ནེག་སི་ཊི་འགྲོ་ཡ་ལ་རྣམ་པ་ཚོ་ད་ངས་དེ་དུས་ཚོད་ཞེ་དྲག་བཀག་མ་དགོས་བྱས། ལགས་སེ། ད་ངས་ཨོ་ཌི་ཡོ་བཏང་བྱ་རྒྱུ་འདི། ཨ་ནི་བལ་ཡུལ་ནང་ལ་བསྡད་མཁན་བོད་ཁ་ཆེ་གི་གངས་སེང་མཉམ་དུ་ལ་ཕོན་ནང་ལ་ཀོན་ཝར་སེ་ཤན་བྱུང་བསྡད་རྒྱུ། ད་ཕོན་ནང་ལ་ཨེབ་ཀྱི་བརྒྱུད་ནས་ཀོན་ཝར་སེ་ཤན་བྱུང་བསྡད་རྒྱུ་དེ་འདྲས་ཅིག་རེད། འདི་ངས་ཆ་ཚང་བཏང་གི་མེད། ག་ཅི་ན་ན་ཁོ་རང་ལ་དུས་ཚོད་མི་འདུག་རེད་བ། འདི་ཁྱོད་རང་གིས་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་འགྲོ་བྱས་བྱས་འདི་ཆ་ཚང་ཅིག་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ནང་བྱུང་བ་རེད། གངས་སེང་གི་ལྟ་བ་ལངས་ཕྱོགས་དང་འབྲེལ་བ་ཡོད་མ་རེད། གངས་སེང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ད་པི་རུ་བཀྲོངས་ཀྱི་ཡིན་ལབ་མཁན་དེ་འདྲས་ཅིག་གིས་བོད་ཁ་ཆེ་མཉམ་དུ་ཁོ་རང་འབྲེལ་བ་བྱས་པ་རེད། ཚང་མ་བྱས་པ་རེད། ད་འདི་ནང་ལ་ཁོ་རང་གིས་ད་དུང་འདི་ནང་ལ་རྒྱབ་སྐྱོར་བྱས་པ་ཚང་མ་སྟོན་གྱི་ཡོད་རེད། བུ་ཆུང་ཀ་དག་གིས་བོད་ཁ་ཆེ་གངས་སེང་དང་འབྲེལ་བ་ཡོད་མེད། སོ་སོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་ག་ད་པི་རུ་བཀྲོངས་ཀྱི་ཡིན་ལབ་མཁན། ཐ་ན་འདི་གི་བརྒྱུད་བྱས་བྱས་རྒྱ་གར་གཞུང་ཡིན་པ་ཡིན་ན་ཨ་ལར་ཊི་ཆགས་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་རྫིག་སེ་ཀྱུ་རི་ཊི་གནང་བ་རེད། དེ་འདྲས་ཀྱི་བོད་ཁ་ཆེ་དེ་འདྲས་ཅིག་ལ་ཨིན་ཊར་བིའུ་དྲིས་པ་རེད། རེད་བ། འདི་ངའི་བསམ་པ་ལ་དཔེ་མི་སྲིད་ང་རང་གི་ཐོག་ནས་སེམས་འཚབ་དང་བློ་འཚབ་ཤུགས་ཆེན་པོ་ཞུ་ཅིག་ཨོ་ཁེ། ད་འདི་ང་ངས་འདི་ལན་ཞིག་རྒྱབ་རེད་བ། ཇོ་ལགས་ད་ལྟ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་སེམས་ཚོར་དང་འདི་ཚོ་ཕར་བཞག་བྱས་བྱས་དྲི་བ་ཁ་ཐུག་ཁ་ཐུག་གི་ནང་ཚོ་དུས་ཚོད་སེབ་ཆགས་འགྲོ་རེད་བ། ད་ལྟ་བོད་ཁ་ཆེ་གསུང་ཡས་ཅིག་ཡོད་རེད་བ། ད་འདི་ཁྱེད་རང་ཚོ་བར་དུ་ལ་རྙོག་དྲ་མང་པོ་བྱུང་ས་འདི་ང་ཇུས་གཏོགས་གལ་མེད་རེད་བ། ངས་བོད་ཁ་ཆེ། རྙོག་དྲ་དེ་འདི་མ་རེད་ད། རྙོག་དྲ་དེ་མེད། རྙོག་དྲ་དེ་ག་རེ་རེད་ལབ་པ་ཡིན་ན། རྙོག་དྲ་དེ་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱེད་མཁན་འདི་ཚོ་ལ་སྡིངས་ཆ་སྤྲད་ཀྱི་ཡོད་རེད། འདི་སྡིངས་ཆ་སྤྲད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད། སུ་གིས་སྡིངས་ཆ་སྤྲད་ལབ་ཀྱི་ཡོད་རེད། ཐ་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་མ་བུ་བཟོ་ཡ་གི་བསམ་བློ་གཏོང་གི་ཡོད་པ་ཡིན་ན། ད་ཁྱོད་རང་གིས་ད་ཚོར་བ་གི་ཤེས་མེད་ད། ཁྱོད་རང་གིས་སྡིངས་ཆ་ག་ཅིག་སྤྲད་ཀྱི་ཡོད་རེད། ཁྱོད་རང་གིས་དངུལ་དོན་དག་བྱེད་ཀྱི་ཡོད་རེད་པས། ཁྱོད་རང་གིས་དངུལ་དོན་དག་རང་ལ་བྱེད་ཀྱི་ཡོད་པ་ཡིན་ན་ད། འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཀྱི་ཡོད་རེད་པས། གནོད་སྐྱེལ་གྱི་ཡོད་རེད་པས། འདི་དྲི་བ་དྲི་དགོས་ཡ་རྒྱབ་རེད་བ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་ལྟ་བ། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། དེ་ནས་སོ་སོའི་གི་གུས་བཀུར་བྱེད་ས་རྒྱལ་བ་རིན་པོ་ཆེ་རེད། བོད་གཞུང་རེད། དགྲ་དེ་རྒྱ་མི་རེད་ཟེར་ནས་ང་ཚོ་ལབ་ཀྱི་ཡོད་རེད་བ། ཁྱོད་རང་གི་དགྲ་རྒྱ་མི་མཉམ་དུ་འབྲེལ་བ་བྱེད་མཁན་མི་དེ་འདྲ་ལ་སྡིངས་ཆ་སྤྲད་ཀྱི་ཡོད་པ་ཡིན་ན། འདི་ཁྱོད་རང་གི་སྡིངས་ཆ་སྤྲད་ས་ནོར་རེད་ཟེར་གྱི་ལབ་ཀྱི་ཡོད་རེད་བ། ང་ཚོ་མང་ཚོགས་ནས་དྲི་བ་ད་ག་རང་བསྐུར་གྱི་ཡོད་རེད། རྒྱལ་ཁབ་ཀྱིས་ང་ཚོ་ཚང་མ་དྲི་བ་བསྐུར་གྱི་ཡོད་རེད། འདི་ཁྱོད་རང་གི་སྡིངས་ཆ་སྤྲད་ས་དེ་སུས་སྡིངས་ཆ་སྤྲད་ཟེར་གྱི་ཡོད་རེད། འདི་གི་ཕན་ཌི་སུ་གིས་བྱེད་ཀྱི་ཡོད་རེད། སྡིངས་ཆ་སྤྲད་ས་དེ་ཡང་ཡང་སྡིངས་ཆ་སྤྲད་ཀྱི་རེད། འདི་བི་སྡིངས་ཆ་སྤྲད་པ་ཡིན་ན་དྲི་བ་ནག་པོ་འགྲོ་བསྐུར་ན་འགྲིག་གི་ཡོད་རེད་བ། བུ་ཆུང་ཀ་ད་ཁྱོད་རང་གིས་སུད་སི་ལ་ངའི་དཔལ་ལྡན་གྱི་བདེ་སྲུང་ལས་ཁུངས་ལ་ཁྱོད་རང་དེ་འདྲ་བྱས་ཤག་དེ་འདྲ་བྱས་ཤག་དེ་ཚོ་གི་དྲི་བ་བསྐུར་མི་འདུག་བ། དེ་འདྲ་སོང་ཙང་ང་ཚོ་ལ་སེམས་ཀྱི་དཀའ་ངལ་འདི་ཡོད་རེད་བ། འདི་ཡོད་ཙང་ཁྱོད་རང་ལ་འདི་དྲི་བ་བསྐུར་གྱི་ཡོད་རེད། གཞན་པ་ཁྱོད་རང་ག་རེ་བྱས་ན་བྱེད། སུ་ལ་ཨིན་ཊར་བིའུ་བྱེད་པ་བྱེད་ན་ང་ཚོ་འབྲེལ་བ་རྒྱག་གི་ཡོད་མ་རེད། རེད་རེད། འདི་ཁྱོད་རང་སེམས་ལ་སྐྱིད་པོ་དགོས་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཇོ་ལགས་ཀྱིས་དེ་འདྲ་བོད་ཁ་ཆེ་གསུང་ཡས་ཅིག་ཡོད་རེད་བ། ད་བོད་ཁ་ཆེ་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་རེད། དེ་ཚོ་ཇོ་ལགས་ཁྱེད་རང་གིས་གསུངས་སོང་། མ་གཞི་ངས་ཞུ་རྒྱུ་མ་བྱུང་ད་རེད་བ། ངས་བོད་ཁ་ཆེ་ལ་པོཌ་ཀ་སི་ཊི་བྱས་འདི། བོད་ཁ་ཆེ་ཁོ་རང་གིས་ནམ་རྒྱུན་གསར་འགྱུར་བཤད་བསྡད་ཀྱི་ཡོད་རེད། བོད་སྐད་ཐོག་ནས་གསར་འགྱུར་བཤད་བསྡད་ཀྱི་ཡོད་རེད། ཁོ་རང་གི་གསར་འགྱུར་ཉན་མཁན་དགེ་འདུན་པ་རེད། ང་རང་ཚོ་དབྱིན་ཇི་མ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཁོ་རང་གི་གསར་འགྱུར་དཔེ་ཡག་པོ་ཤེས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཁོ་རང་ཡིན་གཅིག་མིན་གཅིག་ཁོ་རང་ཅིག་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་གསུངས་པ་རེད། ཁོ་རང་གཅིག་གཅིག་གཅིག་འབྲེལ་བ་ཡོད་རེད། འདི་ང་ཇུས་གཏོགས་མི་འདུག་ཁོ་རང་ཚོ་སྒེར་གྱི་ཁོ་རང་ཚོ་སུ་སུ་འབྲེལ་བ་ཡོད་ནི་འདི་ང་ཇུས་གཏོགས་གང་ཡང་མི་འདུག་རེད་བ། ཁོ་རང་ཚོ་སྒེར་གྱི་འབྲེལ་བ་རེད། འདིའི་སྐབས་སུ་དེ་འདྲ་ཇོ་ལགས་ཀྱིས་གཅིག་གཅིག་འབྲེལ་བ་ཡོད་རེད་གསུང་གི་འདུག་དེ་ཚོ་གནས་ཚུལ་དེ་ཚོ་བྱུང་རྒྱུ་རེད། དེ་སྔོན་མ་སྔོན་མ་སྐད་ཆ་རེད་རེད་བ། ང་བོད་ཁ་ཆེ་ཐུག་པའི་དེ་བལ་ཡུལ་ནང་ལོགས་ང་འགོ་བཙུགས་ཚར་སྐབས་སུ་སྐད་ཆ་རེད། དེ་འདྲ་ཡིན་དུས་ཁོ་རང་ལ་ངེད་ཀྱིས་པོཌ་ཀ་སི་ཊི་བྱས་ཏེ་ཁོ་རང་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གསར་འགྱུར་དེ་འདྲས་བོད་སྐད་ནང་ལོགས་བཤད་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་གིས་ཁོ་རང་ལ་ཁོ་རང་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཟེར་གསུངས་པ་རེད། འོ་དེ་ལབ་མཁན་སུ་རེད། བོད་ཁ་ཆེ་ཁྱོད་རང་ངོ་སྤྲོད་བྱེད་ན་ཡག་པོ་འདུག་ལབ་མཁན་དེ་སུ་རེད། དགེ་འདུན་པ་ཁ་ཤས་ཤིག་ཡོད་རེད། ད་ཇོ་ལགས་ཕ་རུ་ལ་ཁྱེད་རང་དཀྲུག་ཤིང་རྒྱག་ཡས་ཀྱི་འདི་འདྲས་གལ་ཆེ་ཡོད་མེད་མེད། འོ་དེ་ལ་ད་ང་དེ་ལབ་རོགས། ཁྱོད་རང་གིས་བོད་ཁ་ཆེ་བོད་སྐད་གཏོང་། བོད་ཁ་ཆེ་སུ་རེད། བོད་ཁ་ཆེ་བོད་མིའི་སྒྲིག་འཛུགས་ལ་ག་རེ་ཞབས་ཕྱི་ཞུ་རེད་པས། བོད་ཁ་ཆེ་ང་ཚོ་སྤྱི་ཚོགས་ནང་ལོགས་ག་རེ་ཕན་ཐོགས་རེད་པས། བོད་ཁ་ཆེ་ད་ལྟའི་ཆ་ལ་ངན་པ་སླར་གསོ་གི་མི་རེད་བ། ཁྱོད་རང་ག་རེ་ཁ་ཐུག་ལབ་རེད། ངན་པ་སླར་གསོ་གི་མི་རེད། ཁྱོད་རང་ངན་པ་སླར་གསོ་གི་མི་དེ་ཚོ་ལ་སྡིངས་ཆ་སྤྲད་ཀྱི་ཡོད་པ་ཡིན་ན་ད་རེད་བ། བོད་ཁ་ཆེ་འདྲ་བོ་དེ་བོད་པའི་གསར་འགྱུར་བཤད་ཀྱི་འདུག་ཟེར་གྱི་ལབ་ཀྱི་ཡོད་པ་ཡིན་ན། ཁོ་འདྲ་བོ་བོད་པའི་གསར་འགྱུར་བཤད་མཁན་མང་ཐག་ཆོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཡོད་རེད། Voice America དེ་ཚོ་ལ་ག་ཅི་སྡིངས་ཆ་སྤྲད་ཀྱི་མི་འདུག་རེད་རེད། ད་ཁྱེད་རང་ཚོ་དེ་འདྲ་ངན། ཨ་ཧ་མོ་མེན་ཊི་དེ་བེད་ཁོ་ར་འདིར་འདུག་དཀོན་མཆོག་གསུམ། Voice of America དང་RFA དེ་བེད་ཁོ་རང་བྱེད་ཟེར་ད། པར་བྱེད་ཟེར་ད། འོ་དེ་ད། འདི་གམ་ད་ཆེན་པོ་མཐོང་གོ་ད། ཡུ་ཊུབ་ནང་ལ་ཡིན་ད། ཡུ་ཊུབ། Oh my God. སུས་ཙམ་ཆ་ཟེར་ད། Oh my goodness. པ་ལ་སོ་ཅི་ཅི་མེད། འདི་ང་ཇུས་གཏོགས་ཟེར་མེད། འདི་ཁྱེད་རང་ཚོ་བར་དུ་ལ་རྙོག་དྲ་ཞིག་འདུག་གང་ཞིག་རེད་བ། ཁྱེད་རང་ཚོ་རུ་ཁག་འགྲོ་ཅེས་ཅེས་ཅིག་ཁོ་ཁོ་ཅིག་རེད། ཁོ་ཁོ་འདི་ང་ཇུས་གཏོགས་ཟེར་མི་འདུག་རེད་བ། ངེད་ཀྱིས་བཅར་འདྲི་བྱེད་དགོས་རྒྱུ་མཚན་འདི་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་མ་འདྲ་ཞིག་གཏོང་རྒྱུ་རེད། སྒྲིག་འཛུགས་ཀྱི་ཐོག་ནས་གལ་མ་རེད། སྒེར་གྱི་ཐོག་ནས་སོ་སོ་དོ་སྣང་བྱེད་ཅེས་རྒྱལ་སྤྱིའི་གི་གསར་འགྱུར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགེ་འདུན་པ་རེ་མང་པོ་ཅིག་ཨིན་ཇི་ཤེས་ཀྱི་ཡོད་མ་རེད། རྒྱལ་སྤྱིའི་གི་གསར་འགྱུར་མང་པོ་ཅིག་བོད་སྐད་ཐོག་ནས་རག་གི་ཡོད་མ་རེད། དེ་འདྲའི་མང་པོ་ཅིག་ཁོ་རང་གིས་ཤེས་ཀྱི་ཡོད་རེད། དེ་འདྲའི་གི་ཁོ་རང་ཚོ་དམིགས་བསལ་གྱི་ཁོ་རང་ལ་དགའ་མོས་གནང་མཁན་ཨིན་ཇི་མ་ཤེས་མཁན་རེད་བ། བོད་སྐད་རང་ཐོག་ནས་གསར་འགྱུར་ཉན་མཁན་མང་པོ་ཡོད་ས་རེད། དེ་འདྲའི་གི་ཐོག་ནས་ཁོ་ཚོས་གི་ཁོ་རང་གི་གསར་འགྱུར་དེ་ཡང་སེ་ཡང་སེ་ཤེས་ཀྱི་ཡོད་པ་སོང་ཙང་འདི་ཐུགས་ཕན་གསོས་པོ་འདུག་ཁོ་རང་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཁོ་རང་གི་ཕྱག་ལས་གནང་སྟངས་འདིའི་ཐོག་ནས་ངས་ཁོ་རང་མཉམ་དུ་བགྲོ་གླེང་བྱས་པ་རེད། མ་གཞི་ཁྱེད་རང་ཚོ་བར་དུ་ལ་དཀའ་ངལ་ཡོད་ནི་རེད། ཁོ་ངན་པ་ལ་སོགས་རེད་ཅེས་ཅིམ་ཅིག་ང་ཇུས་གཏོགས་མེད་རེད་བ། ཁོ་ངན་པ་ལ་སོགས་དང་ཁྱེད་རང་ཚོ་བར་དུ་རུ་ཁག་ཞིག་འདུག་འདི་ང་ཇུས་གཏོགས་གལ་མེད་རེད་བ། ཁྱེད་རང་ཚོ་སྐད་ཆ་རེད། ང་འདིའི་བར་དུ་ལ་ཇུས་གཏོགས་གལ་མེད། ང་འདི་བར་དུ་ལ་ཡོད་ཡས་མེད་རེད་བ། ཁྱེད་རང་ཚོ་སུ་ངན་པ་ལ་སོགས། རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱེད་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་འདི་ཚོ་མཉམ་དུ་ཁྱོད་རང་འབྲེལ་བ་ཡོད་རོགས། སུ་འདི་ཚོ་ལ་ཁྱོད་རང་སྡིངས་ཆ་སྤྲད་དགོས་རོགས། ཇོ་ལགས་སུ་གསུང་གི་ཡོད་རེད། ཨ་ནི་ཆོས་དབྱིངས་སྒྲོལ་མ་སུད་སི་ལ་ངའི་དཔལ་ལྡན། ཁྱེད་ཚོ་ལ་ཁྱོད་རང་སྡིངས་ཆ་སྤྲད་དགོས་རོགས། ཇོ་ལགས་ཁྱོད་རང་སྡིངས་ཆ་སྤྲད་རོགས། ད་སྡིངས་ཆ་སྤྲད་རེད་སྤྲད་མ་རེད། གསན་དང་ཇོ་ལགས། གལ་སྲིད་ཇོ་ལགས་ཁྱེད་རང་ཇོ་ལགས་གསན་དང་། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཕར་བཞག་པ་ཡིན་ན་རྒྱ་ནག་གཞུང་མཉམ་དུ་འབྲེལ་བ་ཡོད་མཁན། རྒྱ་ནག་གཞུང་ཚབ་མཉམ་དུ་ཁ་ལག་ཟ་མཁན་མི་དེ་ཚོ་ལ་ཁྱོད་རང་སྡིངས་ཆ་ག་ཅིག་སྤྲད་དགོས་རེད། དེ་སུ་ལ་སྤྲད་ལབ་དགོས་རེད། ཇོ་ལགས་ཁྱེད་རང་ལ་གལ་སྲིད་རེད་བ། ཁོ་ཚོ་གཅིག་གཅིག་རེད་གཉིས་གཉིས་རེད། ཇོ་ལགས་ཁྱེད་རང་གསུང་གི་འདུག་ཨ། དཔང་རྟགས་ཁུངས་སྐྱེལ། དཔང་རྟགས་ཁུངས་སྐྱེལ་ཡོད་པ་ཡིན་ས་ན། དཔང་རྟགས་ཁུངས་སྐྱེལ་རེད་བ། དང་པོ་ལན་རྒྱབ་བཅུག་ཆུ་ཚོད་1་ནང་ལོགས་ལ་ཁྱོད་རང་ང་ཆུ་ཚོད་1་མ་ཞིག་འགོར་མ་སོང་ད། དེ་བདེ་སྲུང་ལས་ཁུངས་ནས་ཞིབ་འཇུག་བྱེད་ཡ། ཁྱོད་རང་ད་ད་དུང་འབྲེལ་བ་མང་པོ་ཡོད་རེད། དེ་འདྲས་ཁྱོད་རང་ཞིབ་འཇུག་ཀྲོས་ཅེག་མ་བྱེད། ང་ཚོ་ལ་དཀའ་ངལ་ག་རེ་ལབ་ན་ཁྱོད་རང་གིས་ཀྲོས་ཅེག་མ་བྱེད་བྱས། ཁྱོད་རང་ཀྲོས་ཅེག་མ་བྱེད་བྱས་བྱས་འགན་མ་འཁྱེར་བྱས་བྱས་བོད་རྒྱལ་ཁབ་མི་རིགས་ལ་ཕན་ཐོགས་པའི་ཙམ་གནོད་སྐྱེལ་གྱི་འདུག་ད། འདི་ཁྱོད་རང་གིས་དངུལ་གྱི་དོན་དག་ལ་བྱེད་ཀྱི་ཡོད་པ་ཡིན་ན་ཁྱོད་རང་དངོས་གནས་ངོ་ཚ་བོ་རེད་ད། སང་ཉིན་གནངས་ཉིན་ཁྱོད་རང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ག་འགྲོ་བའི་སྐབས་ལ་ཁྱོད་རང་གདོང་པ་སྟོན་ཐུབ་ས་རེད་པས། ང་ནི་སྟོན་ཐུབ་ས་མ་རེད་ད། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་གནང་རྒྱུ་མི་དེ་འདྲས་ཅིག་ལ་ཁྱོད་རང་གིས་སྡིངས་ཆ་སྤྲད་དགོས་རེད་བ། འདི་རྒྱ་ནག་གཞུང་ཚབ་དང་འབྲེལ་བ་ཡོད་མཁན་མི་སྡིངས་ཆ་སྤྲད་དགོས་རེད་བ། ཐ་ན་ཡང་ཀྱང་ངས་ཁྱོད་རང་ཚོ་ད་ནི་གནས་ཚུལ་ཁ་ཤས་ཡོད་རེད། ངས་དེ་ཚོ་བཤད་མི་དགོས་བྱས། ད་ཁྱོད་རང་མི་ཞུ་བ། ང་དཀའ་ངལ་འདི་རེད་བ། རེད་རེད། ད་ཇོ་ལགས་ཀྱིས་དཀའ་ངལ་དེ་མང་པོ་གསུངས་སོང་། ཏན་ཏན་སྤྱི་ཚོགས་ནང་ལོགས་དེ་ཚོ་འགན་འཁྱེར་སེམས་ཁྲལ་ལངས་དགོས་དེ་ཡག་པོ་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་བགྲོ་གླེང་བྱས་ན་ཨིན་ཡོད་རེད། ཁོ་བསམ་ཚུལ་ཁ་ཁ་ཁ་གཞན་པ་གཞི་མེད་སྐྱོན་བརྗོད་དང་གཅིག་ཡོད་ར་མ་ཡིན་པ་ཡིན་པ་བཟོས་ནས་སྐད་ཆ་དེ་ཚོ་བཤད་ན་ཆོག་མ། ད་ཡིན་ནའི་དེ་འདྲ་ཇོ་ལགས་ཀྱིས་གསུང་ཡས་དེ་གཙོ་བོ་འདི་རེད་བ། ཁོ་ཚོ་གཅིག་གཅིག་རེད་གཉིས་གཉིས་རེད། ཨ་ནི་ཀྲོས་ཅེག་གནང་གི་མི་འདུག་གསུང་ཡས་ཡོད་ར། ད་དེ་འདྲས་ཀྱི་ཐོག་ནས་ང་ཁོ་ཚོ་གཅིག་རེད་གཉིས་རེད་ང་ལ་ཁུངས་སྐྱེལ་སྐྱེལ་མེད་རེད་བ། ཁོ་ཚོ་རེད་མ་རེད་ང་གལ་ཤེས་མེད། དེ་འདྲས་ཀྱི་ཐོག་ནས་གལ་སྲིད་ཇོ་ལགས་ལ་ཁྱེད་རང་ལ་དཔང་རྟགས་ཡོད་པ་ཅིག་ཁོ་ཚོ་གཅིག་ཡོད། གཅིག་རེད་གཉིས་རེད་དེ་འདྲས་ཀྱི་ཐོག་ནས་དཔང་རྟགས་སྟོན་ཡས་ཡོད་པ་ཡིན་ན་འབྲེལ་བ་གནང་ས་ཡོད་འགྲོ། དེ་འདྲས་ཀྱི་ཐོག་ནས་འབྲེལ་བ་གནང་ན་ཡག་པོ། སྤྱི་ཚོགས་ནང་ལོགས་ལ་དེ་འདྲས་སྐད་ཆ་ཡ་མ་བཀྲ་མེད་འདི་ངས་ཐུགས་ཕན་གསོས་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་ཐོག་ནས། མང་ཚོགས་ལ་སྐར་མ་གཅིག་མང་ཚོགས་ལ་འདི་ཚོ་ངས་ད་ལྟ་བཤད་ཤོག་གི་དཔང་རྟགས་དང་བཅས། ཨར་ཊི་ཀལ་དང་བཅས། ར་ངའི་ཡུ་ཊུབ་ནང་ལོགས་ལ་ངས་བདག་གོ། རེད། ར་ད་ལྟ་ང་བདག་ཐུབ་པ་མི་འདུག་ག་ཅི་ན་ང་ཕོན་ནང་ལ་ཡོད་ཙང་ངའི་ཕོན་ནང་ལ་ང་ཊེག་ནི་ཀལ་ལེབ་ཊོབ་གོ་ཏོ་དེ་སྐད་བཤད་ཐུབ་མ་སོང་། ངས་དཔང་རྟགས་དང་བཅས་པུ་རུབ་དང་བཅས་ཨ་ནི་ཆོས་དབྱིངས་སྒྲོལ་མ་གིས་སུ་དང་སུ་མཉམ་ཐུག་ཡོད་མེད་དང་ཨ་ཁུ་རིན་པོ་ཆེ་གི་གནས་ཚུལ་དང་དཔལ་ལྡན་གྱི་གནས་ཚུལ་དང་ཆ་ཚང་ཅིག་ང་ལ་ཡོད་རེད་བ། འདི་ང་དྲང་པོ་ཨ་ནི་ཆོས་དབྱིངས་ཀྱི་གནས་ཚུལ་སྐོར་ལ་ང་ཞིབ་འཇུག་བྱས་ལ་ཞེ་དྲག་ཞེ་དྲག་གོ་མ་སོང་། དྲང་པོ་ཞུ་གོ་མ་སོང་། བུ་ཆུང་ཁ་སང་ཡིན་ན་འདི་ཚོ་ཞིབ་འཇུག་མང་པོ་བྱས་རེད་བ། ངས་ཞུ་ཡས་འདི་འདི་རེད། ད་ང་གཉིས་སྐད་ཆ་སྐོར་ར་སྐོར་སྐོར་ར་སྐོར་སྐད་ཆ་བ་བས་བ་བས་སྐད་མི་འདུག་ངས་ཞུ་ཡས་འདི་འདི་རེད། སྤྱི་ཚོགས་ནང་ལོགས་ལ་གལ་སྲིད་འདི་འདྲས་ཀྱི་དོགས་པ་རྣམ་རྟོག་ཡོད་པ་ཡིན་ན་ཇོ་ལགས་ཁྱེད་རང་ལ་ཁུངས་སྐྱེལ་ཡོད་པ་ཡིན་ན་ཁོ་ལམ་ཁ་ཅིག་ཡོད་འགྲོ་ཟེར་བ། འདི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་དེ་འདྲ་གསུང་ཞུ་ན་ཁྱེད་ཐུགས་ཕན་གསོས་ཀྱི་མ་རེད་ཟེར་བ། ཇོ་ལགས་ཁྱེད་རང་ཏན་ཏན་འདི་འདྲའི་དཔང་རྟགས་སྟོན་ཡས་ཡོད་པ་ཡིན་ན་ལམ་ཁ་ཡོད་འགྲོ། དེ་འདྲས་ཀྱི་ཐོག་ནས་འགྲོ་ན་ཡག་པོ་རེད་ཟེར་བ། གཞན་པ་ང་ཚོའི་སྤྱི་ཚོགས་ནང་འདྲ་མི་འདྲ་བཤད་བསྡད་ན་འདི་ཕན་ཐོགས་རེད་བསམ་གྱི་མི་འདུག་ར། དེ་འདྲས་ཀྱི་ཐོག་ནས་ཇོ་ལགས་ཁྱེད་རང་གལ་སྲིད་འདིར་དཔང་རྟགས་ཡོད་པ་ཡིན་ན་ལམ་ཁ་ཡོད་ཀྱི་རེད། ཏན་ཏན་ཡོད་རེད། གལ་སྲིད་ཇོ་ལགས་ཁྱེད་རང་དེ་ན་ང་བར་དུ་ལ་སྐུ་མདུན་མཇལ་ཁ་ཅིག་ཅིག་ཅིག་གསུང་གི་འདུག་ད་དེ་ཚོ་ཡར་མར་ཅིག་འབྲེལ་བ་མང་པོ་བཟོས་ཉ་དང་ཉུང་མ་དེ་འདྲས་སྤྲད་བསྡད་ན་ཆོ་ཡོད་མ་རེད་ཇོ་ལགས། ང་འདི་ཚ་ངས་སྐུ་མདུན་མཇལ་ཁ་ཐེངས་གཉིས་ཞུས་མྱོང་། ལ་དྭགས་ལ་ཡང་ཞུས་མྱོང་། ཞུ་སྒོ་དེ་རྡ་རམ་ས་ལ་ལ་ཉེ་ཆར་ཞུས་ཚར་ཟིན། འདི་ཞུ་ཡས་དེ་བོད་མི་སློབ་ཕྲུག་ཁ་ཤས་ཅིག་གིས་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཡས་ཀྱི་གོ་སྐབས་ཡོད་མ་རེད། དེ་འདྲས་མེད་པ་ཡིན་དུས་ཁོ་ཚོས་ཀྱིས་ང་ལ་རྒྱལ་བ་རིན་པོ་ཆེ་ལ་བོད་ནས་མཇལ་དར་ཅིག་བསྐུར་བྱས་བྱས་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ་རོགས་བྱེད་གསུང་གི་འདུག་མཇལ་དར་གཞན་དག་ལྔ་བསྐུར་བྱས་བྱས་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ཡག་པོ་གནང་མཁན་དེ་ཚོ་ལ་ཕུལ་རོགས་བྱེད་གསུང་གི་འདུག་ངས་གཅིག་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡིན། རྒྱལ་བ་རིན་པོ་ཆེ་གིས་ཚུར་གནང་སོང་། འདི་ཁོ་ཚོ་ལ་ཕར་ང་ཚོས་བསྐུར་རོགས་བྱེད་གསུང་གི་འདུག་པར་ཡོད་རེད། གཅིག་ངས་བདེ་སྲུང་ལས་ཁུངས་ལ་ཕུལ་བ་ཡིན། སྐུ་ངོ་རྒྱ་རི་སྒྲོལ་མ་ལགས་མཁྱེན་གྱི་ཡོད་རེད། ཁྱེད་རང་ཁ་ཐུག་འབྲེལ་བ་གནང་། དེ་འདྲ་ཁྱེད་རང་གཅིག་འབྲེལ་བ་ཡོད་མདོག་མདོག་གནང་གི་འདུག་ཨ། འབྲེལ་བ་གནང་། བུ་ཆུང་ཀ་ཏར་གྱི་མཇལ་དར་ཅིག་སྐྱེལ་ག་སླེབས་སོང་ཡ། སྐུ་ངོ་རྒྱ་རི་སྒྲོལ་མ་མཉམ་དུ་བདེ་སྲུང་བཀའ་བློན་མཉམ་དུ་བཀའ་མོལ་ཞུས་ཡིན། མཇལ་དར་འདི་འདུག་འདུག་བསྐུར་སོང་། ཕུལ་ཡིན། སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ཡོད་མ་རེད། ད་སྤྱི་ཚོགས་ནང་འགན་འཁྱེར་ཡོད་རེད། ཡིན་ནའི་སྐད་ཆ་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་མགོ་ཚོས་ལ་མ་ཚོས་ལ་དཔང་རྟགས་ཡོད་ལ་མ་ལ་བཀྲམ་ཆོག་ཡོད་མ་རེད། གལ་སྲིད་ཇོ་ལགས་ཁྱེད་རང་ལ་ཁུངས་སྐྱེལ་ར་སྤྲོད་ཡོད་པ་ཡིན་ས་རེད་བ། ལམ་ཁ་ཅིག་ཡོད་འགྲོ། ལམ་ཁ་འདིའི་ཐོག་ནས་འགྲོ་ན་ཡག་པོ་ཡོད་རེད་ཟེར་བ། སྤྱི་ཚོགས་ནང་ལ་འདི་འདྲའི་བཀྲམ་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཉུང་ཉུང་རེད། ཁ་འཐོར་བསྡད་ཡོད་རེད། ད་དུང་གཏོར་ནས་ཆོག་ཡོད་མ་རེད། ནང་ལོགས་རྐྱང་རྐྱང་དཀྲུག་བསྡད་ནས་རེད་བ། ང་རང་ཚོ་གཅིག་གཅིག་རེ་གཉིས་གཉིས་ཞྭ་མོ་འགྲོ་ཤི་ཡོད་རེད་བ། ཕན་ཐོགས་ཀྱི་རེད་བསམ་གྱི་མི་འདུག་ཟེར་བ། ང་རང་ཚོ་སྤྱི་ཚོགས་ཡོད་པ་འདི་ཚུར་རུག་རུག་བཟོ་ཡས་ཀྱི་ཐབས་ཤེས་བཏང་དགོས་རེད་བ། ད་ཇོ་ལགས་རྒན་པ་ཅིག་རེད། སྤྱི་ཚོགས་ནང་འགན་འཁྱེར་མྱོང་མཁན་ཅིག་རེད། ཞིབ་འཇུག་ས་ཅིག་གནང་གི་ཡོད་སོང་། ཞིབ་འཇུག་ཚད་ལྡན་གནང་རེད་བ། ཞིབ་འཇུག་ཡོབས་ཡོབས་མིན་པ་ཅིག་ཞིབ་འཇུག་ཁུངས་དག་པོ་གནང་། ཨ་ནི་ག་འདྲས་རེད་ཤག་ག་འདྲས་རེད་ཤག་རེད་བ། ཨ་ནི་ལམ་ཁ་ཅིག་ཡོད་སོང་ན་ལམ་ཁ་འདི་ཐོག་ནས་འགྲོ་ན་ཡག་པོ་རེད། སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཅིག་ཅིག་ང་འདི་ང་དེ་འདྲ་ཇོ་ལགས་ཀྱི་མི་མང་པོ་ཞིག་ཐོན་ས་འདི་ཚོ་རེད་མ་རེད་ང་གས་ལབ་ཡ་མེད་ད། ཡིན་པ་རེད་ཟེར་གྱི་ང་ཁུངས་སྐྱེལ་མེད། མ་རེད་ཟེར་གྱི་ང་ཁུངས་སྐྱེལ་མེད་རེད་བ། ཁོ་ཚོ་ག་རེ་ཡིན་ནའི་ང་ཇུས་གཏོགས་ཟེར་གས་མི་འདུག་རེད་བ། ཁོ་ཚོ་ཅིག་ཇོ་ལགས་མང་པོ་གསུང་གི་ད། དཔང་རྟགས་ཡོད་པ་ཡིན་ཟེར་ན་ལམ་ཁ་ཅིག་ཡོད་འགྲོ། སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་མ་བཟོས་ན་ཡག་པོ་རེད། དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ད་ཇོ་ལགས་ང་ཚོ་བབས་ས་གཅིག་ལ་བབས་མི་ར་མང་པོ་སྐོར་མེད་མེད། ང་ད་ག་རང་མཚམས་བཞག་གི་ཡིན། ད་ག་རང་མཚམས་བཞག་གི་ཡིན་བ། མཚམས་བཞག་གི་ད་ང་བཤད་དགོས་ཡ་དེ་ངས་ཀྱི་བཤད་ཚར་བ་ཡིན། རེད་རེད། ངས་བུ་ཆུང་ཀ་དག་ལགས་ལ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། བུ་ཆུང་ཀ་དག་ལ་འབོད་སྐུལ་ཞུ་ཡ་ན་ཁྱོད་རང་གི་འདི་ནང་ལོགས་ལ་པོཌ་ཀ་སི་ནང་ལ་མི་སྐད་བཏང་དགོས་རེད། མི་ཡག་པོ་ཡོད་སྐད་བཏང་དགོས་རེད། དེ་རིང་ཁྱོད་རང་གིས་མི་སྡུག་ཅག་ཁ་ཤས་ཤིག་སྐད་བཏང་བྱས་བྱས་ཁྱོད་རང་མི་ཡག་པོ་སྐད་བཏང་གི་འདི་ལ་ངས་རྡོག་རོལ་བཏང་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། སྐད་བཏང་དགོས་རེད། ཡིན་ནའི་ངས་འབོད་སྐུལ་ཞུ་ཡ་དེ་མང་ཚོགས་ནས་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ལབ་ན། ཁྱོད་རང་ཡིན་གཅིག་མིན་གཅིག་ཞིབ་འཇུག་ཡག་པོ་བྱེད་དགོས་འདུག་ལགས་སོ། དཔྱད་ཞིབ་ཡག་པོ་བྱེད་དགོས་འདུག་མི་འདི་གི་རྒྱབ་ལྗོངས་གནས་སྟངས་ཆ་ཚང་ཅིག་ལྟ་བྱས་བྱས་ད་ལྟ་ཁྱོད་རང་ང་ལ་དཔྱད་ཞིབ་ཞིབ་འཇུག་ཡག་པོ་བྱེད་དགོས་འདུག་ལབ་ཀྱི་ཡོད་རེད་བ། གཅིག་པ་གཅིག་རྐྱང་ང་ཚོ་ཚང་མ་མི་གི་མི་ཚེ་ནང་ལ་ལངས་ཀྱི་ཡོད་རེད། ཁྱོད་རང་ང་ལ་ཁྱེད་ཚོས་སོ་སོའི་མི་ཚེ་སྐོར་ལ་བཤད་པ་རེད། གལ་ཡོད་མ་རེད། ད་མི་གི་མི་ཚེ་ནང་ལ་སོ་སོ་སོ་དཀའ་ངལ་ཡོང་གི་རེད། དེ་ཚོ་ཕར་བཞག་གི་འབྲེལ་བ་གང་ཡང་མེད། ཡིན་ན་ཡང་ངས་ཁྱོད་རང་ག་རེ་ལབ་དགོས་ལབ་ན། ཁྱོད་རང་སྒེར་སུ་སྐད་བཏང་གི་ཡོད་པ་དེ་ཚོ་གི་རྒྱབ་ལྗོངས་ཀྱི་གནས་སྟངས་དང་ཞིབ་འཇུག་མ་བྱས་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དང་དོགས་གཞི་སྤྲད་དགོས་ཡ་དང་མང་པོ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་མ་འོངས་པ་ཁྱོད་རང་སུ་འདྲ་ཅིག་སྐད་བཏང་གི་ཡོད་པ་ཡིན་ནའི་དེ་ཚོ་གི་རྒྱབ་ལྗོངས་ཀྱི་གནས་སྟངས་ཞིབ་འཇུག་ཡག་པོ། དཔེ་ཆ་བཞག་ན་ང་འདྲ་བོ་འདྲ་ལ་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱེད་ཡ་ལ་ཆུ་ཚོད་ཁ་ཤས་ཅིག་མ་ཞིག་འགོར་མ་སོང་། དེ་འདྲ་སོང་ཙང་ཁྱོད་རང་ལ་མི་ཆ་ཡོད་རེད། འགྲོ་སོང་བཏང་ཐུབ་ཡ་ཡོད་རེད། ད་མི་ཆ་འགྲོ་སོང་ལབ་པ་ཡིན་ན་གང་ཅིའི་ཐོག་ནས་ད་རི་སོར་སི་ཐོག་ནས་བྱེད་ཐུབ་ཡ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་བྱེད་ཐུབ་པ་ཡིན་ན་སྤྱི་ཚོགས་ནང་ལ་རྙོག་དྲ་ཉུང་བ། སྤྱི་ཚོགས་ནང་ལ་ང་ཚོ་མཐུན་སྒྲིལ་ཡོང་ཡ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་གྱི་ངས་འདི་འབོད་སྐུལ་ཞུ་ཡ་འདི་ད་ག་རང་ཡིན་ཞུ་ཡ་ཡིན། ད་ག་རང་ད་ག་རང་ཐུགས་རྗེ་ཆེ་ཇོ་ལགས། ད་འདི་ཡག་པོ་འདུག་ང་རང་ཚོ་སྤྱི་ཚོགས་ནང་ཏན་ཏན་རེད་བ། ཇོ་ལགས་ཀྱིས་དེ་རིང་ང་གཉིས་དངོས་སུ་མཇལ་ནས་ཡག་པོ་བྱུང་སོང་། དེ་འདྲའི་གི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཡང་ཇོ་ལགས་རྒན་པ་ཞིག་རེད། དེ་འདྲའི་གི་ཐོག་ནས་ད་ང་མང་པ་བྱེད་ཕྱོགས་ཀྱི་ཐོག་ནས་རེད་བ། དེ་ནས་ཞིབ་འཇུག་བྱེད་དགོས་འདུག་ཕར་ཚུར་ཁྲོ་སི་ཅེག་དེ་ང་ཚོ་དངོས་གནས་ཡག་པོ་འདུག་རེད་བ། ཏན་ཏན་ང་རང་མང་པ་ཡང་གཟབ་གཟབ་བྱེད་དགོས་ཡ་དང་དེ་འདྲའི་ཐོག་ནས་ཐུགས་ཕན་གསོས་ས་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེ་སྔོན་ན་ང་རང་ཚོ་སྐད་ཆ་ལས་མང་པོ་ཅིག་ཇོ་ལགས་ཀྱིས་ཡང་ཅིག་དཔེ་འདྲ་མི་འདྲ་མ་ཡིན་པ་ཡིན་པ་བཟོས་ཅིག་གསུང་ཡས་བྱོས་ར། ད་དེ་འདྲའི་རིགས་མཇུག་མ་མ་གནང་རོགས་གྱིས་ཟེར་བ་ངའི་ངོས་ནས་འབོད་སྐུལ་ད་ག་རང་ཡིན། ད་དེ་འདྲ་ལས་ཀྱི་དེ་རིང་སྐད་ཆ་ཡག་པོ་བྱུང་སོང་ཇོ་ལགས་ང་གཉིས་རེད་བ། གནས་ཚུལ་མང་པོ་ཅིག་ཕལ་ཆེར་ངས་ད་གསལ་བོ་ཆགས་པའི་རེ་བ་བྱེད་ཀྱི་ཡོད། བྱས་ནས་ད་དེ་སྔོན་ཇོ་ལགས་ཀྱིས་ང་ལ་ད་ལོ་གཅིག་སྔོན་ནས་མ་ཡིན་པ་ཡིན་པ་བཟོས། ཡིན་པ་མ་ཡིན་པ་བཟོས། དཀྲོག་གཏམ་མི་མང་ཁང་སྤེལ་སོང་། ད་འདི་ཚོ་ད་ཁོ་ཚར་ཚར་བ་རེད། འདི་འདྲའི་རིགས་མ་འོངས་པ་མ་གནང་རོགས་གྱིས་ཟེར་བ། ཇོ་ལགས་ངོས་ནས་ཏན་ཏན་ཞིབ་འཇུག་ཡག་པོ་གནང་བྱས་བྱས་ཕྱག་ལས་གནང་རོགས་གྱིས་ཟེར་བ། འདི་འདྲའི་ཐོག་ནས་ང་རང་ཚོ་སྤྱི་ཚོགས་འདི་ཚུར་རུག་རུག་བཟོ་ཡས་ཀྱི་འབད་བརྩོན་གནང་རོགས་གྱིས་ཟེར་བ། ཨ་ནི་ཇོ་ལགས་ཀྱིས་ད་ངའི་ད་རེ་བ་འདི་འདི་རེད། ཨ་རི་ལ་ཕར་དངོས་སུ་གདོང་དང་གདོང་ཐུག་བྱས་ང་ཚོ་གསོལ་ཇ་ཞིག་ཞུས། ང་རང་ཚོ་བར་དུ་ལ་དགྲ་གཏོང་གཏོང་བྱེད་དགོས་གལ་ཡོད་མ་རེད་བ། དེ་འདྲའི་ཐོག་ནས་ཅིག་རེ་བ་བྱས་པ་དེ་ད་ཇོ་ལགས་ཀྱིས་ང་ཆོས་དང་ཟང་ཟིང་གི་འབྲེལ་བ་མེད་ཟེར་བ་ང་གཅིག་གཅིག་རེད་གསུང་གི་འདུག་དེ་འདྲའི་ཐོག་ནས་སོ་སོ་སྒེར་གྱི་བསམ་ཚུལ་རེད། དེ་རིང་མཇལ་བ་དགའ་བོ་བྱུང་ཟེར་བ། ཨ་ནི་ཇོ་ལགས་ཀྱིས་འདུག་སེ་བྱས་བྱས་དེ་རིང་བཀའ་མོལ་ལྷུག་པོ་གནང་། བསམ་ཚུལ་མང་པོ་ཞིག་གསུངས་སོང་། ད་འདིའི་རྗེས་ལ་ངའི་ངོས་ནས་ཁ་སང་ཇོ་ལགས་ལ་གལ་སྲིད་ཕོག་ཐུག་བྱུང་བ་ཡིན་ན་ངས་དགོངས་སེལ་ཞུ་གི་ཡིན། དེ་ནང་བཞིན་ཇོ་ལགས་ཀྱིས་ངའི་ཚིག་གཉིས་གསུམ་ཅིག་གིས་ཇོ་ལགས་ལ་ཕོག་ཐུག་བྱུང་བ་དེ་གིས། ང་ལ་ལོ་གཅིག་ནང་ལོགས་ལ་ཇོ་ལགས་ཀྱིས་འདྲ་མི་འདྲ་གསུངས་ཞུ་བ་རེད། ང་ངའི་ཕ་མ་ངའི་སྤུན་ཀྱག་དེ་འདྲ་མང་པོ་ཅིག་ལ་རེད་བ། ད་དེ་འདྲའི་གནས་ཚུལ་འདི་ཚོ་གིས་དངོས་གནས་ངའི་གི་གྲོགས་པོ་གྲོགས་མོ་རེད། སྤུན་ཀྱག་རེད། འདི་ཚོ་ལ་ཡང་ཏན་ཏན་ཕོག་ཐུག་བྱུང་ཡོད་རེད། དེ་འདྲའི་གི་ཐོག་ནས་ཇོ་ལགས་ཀྱིས་དགོངས་པ་བཞེས་བྱས་བྱས། ང་རང་གི་ངོས་ནས་འདི་མར་འཐེན་གྱི་ཡིན། ཇོ་ལགས་ཀྱི་ངོས་ནས་འདི་ཚོ་འཐེན་ཐུབ་ན་ཡག་པོ་འདུག་ཟེར་བ། མ་འོངས་པ་འདི་རིགས་མ་གནང་རོགས་གྱིས། གལ་སྲིད་དངོས་གནས་སེམས་པ་གཏིང་ནས་དོགས་པ་རྣམ་རྟོག་རེད། ཡང་ལམ་སྟོན་གནང་དགོས་ཡིན་པ་ཡིན་ནའི་རེད། བུ་ཆུང་ལགས་འདི་འགྲིག་མི་འདུག་ཟེར་བ། འདི་ལ་ཞིབ་འཇུག་འདི་འདྲས་བྱེད་དགོས་འདུག་འདི་ཡང་ཏིས་འདི་འདྲས་འདུག་ཟེར་བྱས། ད་ཇོ་ལགས་ང་གཉིས་ཨི་མེལ་ཐོག་ནས་འབྲེལ་བ་ཆགས་ཚར་བ་རེད། ཨི་མེལ་གྱི་ཐོག་ནས་ར་དངོས་གནས་སེམས་ཐག་ཉེ་བོ་ཐོག་ནས་འབྲེལ་བ་གནང་ཐུབ་ན་ཡག་པོ་འདུག་གཞན་པ་མ་ཡིན་པ་ཡིན་པ་བཟོས་བྱས་བྱས་སྤྱི་ཚོགས་ནང་ལོགས་འདྲ་མི་འདྲ་བཀྲམ་ཡས་བྱོས་ར། འདི་ཡིས་ཕན་ཐོགས་མི་འདུག་སྤྱི་ཚོགས་འཁྲུག་གི་འདུག་ཟེར་བ། དེ་འདྲའི་ཐོག་ནས་ནི་དེ་རིང་ཇོ་ལགས་ང་ཚོ་དུས་ཚོད་བཏང་ཐུབ། སྐད་ཆ་ག་ལ་གང་འཚམ་གསལ་བོ་ཆགས་སོང་བསམ་གྱི་འདུག་ར། ཨ་ནི་གསལ་བོ་ཆགས་ཡོད་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ ད་མ་འོངས་པ་ད་ཇོ་ལགས་ད་ཐུག་མེད་གསུང་གི་འདུག་དེ་བྱེད་ནས་ལ་ད་དུང་ང་ཨོ་པན་ཡིན་ར། གལ་སྲིད་ཇོ་ལགས་གལ་སྲིད་ཡང་འདི་འདྲའི་གི་ཐོག་ནས་མ་འོངས་པ་འདོད་པ་ཡོད་པ་ཡིན་ཙང་ང་ཚོ་ལྷོད་ལྷོད་བྱས་བྱས་པོ་ཌི་ཀ་སི་ལ་ཡང་ལབ་དགོས་མ་རེད་ད། དངོས་སུ་གསོལ་ཇ་ཅིག་ཞུས་པ་ཡང་དེ་འདྲའི་གི་ཐོག་ནས་ཇོ་ལགས་ངོས་ནས་ལམ་སྟོན་གནང་ཡ་ཡོད་པ་ཡིན་ནའི་རེད། ངའི་ངོས་ནས་བསམ་འཆར་བཏོན་ཡ་ཡོད་པ་ཡིན་ནའི་དེ་འདྲའི་ཐོག་ནས་ང་རང་ཚོ་བྱེད་ཐུབ་ན་འགྲིག་གི་རེད་ཟེར་བ། ཨ་ནི་དེ་རིང་ག་ལང་ཙམ་ཡག་པོ་བྱུང་སོང་བསམ་གི་འདུག་ད་དེ་རིང་ནང་བཞིན་གྱི་ཇོ་ལགས་ཀྱིས་ལ། པོ་ཌི་ཀ་སི་བྱེད་ཐུབ་ན་ཡག་པོ་མི་འདུག་པོ་ཌི་ཀ་སི། Why not podcast? Aha Moment པོ་ཌི་ཀ་སི་དགོས་རེད་ད་ང་ཚོ་ལ། ལམ་སྟོན་འདུག་དེ་ཚོ་ང་ག་ལང་ཙམ་ཐུགས་ཕན་གསོས་ཀྱི་འདུག་མང་པོ་ཅིག་བསམ་བློ་བཏང་ཡ་ཆེ་གི་འདུག་ད་དེ་འདྲའི་ཨོ་དེ་འདྲའི་སྤྱི་ཚོགས་ནང་ལ་བསམ་བློ་ཡོད་རྒྱུ་འདྲ་འདུག་ཡང་དེ་འདྲའི་གི་ཐོག་ནས་བེ་ལེན་སི་ཉར་དགོས་ཡ་དང་ཏན་ཏན་སོ་སོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ། གཞན་པ་དེ་སྔོན་གསུངས་དེ་དཀྲོག་གཏམ་དང་འདི་ཚོ་རིགས་འདི་ད་མཚམས་བཞག་རོགས་གྱིས། མ་རེད་པས་ཇོ་ལགས། ང་རང་གི་གནས་ཚུལ་ཁུངས་སྐྱེལ་ཡོད་བྱས་བྱས་བྱས་ངས་བཤད་བསྡད་ཀྱི་ཡོད། འདི་ཚོ་ང་བཤད་ཡ་མཚམས་བཞག་གི་མ་རེད། But does every child start with the same hope? Unfortunately not. འདི་གསུང་གི་མེད་མེད་མེད། ཡིན། གནས་ཚུལ་ག་རེ་ཡིན་པ་ཡིན་ན་ཁྱེད་རང་གཅིག་པུ་མ་རེད། ཁྱེད་རང་གཅིག་པུ་མ་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ངས་ཤེས་ཀྱི་ཡོད་པ་ཡིན་ན་ཁུངས་སྐྱེལ་ཡོད་པའི་ཐོག་ནས། དཔེ་ཆ་བཞག་ན་ངས་བུ་ཆུང་ཁ་ད་ཁྱོད་རང་ལ་ལབ་སོང་། ཁྱོད་རང་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་མང་པོ་ཅིག་ང་ལ་ཤེས་མཁན་མང་པོ་ཞིག་སླེབས་ཀྱི་འདུག་རེད་རེད། ང་ལ་བྱུང་སོང་ད་རང་། ཁྱོད་རང་ལ་ཡང་བྱུང་གི་རེད་བ། དེ་འདྲ་སོང་ཙང་དེ་ཚོ་ང་དེ་རིང་དེ་བཤད་ཅིག་ང་ལ་དཔང་རྟགས་གལ་ཁུ་ཞིག་མེད་པ་ཞིག་ངས་ཁྱོད་རང་བཤད་པ་ཡིན་ན་དེ་བབས་ས་ལ་བབས་ཀྱི་མ་རེད། བབས་ས་ལ་བབས་ཡ་གལ་ཁུ་ཞིག་མ་རེད། ཡིན་ནའི་དེ་འདྲ་སོང་ཙང་ངས་ག་རེ་བཤད་ཀྱི་ཡོད་པ་ཡིན་ན་འདི་གི་རྒྱབ་ལྗོངས་དང་གནས་ཚུལ་དང་ཁུངས་སྐྱེལ་ར་སྤྲོད་ཐོག་ནས་ངས་བཤད་བསྡད་ཀྱི་རེད། བཤད་པ་ནང་བཞིན་གྱི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སོ་སོའི་དགྲ་བོ་རྒྱ་མི་མཉམ་དུ་ལག་འབྲེལ་བྱེད་མཁན་ཡོད་ན་དེ་ཚོ་མཉམ་དུ་ཆོས་དང་ཟང་ཟིང་གི་ངས་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ངས་གསལ་པོ་ཡིན་པ་ནང་བཞིན་བུ་ཆུང་ཀ་དག་ཁྱོད་རང་ལ་ཡང་ངས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་རེད། ང་འདི་གསལ་ཐག་ཆོད་ཡིན། དེ་རིང་དེ་རིང་གི་ཡུ་ཊུབ་ཀྱི་ཐད་གཏོང་འདི་དེ་རིང་དེ་ལ་མཚམས་བཞག་གི་ཡིན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རེད་ཇོ་ལགས། ཨ་ནི་རེད། ད་ཐ་མ་ཆགས་དུས་དང་ཇོ་ལགས་ཁྱེད་རང་གི་ད་རང་ཇོ་ལགས་ཁྱེད་རང་གི་སི་ཊེན་ད་རང་ཡིན་ཟེར་ན་ད་ང་ལ་དོགས་པ་ཡོད་དང་དེ་གསུང་གོ་ར། འདི་ཁྱེད་རང་སྒེར་གྱི་བསམ་ཚུལ་རེད། ཨ་ནི་འདི་འདྲའི་ཐོག་ནས་ང་ཡང་ད་ལྟ་ཞུ་བ་ཅིག་བཟོ་བ་ཆགས་འགྲོ་ཡ་དང་འདི་འདྲའི་ནི་གལ་ཡོད་ཟེར་མ་རེད་བ། འདི་འདྲའི་ཐོག་ནས་ཇོ་ལགས་ཁྱེད་རང་གི་དགོངས་པ་བཞེས་སྟངས་རེད་བ། ང་རང་གིས་བྱེད་དགོས་དེ་མུ་མཐུད་ནས་བྱེད་ཀྱི་རེད། ཇོ་ལགས་ཁྱེད་རང་ཡིན་པ་ཡིན་ལ་མ་འོངས་པ་མུ་མཐུད་ནས་གནང་རོགས། ཡིན་ནའི་གནང་བ་འདི་ཞིབ་འཇུག་གནང་བའི་ཐོག་ནས་གཟབ་གཟབ་གནང་། མ་ཡིན་པ་ཡིན་པ་བཟོས་བྱས་བྱས་དཀྲོག་གཏམ་སྤེལ་ཡ་ཇོ་ལགས་འདིའི་རིགས་འདི་མཚམས་བཞག་རོགས་གྱིས། ཨ་ནི་ང་རང་ངོས་ནས་ད་གིན་ཞུ་བ་ནང་བཞིན་རེད། ད་ཁ་སང་ཇོ་ལགས་ལ་ཕོག་ཐུག་བྱུང་བ་འདི་ཚོ་ལ་དགོངས་སེལ་ཞུ་ཡ་བྱས། ཨ་ནི་ད་དེ་རིང་མཐའ་མ་རེད། རེད་བ། ཇོ་ལགས་ཀྱིས་མང་པོ་གསུངས་སོང་། འགའ་ཤས་དངོས་གནས་བསམ་བློ་བཏང་ཡ་ཕན་ཐོགས་ཡ་འདྲ་འདུག་འགའ་ཤས་འདི་འདྲའི་འགྲོ་རེད་ཤག་ཨ་ནི་དེ་རིང་ནས་བཟུང་ང་ཇོ་ལགས་ཀྱིས་ག་རེ་གསུང་གི་ཡོད་པ་ཡིན་ནའི་ད་ཡ་བྱས་སྐད་འདོད་པ་སྐད་མེད་རེད་བ། མ་འོངས་པ་ཏན་ཏན་ཇོ་ལགས་ཀྱིས་ཡང་གཟབ་གཟབ་གནང་གི་རེད་བསམ་གྱི་འདུག་དེ་འདྲའི་སྤྱི་ཚོགས་ནང་དཀྲོག་གཏམ་རིགས་འདི་ད་དཔེ་མཚམས་བཞག་རོགས་གྱིས། གང་ཐུབ་ཐུབ་ཀྱིས་ཇོ་ལགས་ཀྱིས་སྡིངས་ཆ་འདི་བེད་སྤྱོད་བཏང་བྱས་བྱས་སྤྱི་ཚོགས་ཚུར་རུག་རུག་བཟོ་ཡས་ཀྱི་འབད་བརྩོན་གནང་རོགས་གྱིས། བུ་ཆུང་ད་རང་ཞུ་ཡིན། ཁྱོད་རང་ཡིན་པ་ཡིན་ནའི་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། རྒྱ་ནག་ལག་འབྲེལ་རྒྱ་ནག་གི་ལག་འབྲེལ་བྱེད་སའི་གི་མི་དེ་འདྲས་སོ་སོའི་གི་དགྲ་རྒྱ་མི། ཁྱོད་རང་གི་ལྟ་གྲུབ་ལངས་ཕྱོགས་ག་རེ་ཡིན་ང་ཁྱད་པར་མི་འདུག་ནས་ཕར་ཕྱོགས་ཀྱི་རྒྱ་མི་མཉམ་དུ་འབྲེལ་བ་ཡོད་མཁན་དེ་འདྲས་ལ་སྡིངས་ཆ་སྤྲད་ཀྱི་ཡོད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་མི་སྡུག་པ་མཉམ་དུ་འགྲོ་གི་ཡོད་ན་མི་སྡུག་ཅག་རེད་ཟེར་གི་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲས་ལ་སྡིངས་ཆ་སྤྲད་ཀྱི་ཡོད་ན་དེ་ཚོ་ཁྱོད་རང་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དེ་གཟབ་གཟབ་འདི་བྱས་ཙང་ཁྱོད་རང་གིས་བདེན་རྫུན་བྱས་ཙང་སྤྱི་ཚོགས་ནང་ལ་དོགས་གཞི་སྐྱེས་པ་རེད། དོགས་གཞི་སྐྱེས་པ་ཡིན་ན་ཙང་ང་དང་ང་མི་འདྲ་བོ་གི་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ལབ་པ་རེད། ད་ག་ནང་བཞིན་ཁྱོད་རང་གིས་ཁྱོད་རང་ཕ་ཡུལ་གཅིག་པ་ཁ་ཤས་ཅིག་གིས་ཁྱོད་རང་ལ་ལབ་ཡོད་དེ་བས་དེ་ད་བཤད་མི་དགོས་པ་བྱས། དེ་འདྲ་སོང་ཙང་དེ་རིང་དེ་མཚམས་བཞག་གི་ཡིན་ཞུ། ཐུགས་རྗེ་གནང་། ལགས་སོ་ཇོ་ལགས་ཐུགས་རྗེ་ཆེ། ཨ་མ་ད་ཁོ་རང་གཉིས་ད་བ་དེ་ཁ་ལ་བགྲོ་གླེང་དེ་ཡག་པོ་འདུག་ཆ་ཞུ་ཨ། ཨ་ནི་ད་ལ་སི་ཀོན་ཀླུ་ཞན་ད་ག་ར་ད་ཁོས་མུ་མཐུད་ནས་དོགས་པ་ཟ་ཡིན་ལ་སོ་ཕ་ཆོས་ཀྱི་ད་ཡ་བྱེད་ཀྱི་མེད་ལ་སོ་ར། ང་ར་འགྲོ་ད་ངེད་ཀྱི་ཁ་ལེ་ར་འདི་ཨེགས་པེག་ཕྱིན་པ་ད་ནེག་སི་ཨེ་པི་སོཌ་དེ་ཨ་ཧ་མོ་མེན་ཊི་ནང་ལ་ཧོབ་ཕློ་ཊི་ལེན་ན་དུས་ར་རྩེད་མོ་ལེན་ད་འདི་ཁོ་རང་གཉིས་ར། ཨ་ནི་གང་ལྟར་མ་ལྟར་ད་འདི་རེད་ད། བགྲོ་གླེང་ཡག་པོ་ཆགས་ཤག་ད་གཉིས་ཀ་ད་འདི་ནས་ལན་མང་པོ་འདུག་ཨ་ཧ་མོ་མེན་ཊི་ལ་ལན་མང་པོ་འདུག་གཅིག་པ་གཅིག་རྐྱང་ཡོད། བསོད་ནམས་རྡོ་རྗེ་ལགས་ཁོ་རང་ལ་ལན་མང་པོ་འདུག་ར། ཕར་ཚུར་གཉིས་ཆ་ར་སྐད་ཆ་ཁོ་རང་གཉིས་སྐད་ཆ་ཡག་པོ་བཤད་རྒྱུ་དེ་ཚོ་ཡོད། སོ་སོ་བསམ་བློ་བཏང་རོགས་ཨ་ནི་ར། སོ་སོ་བསམ་བློ་བཏང་། ངས་ལས་ད་དེ། སྤྱི་ཚོགས་ནང་ད་སྐད་ཆ་རྙོག་དྲ་མང་པོ་སླེབས་ཀྱི་ཡོད་རེད། ད་དཀྲུག་ཤིང་མང་པོ་ཐེབས་ཀྱི་ཡོད་རེད་ཚང་མ་ར། ནས་གཙོ་བོ་འདི་ད་སོ་སོ་བསམ་བློ་བཏང་ཡ་འདུག་ར། བསམ་བློ་བཏང་ཡ་མེད་ཙ་ན་ནི་ཚར་ད་མི་འདི་གི་ལབ་རྒྱུ་འདི་འདི་ལ་འགྲོ་ཡ་ལ་ཕར་ཕྱོགས་ལབ་རྒྱུ་འདི་ཕར་ཕྱོགས་འགྲོ་ཡ་ལ་འོ་འདི་ཡག་པོ་ཁྱོན་ནས་ཡོད་མ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། བགྲོ་གླེང་དེ་ང་ར་དཔེ་ཨེན་ཊར་ཊེན་མེན་ཊི་བྱུང་སོང་། ཁྱོད་ཚོ་ག་ཚོད་ཆེ་ན་ངེས་པར་དུ།